ཐམས་ཅད་དང་ལྡན་པའི་འཁོར་ལོ་བདེ་བ་དང་རབ་དང་རིག་དང་ལྷ་མ་ སོང་ནས་དེ་ནས། འོ་དེ་ནས་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་འདི། རླབས་ཆེན་མཁས་པ་རྣམས་ཀྱི་ཕྱི་དང་ནི། ཚོགས་གཉིས་ཀུན་ལ་གསེར་གྱི་རྩི་ལྟ་བུ། རབ་འབྱམས་དགེ་ཚོགས་འདོད་པའི་ཚོགས་ལམ་སྟེར་སོང་བ་ཡིན་པས། འདི་འདྲ་ཡིན་པ་ཡིན་ཙང་། ད་དེ་འདྲའི་འབྲས་བུ་དེ་ནི། འོ་ད་དེ་ནི། འོ་བྱང་ཆུབ་ཀྱི་སེམས་ལ། འོ་ད་དེ་ནི་བློ་སྦྱངས་ནས། འོ་ད་ཐེག་པ་ཆེན་པོའི་ཆོས་ལ། ཐེག་པ་ཆེན་པོའི་ལམ་ལ་ཞུགས། ཨ་ནི་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་ནས། དེ་འདྲའི་འབྲས་བུ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ། འོ་ད་དེ་ལ་ཡང་དེ་ནི། ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་པ་ན། འོ་ད་ནི་ང་རང་ཚོ་སྐད་ཀྱི་རིམ་པ་དེ་ཚོ་སོང་བ་ཡིན་ཙང་དེ་སྔོན་ལ་ཡ། ཐེག་པ་ཆུང་འབྲིང་གཉིས་ཀྱི་ལམ་ལ་དེ་ནི་བས་བློ་སྦྱངས་ནས་དེ་ལ་ཡང་དེ་ནི་བས་དེ་ཉམས་ལེན་གྱི་བས་ད་ཉམས་འོང་དུ་ཚུད་པ་འདྲ་བོ། མ་ད་ཆུད་མ་ཚུད་ཅིག་གི་དེ་ནི་འོ་ད་ནི་ལམ་ལ་སྦྱངས་ནས་ཨ་ནི་རིམ་པས་བྱས་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ལྟ་བུ་དེ་ནི་བྱང་ཆུབ་ཀྱི་སེམས་འོ་ད་དེ་འདྲ་བོ་ཞིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གང་ག་ལ་ཡང་ཚོགས་ཁོ་རང་གི་བསགས། སྒྲིབ་པ་ཡང་དེ་ནི་ཁོ་རང་གི་སྦྱངས་སོང་བ་ནང་ལྟར་གྱི་དེ་ནི་དེ་ནི་སེམས་ཀྱི་ཐེག་མཆོག་ལམ་གྱི་གཞུང་ཤིང་ཟེར་བ་དང་དེ་ནི་ས་ལམ་གྱི་རིམ་པ་ཐམས་ཅད་ཀྱི་དེ་ནི་རྩ་བ་འདྲ་བོ་དེ་གཞུང་ཤིང་འདྲ་བོ་དེ་བྱང་ཆུབ་ཀྱི་སེམས། འོ་ད་དེ་ལ་དེ་ནི་གསེར་གྱི་རྩི་ལྟ་བུ་བྱས་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཡང་ནི་ང་རང་ཚོ་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ཐོག་མ་མེད་པ་ཡོད་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་ངེས་ཞེས་བཏགས་པ། བྱང་ཆུབ་ཀྱི་སེམས་ཡང་དེ་ནི་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་ཉལ་བསྡད་ན་ཡང་དེ་ནི་དགེ་བ་བསགས་འགྲོ་ཡ་ཨ་ནི་ལྟོ་ཟས་པའི་སྐབས་སུ་ཡིན་ན་ཡང་དགེ་བ་བསགས་འགྲོ་ཡ་ཅིག་མ་གཏོགས་འོ་དེ་ནི་དགེ་བ་མར་ཆུང་དུ་འགྲོ་ཡ་མེད་པ་དེ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན། དེ་འདྲའི་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ང་རང་ཚོའི་བ་འཇིག་རྟེན་གྱི་གཟུགས་འདྲ་བོ་ཅིག་ལ་དཔེ་བཞག་ནས་བྱས་པ་ཡིན་ན་ཡང་འཇིག་རྟེན་གྱི་ཁམས་ལ་ཡང་གང་ནས་བས་དེ་འདྲ་ཡང་མ་ཤོང་པ་འདྲ་བོ་དེ་འདྲ་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ང་རང་ཚོ་སྤྱོད་འཇུག་ལེའུ་དང་པོ་ནས་དེ་ནས་མར་བྱས་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ད་ཧ་ལས་པ་དེ་འདུག་པ། དེ་འདྲ་ཡིན་པ་ཡང་དེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་དགོས་ཡ། ད་ང་རང་ཚོ་བྱང་ཆུབ་སེམས་དཔའ་བཅོས་མ་མ་ཡིན་པའི་ཅིག་རང་རྒྱུད་ལ་མེད་པ་ཡིན་ན་ཡང་བཅོས་མ་ཚུན་ཆད་ཀྱི་ད་གསལ་བཏབ་ནས། འོ་ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདི། ང་རང་ཚོ་ཐོབ་བྱ་གོ་བྱ་གཅིག་ལ་ཡང་བྱང་ཆུབ་ཀྱི་སེམས་དེ་འདྲ་རེ་ཟེར་སྐྱེ་ཡོང་ཡ་ཅིག་མེད་པ་ཡིན་པ་རེད། དེ་ཡང་ང་རང་ཚོ་ཆུང་ས་ནས་པའི་རང་ལ་པའི་དེ་ནས་གཤིས་རྒྱུད་ལ་ཡོད་བསྡད་པའི་སེམས་དེ་ཨ་ནི་བྱང་ཆུབ་སེམས་ཀྱི་ངོ་བོ་ལ་ཕར་འགྲོ་དགོས་ཡ་ཅིག་ཡིན་པ་ཡིན་ཙང་། ཐོག་མར་ཨ་ནི་སེམས་བཟང་པོ་སྐྱེས་པ་ནས་བཟུང་ནས་བཟང་པོ་ཡོན་ཏན་གྱི་པའི་མཐར་གཏུགས་ན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་འོ་ཡིད་བཞིན་ཞུ་བའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བས་དེ་ནས་མེད་ན་མི་རུང་བ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་གི་ད་ཆོས་ག་འདྲ་ཅིག་བྱེད་དགེ་བ་ག་འདྲ་ཅིག་བསགས་པ་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་རེད། འོ་ད་དེ་གི་ཐབས་ཤེས་དེའི་ཆེད་དུ་ཨ་ནི་འབད་པ་བྱས་ནས་བ་སྡིག་པ་དག་ཡ་དང་རེ་བ་དང་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་ཚང་མ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་དེ་ཐབས་ཤེས། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་དེ་ནི་ཆོས་སེམས་པ་ཀུན་ཏུ་ཡིན་ན་ཡང་ཀུན་སློང་ཡང་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་མ་མཐའ་ཕྱི་མ་ཚུན་ཆད་ཀྱི་རྩེ་ས་ནས་དེ་ནི་གསན་དགོས་ཡ་དེ་འདྲ་ཅིག་ཡིན་པ་རེད། ད་ནི་དེ་རིང་ང་རང་ཚོ་དེ་ལྟ་བུའི་ད་བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་ཨ་ནི་བློ་སྦྱངས་ནས་རེ་བ་དང་བློ་སྦྱོང་ཟེར་ཡ་དེ་ད་ང་རང་ཚོ་ཡི་བློ་སྦྱང་ཟེར་ཡ་དེ་རང་ཉིད་ཀྱི་དེ་ནི་ཤེས་རྒྱུད་ལ་ཡོད་བསྡད་པ་གི་སེམས་དེ་ཕར་སྦྱངས་ནས། ཨོ་དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕར་གྱུར་པ་ཡིན་ཙང་ཨ་ནི་བློ་སྦྱོང་གི་ཉམས་ལེན། འོ་ད་དེ་འདྲའི་དུས་ལ་ད་བློ་སྦྱོང་གི་ཉམས་ལེན་ཟེར། ད་དེ་རིང་གི་ཡ་ནི་ང་རང་ཚོ་སྐབས་སུ་བབ་པའི་གི་དེ་ནི་བློ་སྦྱོང་གི་ཉམས་ལེན་བྱས་ཡིན་དང་ཨ་ནི་ཞུ་ཡ་དེ་བློ་སྦྱོང་ཚིག་བརྒྱད་མ་ཟེར་གྱི་ད་ཚིག་བརྒྱད་ཡོད་པ་དེ་ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་འོ་དེ་ནི་འོ་དེ་དེ་ནི། འོ་དེ་གླང་རི་ཐང་པ་དང་དེ་ནི་དགེ་བཤེས་པོ་ཏོ་བ། འོ་ད་དེ་ནས་ཨ་ནི་ཤ་ར་བ་ལ་སོགས་པ་ཁོ་ན་ཚོ་གི་དེ་ནི་ཉམས་ལེན་ལམ་གྱི་རྩ་བ་འདྲ་བོ་དེ་ཉམས་ལེན་གྱི་ད་རེ་བ་ད་སྙིང་པོ་འདྲ་བོ་དེ་ཡིན་པ་རེད། ད་དེ་ཡང་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པས་ཨ་ནི་གསུངས་བཞག་པ་དེ་འོ་ད་ཚིག་བརྒྱད་མ་དེ་བྱས། རྩ་བ་དེ་བྱས། ད་དེ་ལ་ཡང་གཅིག་སོ་སོའི་བའི་རྗེས་ཟློས་རྗེས་མ་ད་རྗེས་ཟློས་སོ་སོ་བྱས་ནས་པ་དེ་ལ་ཡང་ཨ་ནི་མཆན་རུ་གཅིག་རྒྱབ་བྱས་ནས་ཡོད་པ་ཅིག་རེད། འོ་འདིའི་བ་ལུང་འདྲེན་འདྲ་པོ་བྱས་ནས་འོ་ད་དེ་འདྲ་བྱས། དེ་འདྲ་ཡིན་པ་ཡིན་ཙང་། བཀའ་གདམས་པ་དེ་ནི་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པ་ཟེར་མཁན་དེ་ཨ་ནི་བོད་གངས་ཅན་གྱི་ལྗོངས་ང་རང་ཚོ་ད་འཕན་པོའི་ཡུལ་ལ་ཡང་སྐུ་འཁྲུངས་བྱས་ནས་ཁོང་གི་དེ་ནི་འཁྲུངས་ཡུལ་དེ་འཕན་པོ་རེད་དོ། འཕན་པོའི་ཡུལ་ལ་དེ་ནི་སྐུ་འཁྲུངས་པ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐུ་གཞོན་ནུའི་དུས་ནས་རབ་ཏུ་བྱུང་ནས་འོ་ད་དེ་འདྲ་བྱས་ནས་ད་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས། འོ་ད་སྐུ་གཞོན་ནུའི་སྐབས་ལ་བས་འཚོ་བ་ཡིན་ན་བས་ཧ་ཅང་གི་བས་བཀྲེན་པོ་ཆགས་ནས་དེ་འདྲའི་གི་ད་སྐུ་ལས་མང་པོ་ཞིག་བྱས། དེ་ནས་ཡིན་པ་ཡིན་ཙང་ནི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་བསོད་སྙོམས་ལ་ཕེབས་བྱས་ནས་འོ་ད་ཉི་མ་རེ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 ་ལ་ཡ་བསོད་སྙོམས་གང་རེད་པ་དེ་བཞེས་བྱས་ནས་ཨ་ནི་བསོད་སྙོམས་རག་མ་མ་དེ་ག་དེ་ཡ་ཨ་ནི། མ་སྦྱིན་པ་བཏང་ཡག་ན་གཙོ་བོ་ཡང་ཨ་ནི་མཆོད་པ་ཕུལ་ཡག་ལྷག་པར་དུ་ཨ་ནི་རང་གི་བླ་མ་པོ་ཏོ་བ་ལ་དེ་ནི་མཆོད་པ་ཕུལ་བྱས་ནས་འོ་དེ་འདྲའི་གི་བསོད་ནམས་བསགས་ནས་ཨ་ནི་ཞོགས་པ་དེ་ལ་ཡ་ཨ་དེ་འདྲའི་གི་བསོད་ནམས་ཡ་རྒྱས་ནས་ཧ་ཅང་གི་བའི་དེ་ནས་རླབས་ཆེན་པོ་ཆགས་ཡག་དེ་འདྲ་བྱུང་འདུག་བ། འོ་དེ་འདྲ་བྱས་ནས་དེ་ནས་ཞོགས་པ་ལ་ཡ་དགེ་འདུན་སྟོང་ཕྲག་མང་པོ་ལ་ཡ་དེ་འཚོ་བ་འདྲ་བོ་དེ་ལས་ཕུལ་ནས་མཆོད་འབུལ་གནང་ཡག་དེ་འདྲ་བྱུང་ཡོད་རེད། འོ་ད་དེ་འདྲའི་སྐབས་ལ་ཡ། ཨ་ནི་ཡོང་ས་ཅིག་ནས་ཡང་ཨ་ནི་དགེ་བཤེས་པོ་ཏོ་བ་སྐུ་མྱ་ངན་ལས་འདས་པའི་འོག་དེ་བ་ལ་ཨ་ནི་ཁོང་གི་ཕྱག་ཆེན་གྱི་ད་གཏོར་མ་བཏང་གནང་གི་ཡོད་པ་གསོལ་གཏོར་བཏང་། དེ་འདྲ་ཅིག་ལ་ཡང་གསོལ་གཏོར་བཏང་གནང་བའི་ཁ་ཐུག་ལ་ཡང་ཨ་ནི་བྱ་རོག་གི་གཏོར་མ་བཏང་ས་གི་ཐེབས་རྩི་ཅན་བྱ་རོག་ཁྱེར་འགྲོ་ཡོད་པ་འདྲ་འདུག་བྱ་རོག་པ་ཁྱེར་འགྲོ་ནས་ཁྱེར་ནས་ད་ལྟ་ད་གླང་ཐང་ཟེར་ཡ་དེའི་རི་སྒང་དེ་བ་ཅིག་ཨ་ནི་བྱ་རོག་གི་ཐེབས་རྩི་དེ་ལ་ཡ་བཞག་ཡོད་དང་། འོ་དེ་འདྲ་ཡོད་པ་དེ་འདྲ་ཡི་རྟེན་འབྲེལ་རོགས་པ་བྱས་ནས་ཨ་ནི་དེ་ལ་ཡ་གླང་ཐང་ཟེར་དེ་སྒྲུབ་པ་ལོ་གསུམ་ཙམ་དེ་འདྲ་སྐྱོན་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་བློ་སྦྱངས་ནས་ལས་འོ་དེ་འདྲ་བྱས་ནས་ཨ་ནི་ཞོགས་དེ་དེ་ལ་ཡ་ཨ་ནི་དགོན་པ་བཏབ། དགོན་པ་ཕྱག་བཏབ་ནས་དེ་ནས་དགེ་འདུན་འདུ་ཚོགས་མང་པོ་བྱས་ནས་དེ་འདྲ་ལ་ཡ་འོ་ད་དེ་ནས་ང་དེ་མཉམ་པོ་ཞུ་ཡ་དང་ཨ་ཞུ་བ་པའི་ཆོས་བཤད། གཙོ་བོ་ལ་བའི་བྱང་ཆུབ་སེམས་ལ་བློ་སྦྱངས། ལྷག་པར་དུ་ནི་བདག་པས་གཞན་གཅེས་པའི་བདག་གཞན་མཉམ་བརྗེ་གི་བའི་བྱང་ཆུབ་ཀྱི་སེམས་ལ་ཡང་ཐུགས་དམ་གྱི་ཐུགས་སུ་བྱས་ནས་དེ་ནས་ཉམས་ལེན་མཛད་ནས་འོ་ད་དེ་འདྲའི་གི་ད་དགེ་བཤེས་པོ་ཏོ་བ་གི་དེ་ནས་བདག་གཞན་མཉམ་བརྗེ་གི་བཀའ་བབས་འོ་ད་དེ་འདྲའི་བྱས་ནས་ཧ་ལས་པ་བྱས་ནས་དེ་འདྲ་ཡིན་པ་རེད། བྱས་ཙང་ད་ཁོང་གི་དེ་ནས་ཐུགས་རྒྱུད་ཀྱི་དེ་ནས་ མྱོང་ཟེར་ན་མ་གཏོགས་ཉམས་ལེན་གྱི་དེ་ནས་སྙིང་པོ་ཟེར་ན་མ་གཏོགས་དེ་པ་ཨ་ནི་ཡི་གེ་གི་གཟུགས་ལ་མར་ཕབ་བྱས་ནས་ཚིག་བརྒྱད་བྱས་ནས་མར་གསུངས་བཞག་པ་དེ་དེ། ཨ་ནི་མར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་བཀའ་གདམས་པ་དགེ་བའི་བཤེས་གཉེན་འགྲོ་བའི་ཉམས་ལེན་གྱི་དེ་སྙིང་པོ་དེ་རེད། ང་རང་ཚོའི་ཨ་ནི་བོད་ལ་ཡིན་ན་ད་བོད་ཀྱི་ཆོས་པ་ཚོ་གི་དངོས་གནས་དྲང་གནས་ཡོད་པའི་ཉམས་ལེན་གྱི་སྙིང་པོ། ཐུགས་དམ་གྱི་མཐིལ། བདག་གིས་བྱས་བཅུག་པའི་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་བརྗེ་དེ་བློ་སྦྱངས་ནས། ཨ་ནི་སྔོན་གྱི་སྐྱེས་ཆེན་དམ་པ་ཚོ་ཡང་། འོ་ད་དེ་ནས་དེ་ལྟ་བུ་བློ་སྦྱངས་ནས་ཨ་ནི་ས་ལམ་གྱི་རྟོགས་པ་རིམ་གྱིས་འཕེལ་བྱས་ནས་ཨ་ནི་ཟུང་འཇུག་གི་གོ་འཕང་ཐོབ་བྱས་ཀྱི་ད། དེ་འདྲ་མང་པོ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གི་ཨ་ནི་མ། ད་ག་རེ་ཟེར་དགོས་རེད། ཉམས་ལེན་གྱི་སྙིང་པོ། ད་སོ་སོ་ལ་ཉམས་ལེན་དགོས་པའི་སྙིང་པོ་དང་ཐུགས་དམ་གྱི་དེ་བྱེད་ཡག་གི་གལ་ཡོད་མ་རེད། ཡིན་ན་ཡང་འོ་ད་དེ་བླ་མ་རྣམ་པ་ཚོ་གི་དེ་ནི་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་ལ་ཉམས་ལེན་བྱེད་རྒྱུ་བྱུང་ཡ་འདི་ཡི་ལ་གཅིག་ད་བརྒྱུད་པ་འདྲ་པོ་དང་། ཁྲིད་ལུང་གི་བརྒྱུད་པ་འདྲ་པོ་འོ་དེ་འདྲའི་གི་མན་ངག་གི་བརྒྱུད་པ་འདྲ་པོ་ད་ཅིག་མ་ཆད་ཙམ་ཡོད་པ་དེ་ཨེ་ནི་མ་ཞུ་ཡ་བྱས་ནས་འོ་ད་དེ་འདྲ་ཡིན་པ་རེད། ད་འདིར་ང་རང་ཚོ་གཙོ་བོ་ད་གིན་ཞུས་པ་ནང་ད་འདི་ནང་གི་སྙིང་པོ་དེ་ད་བདག་གཞན་བརྗེ་བ་ཟེར་དེ་རེད་ད། བདག་གཞན་མཉམ་བརྗེ་ཟེར་ཡ་དེ་བདག་དང་གཞན་དེ་རེད་པས། བསམ་བློ་བརྗེ་པོ་ལོག་ཡ་དེ་རེད། གཞན་མི་ཐུབ་ང་རང་ཚོ་བདག་དང་གཞན་བརྗེ་འགྲོ་ཡ་དང་། དེ་ནས་བདག་དེ་གཞན་ལ་འགྱུར་འགྲོ་ཡ་དེ་གཞན་དེ་བདག་ལ་འགྱུར་འགྲོ་ཡ་དེ་འདྲ་ཡོད་མ་རེད་དེ། ང་རང་ཚོ་གི་བསམ་བློའི་གི་འཁྱེར་སོ་དེ་ཕར་ཁ་ཕྱོགས་དེ་བསྒྱུར་དགོས་ཡ། ཡང་ཡིན་གཅིག་ལ་ང་རང་ཚོ་གི་ད་ཅིག་བསམ་བློའི་འཁྱེར་བཏང་སྟངས་འདྲ་པོ་དེ་རང་ཉིད་གཙོ་བོ་འདྲ་པོ་བྱས་ནས་འགྲོ་གི་ཡོད། ག་ཚོད་བྱས་ནས་ཡིན་ན་ཡང་ཅིག་རང་གི་གཙོ་བོ་བྱས་མ་གཏོགས་གཞན་གཙོ་བོ་བྱས་ད་ཧ་ཅང་གི་ད་ཁག་པོ། རང་ཕ་གིར་ལོག་ཚུར་རྒྱབ་ཚང་མ་ལོག་ཡོང་གི་རེད། མཐར་གཏུགས་ན་རང་གི་དོན་དུ་རྐྱང་རྐྱང་བསམ་བློ་བཏང་ནས་འགྲོ་བསྡད་ཡོང་ད། ཨ་རོ་ད། ཅིག་སོ་སོའི། ཅིག་ཆོས་ཉན་བཤད་བྱེད་པའི་ཁ་ཐུག་ཡིན་ན་ཡང་རེད། ཉམས་ལེན་བྱེད་པའི་ཁ་ཐུག་ཡིན་ན་ཡང་རེད། སྐད་ཆ་བཤད་པའི་ཁ་ཐུག་ཡིན་ན་ཡང་ཅིག་གཞན་གཙོ་བོ་ཟེར་ཡ་འདྲ་པོ་ད་ཅིག་ཕ་རོལ་པོ་དེ་ཅིག་གཙོ་བོ་ཟེར་ཡ་འདྲ་ཕ་རོལ་པོ་ལ་དེ་ཕན་སེམས་ཟེར་ཡ་འདྲ། བཤད་ད་ཤེས་ཀྱི་ཡོད་རེད་དེ། དེ་འདྲ་ཅིག་གིས་ང་རང་ཚོ་ལ་ཅིག་ལུགས་སྲོལ་སོགས་ཅིག་ཡོད་ད་ཡོད་རེད་དེ། མཐར་གཏུགས་ན། མཐའ་འཁོར་རི་བོ་བྱས་ནས་ཨ་ནི་རང་གི་ཆེད་དུ་རྐྱང་རྐྱང་བསམ་བློ་ཡི་དེ་བཏང་གི་རེད། ཨ་ནི་ང་རང་ཚོ་གི་སྤྱོད་པ་དང་ཉིན་ཞག་ཕྱོགས་གཅིག་གི་བི་གེ་ད་གང་ཡིན་ན་བས་ཚང་མ་ལོག་པའི་མཐར་གཏུགས་ན་རང་གི་ཆེད་དུ་མ་གཏོགས་གཞན་ཕ་རོལ་པོ་ལ་ཅིག་ཕན་ན་བསམ་པ་འདྲ་པོ་དང་རང་ཉིད་བློས་བཏང་ནས་ཕ་རོལ་པོ་ལ་ཅིག་ཡག་པོ་ཅིག་ཡོང་ན་དེ་ཅིག་ཕན་ན་བསམ་པ་ཅིག་སེམས་ཀྱི་གཏིང་ནས་ཡོང་ཡ་དེ་ཧ་ཅང་གི་ཁག་པོ་ཧ་ཅང་གི་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོས་ཆོས་འདི་ལྟ་བུ་ཉམས་ལེན་བྱེད་ཡོང་དུས་ད་དངོས་གནས་དྲང་གནས་ཀྱི་བས་ཐུགས་དམ་གྱི་མཐིལ་བས་ཉམས་ལེན་གྱི་སྙིང་པོ་དེ་བདག་གིས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་རེད་དོ། ཨ་ནི་མ་ཚད་པས་བདག་དང་གཞན་གྱི་བས་བསམ་བློའི་རིགས་ཕར་བཅད་ནས་ཨ་ནི། དེ་རིང་ནས་བཟུང་ནས་ཨ་ནི་རང་ཉིད་གཙོ་བོ་བྱེད་ཡ་དེ་ཧ་ཅང་གི་ཐབས་སྡུག་པོ་ཅིག་རེད་ཤག་རང་ཉིད་གཙོ་བོ་བྱས་ནས་བས་གཞན་བློས་བཏང་ནས་བྱས་པ་ཡིན་ན་དེ་འདྲ་བོ་དེ་ཡང་མཐར་གཏུགས་ན་འབྲས་བུ་དེ་རང་ཉིད་ལ་སྨིན་ཡ་ཕར་ཙམ་བཞག་ནས་སྡུག་ས་ནས་བཤད་པ་ཡིན་ན་དེ་ཡང་རང་གཞན་གཉིས་ཕུང་ཡོང་ཡ་དེ་ཅི་ད་དངོས་གནས་འདྲ་བོ་ཏིག་ཏོག་འདྲ་བོ་དེ་དེ་རེད་ཤག་བསམ་པ་ཅིག་ངོ་འཕྲོད་དགོས་ཡ། དེ་འདྲའི་ཅིག་ངོ་མ་འཕྲོད་ན་ད་ང་རང་ཚོ་ཆོས་འདི་ལྟ་བུ་ཞིག་བྱེད་ཡག་གི་དགོས་དོན་རྩ་བ་ཉིད་ནས་མ་མཐོང་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ལ་ཐབས་ཤེས་གང་ཡོད་ཅི་ཡོད་ཀྱི་ཐོག་ནས་ཨ་ནི་ཅིག་གཞན་སེམས་ཅན་ཟེར་ཡག་དངོས་གནས་དྲང་གནས་ཡིན་པ་མཐའ་ཡས་པ་ཅིག་རེད་བསམ་པ་བྱས། གཞན་སེམས་ཅན་ཟེར་བ་མཐའ་ཡས་པ་ཙམ་དུ་མ་ཟད་པའི་གཞན་སེམས་ཅན་དེ་གི་དེ་ཡང་ག་ས་ག་ནས་ང་རང་ཚོ་བསྟན་ནས་བྱུང་བ་ནང་ལྟར་རེད། རང་གི་བུ་གི་གཉེན་གྱིས་བྱས་པ་མ་ཚད་གཉེན་གྱི་མཐར་ཐུག་པ་རང་གི་མ་བྱས་པ་ཤ་སྟག་མ་བྱས་པའི་གནས་སྐབས་ལ་ཡང་དྲིན་གྱིས་བསྐྱངས་པ་ཤ་སྟག་དེ་ཡང་ང་རང་ཚོ་གཅིག་ལུགས་སྲོལ་འདྲ་པོ་གཅིག་དང་སྒྲུང་བཤད་བསྡད་པ་འདྲ་པོ་གཅིག་དང་དེ་ནི་མ་ལོ་རྒྱུས་མཁས་པ་ཚོ་གིས་ལོ་རྒྱུས་བཤད་བསྡད་པ་ཟེར་འདྲ་རྩ་བ་ཉིད་ནས་མ་ཡིན་ནོ། དེ་ནས་དངོས་གནས་དྲང་གནས་ཀྱི་སོ་སོའི་བསམ་བློ་ཡག་པོ་ཅིག་བཏང་བྱས་ནས་དེ་ནས་རིག་པ་ཅིག་བཏང་པ་ཡིན་ན་འདྲ་ལུང་གི་བའི་ཆ་བཞག་གི་ཡིན་ན་འདྲ་འོ་དེ་འདྲ་གི་ཐོག་ནས་ང་ཚོས་བསམ་བློ་བཏང་གི་ཡིན་ན་དེ་དངོས་གནས་དྲང་གནས་རེད་འདུག་བསམ་པ་དེ་རང་གི་སྐྱེ་བ་ལ་ཐོག་མ་མེད་པ་བྱས་སྐྱེ་བ་ལ་མཐའ་འདི་ནས་འགོ་དེ་ནས་བཙུགས་འདུག་ཟེར་བ་རྩ་བ་ཉིད་ནས་མེད་དུས་གང་ལ། སྐྱེ་བ་ལ་གྲངས་མེད་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ཅན་མང་པོ་དེ་གི་དེ་ཡང་ང་རང་ཚོ་སྐྱེ་བ་བླངས་མྱོང་བ་དང་བླངས་པ་མ་ཚད་པའི་སེམས་ཅན་རེ་རེ་ཡིན་ན་རང་གི་སྐྱེ་བ་མང་པོ་ཅིག་བླངས་ཚར་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་སྐབས་ལ་ཡང་ཨ་ནི་མ་བྱས་པ་མ་གྲངས་ཀྱིས་མི་ཆོད་པ་དེ་འདྲ་བྱས་པ་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་ཚེ་འདི་གཅིག་པོ་ལ་བསམ་བློ་བཏང་གི་ཡིན་ན་ཡང་ང་རང་ཚོ་ལ་དགོས་ཡག་གི་རང་སོ་སོ་གི་བེ་གའི་ལྟ་བློས་བཏང་མ་ཐུབ་པར་སོ་སོ་ལ་དགོས་ཡག་དེ་གི་དེ་གང་ག་ཕ་རོལ་པོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ ཕ་རོལ་པོ་སེམས་ཅན་ཐམས་ཅད་གང་ག་ལོ་རང་གི་དགྲ་ལ་འཛིན་བྱས་ནས་འདི་ཐམས་ཅད་ལ་ཕར་བློས་བཏང་ནས་བཞག་ན་རང་ཉིད་ལ་འབྲས་བུ་ཐོབ་རྒྱུ་དང་རང་ཉིད་ལ་ཁེ་བཟང་ཡོང་ཡག་གི་བའི་རྩ་བ་ཉིད་མེད་བསྡད་པ་དེ་ང་ཚོས་དེ་འདྲ་བའི་དངོས་གནས་བའི་མངོན་གྱུར་འདྲ་པོ་ཅིག་ཡོད་རེད་པ་ད། དེ་འདྲ་གི་ཆ་ནས་ཡིན་ན་ཡང་གཞན་དེ་ཧ་ཅང་གི་གལ་ཆེན་པོ་འོ་དེ་རེད། དེ་འདྲ་ཡིན་ཙང་སེམས་ཅན་ལ་ག་རྟག་པར་ལོ་ང་རང་ཚོ་བས་ད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ་ཟེར་ཡ་དེ་ང་རང་ཚོ་ཁ་ཙམ་ཚིག་ཙམ་མ་ཡིན་པའི་དངོས་གནས་དྲང་གནས་ཀྱི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཀྱི་སེམས་ཅིག་བཞག་ཐུབ་ཡ། བཏང་སྙོམས་ཀྱི་སེམས་ཅིག་བཞག་ནས་མཐར་གཏུགས་ན་སེམས་དེ་ཕར་གོང་འཕེལ་དུ་ཕྱིན་ནས་ཨ་ནི་བས་གཞན་ཕན་གྱི་བློ་མཐར་ཐུག་པ་བྱང་ཆུབ་ཀྱི་སེམས། ད་བས་སམ་ཅན་འདི་ནས་རང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དངོས་གནས་དྲང་གནས་གཅིག་ལས་པ་བཅོས་མ་མ་ཡིན་པ་གཅིག་ལ་འགྱུར་ཐུབ་པ་ཅིག་ཨོ་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་ཐོག་ནས། འོ་ད་དེ་འདྲའི་གི་ཐོག་ནས་ད་ཀུན་སློང་ཡིན་གཅིག་ནས་བཅོས་བྱས་ནས་ཉམས་ལེན་བྱ་དགོས་ཡ། འོ་ད་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། བློ་སྦྱོང་བློ་སྦྱོང་ཟེར་ཡ་དེ་ཕལ་ཆེར་ང་རང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་གདམས་པ་མན་ངག་རེད། ད་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་གདམས་པ་མན་ངག་དེ་ནི་ང་རང་ཚོ་བྱང་ཆུབ་ལམ་རིམ་གྱི་ནང་ལོགས་ལ་ཡ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ངོས་ནས་བློ་སྦྱང་ཡ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ཟེར་ཏེ། དེ་གཉིས་གཅིག་ཏུ་དྲིལ་བའི་སྒོ་ནས་ཕར་ཨ་ནི་མན་ངག་རླབས་ཆེན་པོ་དེ་འདྲའི་བྱས་ནས་བླ་མ་རྣམས་ཀྱིས་བས་ཨ་ནི་གདམས་པ་ཧ་ཅང་གི་བས་རྩ་ཆེན་པོ་དེ་འདྲ་ཡོད་རེད་བ། ད་དེ་གི་དེ་ང་རང་ཚོ་ཉམས་ལེན་གྱི་སྙིང་པོ་དེ་རེད་བ། ད་ཉམས་ལེན་གྱི་སྙིང་པོ་དེ། འོ་ད་དེ་འདྲ་ཡིན་པ་ཚོ་དེ་ལྟ་བུའི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས་ནས་དགོས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་བླ་མ་མཆོད་པ་ནང་བླ་མ་མཆོད་པ་རྟག་པར་དུ་འདོན་གྱི་ཡོད་རེད་བ། བླ་མ་མཆོད་པ་ནང་རེད་བ་ད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ལ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་བྱས་ནས་འདོན་གྱི་ཡོད་རེད། ད་དེ་ང་རང་ཚོ་ཁ་ནས་འདོན་པ་དེ་དང་ང་རང་ཚོ་གི་སྤྱོད་པ་གཉིས་པོ་དེ་ག་ཅི་སྐོར་ལ་རྐྱང་རྐྱང་བྱས་ནས་ཨ་ནི་རེད་བསྡད་ཀྱི་ཡོད་རེད་མ་གཏོགས་ཁ་ནས་འདོན་པ་དེ་སེམས་ལ་སྒོམ་པ་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ཡོད་པའི་ཉམས་ལེན་ག་ཚོད་ཙམ་ང་རང་ཚོ་བ་ད་ཡག་ཙི་ཐུབ་པ་ཅིག་སླེབས་ཡོད། ད་པ་ས་ཐུབ་དེ་ཉིད་དེ་ནས་ཡང་མ་བྱས་ན་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་དེ་ནས་ཡག་ཙི་ཐུབ་པ་སླེབས་དགོས་ཡག་གི་ཅིག་ཡོད་རེད། དེ་ང་ཚོ་བླ་མ་མཆོད་པ་མ་ཤེས་པའི་ཆེད་ནས་འདོན་གྱི་ཡོད་རུང་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་ཟེར་ཡ་རེད་བ། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། འོ་ད་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་དེ་བྱས་ནས་ཨ་ནི་གཅེས་འཛིན་དེ་ལ་ཚུར། མདུང་རྩེ་འདྲ་བོ་དེ་སོ་སོ་གི་རང་ཉིད་གཅེས་འཛིན་ལ་ཚུར་ཁ་གཏད་རྒྱག་ཡག་གི་ཆེད་དུ་རེད་འདུག་ཟེར་ཚུར་མཛུབ་གུ་ཚུར་བཙུགས་དགོས་ཡ་དེ་འདྲ་རེད་བ། མ་ལ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་མ་སེམས་ཅན་ཐམས་ཅད་དེ་ཡོན་ཏན་གྱི་རྩ་བ་ཡིན་པ་དེ་ཕར་དྲན་ཡོང་དུས་སྒང་ལ་མ་སེམས་ཅན་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན། བཀའ་དྲིན་དྲན་ཡོང་དུས་སྒང་ལ་དེ་ལ་དྲིན་གཟོ་ཡ། དྲིན་དྲན་དྲིན་གཟོ་འོ་ད་དེ་འདྲ་ཡོད་ཟེར་ནས་བློ་སྦྱང་ཡག་གི་དེ་འདྲ་རེད། རིམ་པ་དེ་ཚོ་བྱང་ཆུབ་ལམ་རིམ་ནང་ལ་ད་རྐང་གྲངས་ཀྱི་ལམ་གྱི་རྐང་གྲངས་བྲིས་བྱས་ནས་སྟོབས་ཆེན་དུ་མ་སོང་བ་ང་རང་ཚོ་ལ་ཟ་ཆོག་ཆོག་འཐུང་ཆོག་ཆོག་ཟེར་ད་སྔོན་གྱི་དེ་བཞིན་དུ་མ་དེ་ཡོད་དེ་བས་ཧ་ཅང་གི་བོད་ལ་བཀའ་དྲིན་ཆེན་པོ་བྱས་ནས་ཡོད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་འབྲིང་ཆུང་གསུམ་དེ་གི་དེ་ང་རང་ཚོ་ད་ལྟ་སྟོབས་ཆེན་དུ་མ་སོང་ན་ཟ་ཆོག་ཆོག་བྱས་ནས་བས། སུད་སི་དང་མ་སོང་ན་ཅོག་ཙེ་སྒང་ལ་མར་བཞག་ནས་ད་ང་རང་ཚོ་ལ་མ་དེ་བ་ཟ་རོགས་གྱིས་མཆོད་རོགས་གྱིས་ཟེར་དུས་ང་རང་ཚོ་གི་དེ་མ་བང་བསྒྲིགས་ནས་ཟ་རོགས་མ་བྱེད་པ་ཅིག་འོ་དེ་བ་གཅིག་ཟེར་ཕ་ཆོས་དེ་བ་གཅིག་ཟེར་ཡང་སྟོབས་ཀྱང་ལོག་འོ་འདུག་སེ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་བང་བསྒྲིགས་ནས་མ་གཅིག་མཆོད་རོགས་བྱས་ན། དེ་ནས་དངོས་གནས་དྲང་གནས་ཀྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ཐུགས་ཀྱི་བཅུད་ཕྱུང་ཡིན་པའི་མན་ངག་སྙིང་པོ། འོ་ད་བྱང་ཆུབ་ཀྱི་སེམས་སྦྱང་ཡག་འོ་དེ། རྩ་བ་དེ་བས་བྱང་ཆུབ་ཀྱི་སེམས་དེ་སྦྱང་ཡག་གི་ཆེད་དུ་རེད་འདུག་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་སྦྱང་དགོས་ཡ། ད་དེ་ལ་ཡང་ནི་བློ་སྦྱོང་ཚིག་བརྒྱད་མའི་ད་འདི་གི་བའི་མཆན་འགྲེལ་འདྲ་པོ་བྱེད་ཡ་ཡིན་ཙང་འདི་བ། ལུང་འདྲེན་ཡིན་ཙང་འདི་མ་ཀློག་དགོས། མཆན་འགྲེལ་འདྲ་པོ་ཡིན་འདུག་ན་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་བ་བློ་གསར་དགའ་བའི་ལྗོན་ཤིང་ཞེས་བྱ་བ་བཞུགས་སོ་ཞེས། ད་འདི་ལ་འདི་ནི། སྐྱབས་གནས་བསླུ་མེད་བླ་མ་ལྷ་ཚོགས་ལ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཏེ། ཐེག་ཆེན་བློ་སྦྱོང་དགྱེས་པའི་འབྲུ་འགྲེལ་ཙམ། སྤེལ་ལ་བཤེས་པའི་སྣང་བའི་དགའ་སྟོན་སྩོལ། བཤེས་པའི་སྣང་བའི་དགའ་སྟོན་སྩོལ་ཞེས། འོ་ད་འདི་བྱས་ནས། ད་དེ་ཡང་། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པ། རྡོ་རྗེ་སེང་གེ། གླང་རི་ཐང་པ་རྡོ་རྗེ་སེང་གེ་དེ་ཁོ་རང་གི་དེ་ནི། གླང་ཐང་གི་དེ་ནི་དགེ་ཚུལ་གྱི་མཚན་རེད་དོ། གླང་རི་ཐང་པ་ཟེར་དེ་དེ་ནི་དགེ་ཚུལ། འོ་ན་ཁོའི་དགེ་ཚུལ་སྒྲུབ་ས་དེ་ཁོ་རང་དེ་ནི་ཞང་པོ། འོ་ན་ཁོ་རང་ཞང་པོ་ཡིན་པ་དེ་འདྲ་ཡོད་ད་དགེ་བའི་བཤེས་གཉེན། འོ་ད་དེ་ནི་ག་རེ་ཡིན་པ་དང་། སྒྲོན་ཁ་བ་ཟེར་ནས་བྱས་པ་དེ་འདྲའི་སྐུ་མདུན་གྱི་དགེ་ཚུལ་བསྒྲུབས་ནས་མཚན་ལ་ཡ་ཨ་ནི་རྡོ་རྗེ་སེང་གེ་ཟེར་བཏགས་ཡིན་པ་རེད། འོ་ད་དེ་ནི་བློ་སྦྱོང་ཚིག་བརྒྱད་མའི་རྩ་བ། འོ་ད་དེ་རེད། ད་བློ་སྦྱོང་ཚིག་བརྒྱད་མའི་རྩ་བ་དེ་ལ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུའི་ལྷས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་བྱས་ནས། ད་འདི་ལས་པའི་ བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཞུ། ད་གཙོ་བོ་གཙོ་བོ་འདི་གས་ནི་བྱང་ཆུབ་ཀྱི་སེམས་བསྟན་གྱི་ཡོད། སྡོམ་པ་བསྙེན་གནས་ཀྱི་བྱང་ཆུབ་ཀྱི་སེམས་དེ་བསྟན་ཡོང་གི་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་དུས། ནི་སེམས་ཅན་ཐམས་ཅད་དེ་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ལྷག་པ་ཅིག་གི་བས། ང་རང་ཚོ་གི་བས་དོན་དག་སྒྲུབ་ཡག་གི་བས་མཆོག་ཏུ་གྱུར་པ་དེ་རེད་དོ། དེ་གསུང་གི་ཡོད་པ། དེ་སོང་བ་ཡིན་ཙང་ང་རང་ཚོ་འཇིག་རྟེན་ལས་བས་ཡིད་བཞིན་གྱི་ནོར་བུ་ཟེར་མི་འདི་བས་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་ཡག་དེ་ད་ང་རང་ཚོ་གོ་མྱོང་གི་རེད་པ། ཨོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དགོས་འདོད་ཀུན་འབྱུང་ཟེར་མཁན་དེ་བས་རྒྱལ་དེ་ལ་དེ་ནི་འཕྱི་བ་གསུམ་དང་བདའ་བ་གསུམ་ལ་སོགས་པ་དེ་འདྲ་བྱས་ནས་བཅའ་ཁ་ཡག་པོ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་བྱས་ནས། ཨ་ནི་དེ་ལ་གསོལ་བ་བཏབ་ཡོང་དུས་ལ་ཨ་ནི་ཚེ་འདི་ནས་ང་རང་ཚོ་ལྟོ་གོས་གཏམ་ཟེར་ག་འདྲ་ཅིག་ཡིན་ན་ཡང་འགྲུབ་ཡོང་ཡ་དེ་འདྲ་ཅིག་ཡོང་ཡོད། ཡིན་པ་ཡིན་ན་ཡང་ཕྱི་མ་ཕན་ཆད་ལ་ཡིད་བཞིན་གྱི་ནོར་བུ་དེ་གས་ག་ག་ཡི་ཅིག་ཕན་གྱི་ཡོད་མ་རེད། ག་ག་ཅིག་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རེས་སེམས་ཅན་ཐམས་ཅད་འདི་ཡིད་བཞིན་གྱི་ནོར་བུ་འདི་འབུམ་ཕྲག་མང་པོ་ལས་ཀྱང་ཧ་ཅང་གི་ལྷག་པ་ཅིག་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་དེ་ང་རང་ཚོའི་རེད་པ་དང་། ཕྱི་མ་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་དགོས་ན་ཡང་སེམས་ཅན་ལ་བརྟེན་དགོས་ཀྱི་འདུག་ད་ནང་བཞིན་གྱི་ཟེར་བའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་སྒྲུབ་དགོས་ཀྱི་ཡོད་ན་ཡང་སེམས་ཅན་འདིར་བརྟེན་དགོས་ཀྱི་འདུག་སེམས་ཅན་མེད་ན་ག་ག་ཡིས་བྱེད་ཀྱི་མི་འདུག་ད་མ་ཚད་པའི་ང་རང་ཚོ་བའི་ཚེ་འདི་བཞག་པ་ཡིན་ན་ལྟོ་ཕོར་པ་གང་ཟས་པ་ཡིན་ན་ཡང་སེམས་ཅན་ལ་ཕར་མ་བརྟེན་པ་ཡིན་ན་སོ་སོའི་ལྟོ་ཕོར་པ་གང་རག་ཡ་ཡོད་མ་རེད། ཚང་མ་ལ་སེམས་ཅན་ལ་བརྟེན་དགོས་ཡིན་ཙང་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་རེད། འབུམ་ཕྲག་ལས་ལྷག་པ་རེད་དེ་ང་རང་ཚོ་ད་ལྟ་བར་དུ་ངོ་ཟིན་ཡོད་མ་རེད། ངོ་འཕྲོད་ཡོད་མ་རེད། སེམས་ཅན་དེ་གས་དེ་ཚོ་དུས་ང་རང་ཚོ་ད་ཅིག་མིག་སྔ་ལ་མཐོང་བསྡད་པའི་སེམས་ཅན་དེ་གས་དེ་ང་རང་ཚོ་ཁ་ཤས་པས་ཨ་ནི་སེམས་ཅན་དེ་གས་དེ་ང་རྒྱལ་ཆེན་པོ། ཕྲག་དོག་ཚ་པོ། ཨ་ནི་གཡོ་སྒྱུ་ཚ་པོ་འདྲ་པོ་དང་། ཨོ་ཁོ་ཅིག་ང་ལ་སྣང་བ་མ་འགྲོ་བའི་བཟོ་འདྲ་པོ་དང་། ཁ་ཤས་ནི་བཏང་སྙོམས་བྱས་ནས་གཡུག་བཞག་པ་འདྲ་པོ། ཨོ་ད་དེ་འདྲས་བྱས་ནས་རེད་མ་གཏོགས་དེ་ནས་ཨོ་དེ་བ་དང་དེ་དང་ང་རང་ཚོའི་སེམས་ཅན་དེ་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ལྷག་པ་ཅིག་མཐོང་ཡོད་མ་རེད། དེ་ཡིན་ཙང་འདི་དོན་མཆོག་སྒྲུབ་པའི་བསམ་པ་ཡིས། དོན་མཆོག་ཏུ་སྒྲུབ་པའི་ལས་པ་དེ་ནི་གཞི་འདྲ་པོ་དེ་སེམས་ཅན་དེ་གི་དེ་རེད། དེ་ཡིན་ཙང་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་བྱས་ནས་ད་ཤོག་ཤོག་ཟེར་དེ་དེ་སྨོན་ལམ་གྱི་ཡུལ་དུ་བྱས་ནས་ང་རང་ཚོ་རེད་མ་གཏོགས་ང་རང་ཚོ་དེ་ལྟ་བུ་ཅིག་འཛིན་དགོས་རེད་གསུངས་བྱས་ནས་བསླབ་བྱ་རེད། བཀའ་སློབ་རེད། དེ་འདྲ་ཡིན་ཙང་རྟག་ཏུ་ཟེར་དུས་དུས་རྟག་ཏུ་སེམས་ཅན་པའི་རྩ་ཆེན་པོ་དང་གལ་ཆེ་བ་དང་དེ་ནས་ཧ་ཅང་གི་བས་ད་སོ་སོའི་དོན་མཆོག་སྒྲུབ་ཡ་ལ་ཡང་མེད་དུ་མི་རུང་བ་ཅིག་ཡིན་པ་དེ་ཤེས་དགོས་རེད་ཟེར་ཡ་དེ་འདྲ་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ་ཡིན་པ། དེ་འདྲའི་གི་བསམ་བློ་འཁོར་ཡོང་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་བློ་དེ་དེ་གཞི་ནས་སླེབས་ཡོང་གི་རེད་པ། དགོས་ཡ་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་དེ་བས་ཞེ་དྲག་གི་བས་ང་རང་ལ་བས་གལ་ཆེན་པོ་དང་རྩ་ཆེན་པོ་ཡིན་ན་སེམས་ཅན་དེ་གི་དེ་མང་པོ་ཅིག་བས་སྡུག་བསྔལ་གྱིས་མནར་བཞིན་པ། ཁ་ཤས་ཅིག་བས་མནར་དང་མནར་བཞིན་པ། ཨ་ནི་ཁ་ཤས་ཅིག་ནི་བས་དང་མནར་བ་ལ་མངོན་དུ་ཕྱོགས་པ། ངན་སོང་གི་གཡང་ཁ་འདྲ་པོ་ལ་ཕྱོགས་ནས་ཡོད་བསྡད་པ་དེ་གི་དེ་ད་ངས་བློས་བཏང་ནས་སེམས་ཅན་དེ་སྔར་ང་ལ་བཀའ་དྲིན་བསྐྱངས་བཞིན་པ་དེ་ད་རེས་བས་བཀའ་དྲིན་ལ་བས་དེ་ནས་གསབ་ཡག་གི་དེ་ངས་འགན་དེ་མ་ཁུར་ན་ག་དུས་ཁུར། ངས་མ་བྱས་ན་སུས་བྱེད། ད་འདི་གའི་དེ་དངོས་གནས་དྲང་གནས་སྡུག་བསྔལ་དེ་ལས་སྐྱོབ་པ་ཅིག་བདག་གིས་བྱེད་ཀྱི་ཡིན་བསམ་པའི་བློ་དེ་ཁུར་དུ་འཁྱེར་བའི་གི་ད་སྙིང་རྗེ་ཆེན་པོ་དེ་སྐྱེས་ཡོང་ཡ་དེ་སེམས་ཅན་ཐམས་ཅད་པའི་རྩ་ཆེན་པོ་ཡིན་པ་དང་དོན་མཆོག་གྲུབ་པའི་ཨོ་ད་དེ་འདྲ་གི་ཡིན་པ་དེ་ཤེས་སོང་ན་ཨ་ནི་གཞི་ནས་བློ་དེ་སྐྱེས་ཡོང་གི་ཡོད་ཙང་འདི་ག་དུས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་བསྟན་ཡོང་གི་འདུག་སྡོམ་པ་བསྙེན་གནས་ཀྱི་བྱང་ཆུབ་ཀྱི་སེམས། ཨོ་ད་དེ་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་སྐྱེ་ཡིན་ཙང་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་དེ་སྔོན་ལ་ག་རེ་དགོས་རེད་ཟེར་ན་ང་རང་ཚོ་སྙིང་རྗེ་དང་ངན་སོང་དང་ཁ་ཐུག་དང་ངེས་འབྱུང་དང་བྱམས་པ་ལ་སོགས་པ་དེ་ཚོ་སྔོན་དུ་འགྲོ་དགོས་ཀྱི་འདུག་ཨ། མ་གཞི་དེ་འདྲའི་དྲིན་གཟོ་ཨ་ནི་ཡིད་འོང་གི་བྱམས་པ་ཟེར་གྱི་དེ་སྐྱེས་ནས་དེ་ཉམས་ལེན་ཡག་པོ་ཞིག་བྱུང་སོང་ན་ཨ་ནི་གཞི་ནས་བས་སྙིང་རྗེ་ཆེན་པོ་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་རེད་མ་གཏོགས་ཕྱིར་བྱང་ཆུབ་ཀྱི་སེམས་སྐྱེ་ཐབས་མི་འདུག་བ། འོ་ད་དེ་ཚོ་རིམ་པ་བྱས་ནས་ནི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ་ད། འོ་ད་དེ་ཡིན། རྟག་ཏུ་གཅེས་པར་འཛིན་པར་ཤོག་གསུངས་པ་དེ་དེ་འདྲ་ཡིན་པ་རེད། ད་ཅེས་པའི་དོན་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་བདག་ཅག་གི་སྟོན་པ་བཀའ་དྲིན་ཅན། བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པའི་རྗེས་འཇུག་པ་དགེ་སློང་། ད་ཁོང་གིས་དེ་འདྲ་གསུངས་པ་ཡིན་ཙང་ཁོང་གིས་གསུངས་པའི་ཁུལ་རེད་བ་ད། དགེ་སློང་གླང་རི་ཐང་པ་རྡོ་རྗེ་སེང་གེ་བདག་གིས་ནི། ད་རེས་ནི་ཤིན་ཏུ་རྙེད་པར་དཀའ་བའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་བཟང་པོ་རྣམ་པར་དག་པ་འདི་འདྲ་རྙེད་པའི་སྐབས་འདིར། མཁའ་ཁྱབ་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བརྟེན་ནས་འཇིག་རྟེན་ལ་རིན་ཐང་ཆེ་བར་གྲགས་པའི་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ཆེས་ལྷག་པའི་གནས་སྐབས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་དོན་མཆོག་སྙིང་ནས་སྒྲུབ་པར་འདོད་པའི་བསམ་པ། འོ་ད་བསམ་པ་དེ་ཡིས་གསུང་གི་བསམ་པ་ཡིས། ཨ་ནི་ཀུན་ནས་བསླངས་ཏེ། བསམ་པ་དེ་ལྟ་བུའི་ཨ་ནི་བསམ་པ་བཟང་པོས་ཀུན་ནས་བསླངས་ནས། འོ་ན་ད་རེས་ཨ་ནི་རིས་སུ་མ་ཆད་པའི་ད་རིས་སུ་མ་ཆད་པའི་མ་རྒན་འདི་ཨ་ནི་ད་ལྟ་ང་རང་ཚོའི་དགེ་བཤེས་དགེ་བའི་བཤེས་གཉེན་སླང་ཐུང་དམ་པ་ཁོ་རང་གིས་གསུངས་པ་དེ་རེད། ཁོ་རང་གིས་འདི་གསུང་གི་ཡོད་རེད། ང་རང་ཚོ་གིས་འདི་ང་རང་ཚོ་ལ་ཚུར་སྦྱར་དགོས་རེད་མ་གཏོགས་འདི་ཁོ་རང་གིས་གསུངས་བཞག་པ་དེ་རེད། ཁོ་རང་ཉམས་ལེན་འདི་འདྲ་བྱེད་དགོས་རེད་བསམ་པ་ཅིག་འདི་བྱེད་ཀྱི་ཡོད་མ་རེད། སླང་ཐུང་དམ་པ་ཁོ་རང་གཅིག་མ་འགྲིག་དེ་ཡིན་ས་རེད། ཁོ་རང་བསམ་གྱི་ང་རང་ཚོ་གི་ཉམས་ལེན་བྱེད་དགོས་ཀྱི་ཡོད་ཙང་དེ་ཚོ་སོ་སོ་ལ་སྦྱར་དགོས། ད་འདི་ཡིས་ནི་རིས་སུ་མ་ཆད་པའི། མ་རྒན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ། རིས་སུ་མ་ཆད་པའི་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཨ། ང་རང་ཚོ་ལ་ད་ལྟ་ཡིན་ཕན་ཆད་ལ་ཡང་རིས་སུ་བཅད་ནས་ཡོང་གི་ཡོད་རེད། རང་ཕྱོགས་ལ་སྡང་བ་དེ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་སེམས་དེ། སྡུག་ཅག་སེམས་དེ་གིས་ནི་ང་རང་ཚོ་ཕུང་གི་ཡོད་རེད་བ། ད་རང་གཞན་གཉིས་ཕུང་གི་དེ་ནི་བློ་ཟེར་གྱི་དེ་རེད། རང་དང་གཞན་གཉིས་ཀ་ལ་དོན་དག་ག་ག་ཡིན་ཅིག་འགྲོ་རྒྱུ་མེད་པ། འགྲོ་ཡོང་ཡ་མེད་པ་དེ་རང་གཞན་གཉིས་ཀ་གི་ཕུང་ལ་འགྲོ་ཡ་དེ་བས་ནས་ད་བློ་དེ་ག་རེ་རེད་ཟེར་ན། རང་ཕྱོགས་ལ་བས་ནས་སྡང་བ་ཆགས་པ་དང་གཞན་ཕྱོགས་ལ་བས་ནས་སྡང་བ་ཞིག་བྱས་ནས། འོ་ད་བློ་དེ་ཆགས་སྡང་གི་དེ་ནི་བློ་གཉིས་པོ་དེ་གིས་བྱེད་ཀྱི་ཡོད་ཙང་། རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་རྟག་ཏུ་གཅེས་པར་འཛིན་པར་ཤོག་དུས་རྟག་ཏུ་སེམས་ཅན་ཐམས་ཅད་ལ་བས་དེ་ནས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པའི་སེམས་ཀྱིས་སྐྱེ་བར་ཤོག་བསམ་པའི་ཡང་སྨོན་ལམ་གྱི་ཡུལ་དུ་ཡང་བྱེད་དགོས་ཀྱི་ཡོད་རེད། ཅེས་དམ་བཅའ་བ་མཛད་པ་དང་། འོ་ད་ཁོང་གིས་དེ་ནི་འདི་ལྟ་བུ་དང་དམ་བཅའ་མཛད་པ་དེ་ང་རང་ཚོ་ལ་དམ་བཅའ་འདི་ལྟ་བུ་མཛད་དགོས་རེད་བསམ་པའི་ད་གདམས་པ་རེད་བ། ད་གདམས་ངག་དེ་དང་འཇིག་རྟེན་ལས་གྲགས་པའི་ཡིད་བཞིན་གྱི་ནོར་བུ་ཞེས་རིན་ཐང་ཆེ་བ་དང་རྩ་ཆེ་བ་ཇི་ཙམ་ཞིག་ཡོད་ནའང་གསུངས་རེད། དེས་རང་ལ་ཚེ་འདི་ཡི་དོན་ཙམ་ཞིག་ལས་ཕྱི་མ་ཕན་ཆད་རང་ལ་གཏན་གྱི་བདེ་བ་གང་ལ་ཡང་སྟེར་མི་ནུས། གཏན་གྱི་བདེ་བ་དེ་ཡང་ཐར་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད་བ། ད་འགྱུར་བ་མེད་པའི་ད་བདེ་བ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད་བ། འདི་འདྲ་ཡིན་པ་ཡིན་ཙང་མ་རྒན་སེམས་ཅན་རྣམས་ནི་མཐར་ཐུག་གི་བདེ་བ་མཆོག་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུའམ་མཐུན་རྐྱེན་བླ་ན་མེད་པ་ཡིན་པས་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པ་ཡིན། ད་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ལྷག་པའི་རྒྱུ་མཚན་དེ་དེ་ཡིན་པ། ལྷག་པའི་རྒྱུ་མཚན་དེ། ད་ཡིན་ཙང་ཨ་ནི་སེམས་ཅན་གཅིག་ཀྱང་བློས་བཏང་ན། ད་ང་རང་ཚོའི་བྱང་ཆུབ་སེམས་སྦྱང་མཁན་གྱི། བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་མཁན་གྱི་དེ་ནི་ལ་འོ་ད་སྐྱེས་བུ་ཚོ་ཡིན་ན། སེམས་ཅན་གཅིག་བློས་བཏང་ན་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་གཏོང་བ་ཡིན་པས་གསུངས་རེད་བ། གཏོང་བ་ཡིན་པས། རེད་བ་ད། སེམས་ཅན་གཅིག་ཀྱང་བློས་བཏང་ན་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་གཏོང་བ་རེད། སེམས་ཅན་གཅིག་བློས་བཏང་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་རྩ་བ་ཉིད་ནས་མེད་པ་ཆགས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཡོད་མ་རེད། རྒྱུ་མེད་ན་འབྲས་བུ་ཡོང་ས་ཁོ་ཡོད་མ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཡག་པོ་ཅིག་སྒྲུབ་མ་ཐུབ་ན་སངས་རྒྱས་ཀྱི་གོ་འཕང་གི་འབྲས་བུ་དེ་ཡོང་ཐུབ་ཡག་ཁོ་ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་སེམས་ཅན་གཅིག་ཡང་བློས་བཏང་ཡག་ཡོད་མ་རེད། དེས་ན་གོ་འཕང་རྒྱུ་གཏོང་བ་ཡིན་པས་མ་རྒན་སེམས་ཅན་འདི་ཀུན་རང་ལ་བཀའ་དྲིན་ཆེ་བ། འདི་མཆན་དེ་རེད་བ། མཆན་འདི་ངས་ད་ལྟ་མཆན་ཀློག་དགོས། དོན་ཆེ་བ་བདེ་ལེགས་ཀུན་གྱི་འབྱུང་གནས་སུ་བསམས་ཏེ། བྱམས་དང་སྙིང་རྗེ་བསམ་པས་རྟག་ཏུ་ཕན་བདེ་སྒྲུབ་ལ་བརྩོན་དགོས་པར་བསྟན་པ་ཡིན་ནོ། ད་གའི་ཡི་གེ་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་རྩ་བ་དེ་གི་མཆན་འགྲེལ་འདྲ་པོ་བྱས་པ་ཡིན་ན། འོ་ད་དེ་རྟག་ཏུ་ཕན་བདེ་སྒྲུབ་ལ་བརྩོན་དགོས་པར་བསྟན་པ་ཡིན་ཟེར་ཡ་དེ་གི་ཡང་ནི་སེམས་ཅན་ཐམས་ཅད་རེད་ཟེར་ཡ་དེ་རེད་མ་གཏོགས་ཨ་ནི་སེམས་ཅན་གཅིག་ཀྱང་བློས་བཏང་ན་འགྲིག་གི་མ་རེད། རེད་བ། ད་སེམས་ཅན་ཐམས་ཅད་ཟེར་དུས་ཐམས་ཅད་ནང་ནས་སེམས་ཅན་གཅིག་ཕར་བློས་བཏང་ནས་འདི་སེམས་ཅན་འདི་ང་དེ་ནས་པའི་རྣ་བ་མ་འགྲོ་སའི་སེམས་ཅན་འདི་རེད། ཁོ་ཡུལ་ཕྱོགས་ད་བྱང་ཆུབ་སེམས་སྒོམ་དུས་ཁོ་དགོས་ཡ་མི་འདུག་ཟེར་ཕར་བཞག་བཞག་ན། སོ་སོའི་གི་དབྱེ་བ་ཕྱེ་བ་རེད་མ་གཏོགས་ཨ་ནི་སོ་སོའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་རྩ་བ་ཉིད་ནས་མེད་པ་ཆགས་ཚར་བ་རེད། ད་ག་རང་གིས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡོང་ཡ་ཁོ་ར་ཡོད་མ་རེད་ད། བྱང་ཆུབ་ཀྱི་སེམས་རི་བོང་རྭ་དང་གཅིག་པ་རེད། རི་བོང་རྭ་ཟེར་དུས་ད་ཁོ་ཚོས་མང་ཆེ་གོ་མ་རེད། རི་བོང་རྭ་ཟེར་དུས་རྩ་ནས་མེད་པ་ཟེར་གི་ཡོད། ད་རི་བོང་རྭ་དེ་ལ་ཡོད་མ་རེད་བ། ད་འོ་དེ་མེད་པ་རེད་ཟེར། ད་མེད་པའི་དཔེ་འདྲ་བ་རེད་བ། མེད་སྟངས་རེད་བ། ད་ཨ་ནི་རི་བོང་རྭ་དང་ནམ་མཁའི་མེ་ཏོག་དང་འོ་ད་རིགས་འདི་ཟེར་བྱས་ནས་དཔེ་རེད། ད་ག་ད་གཏན་མེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཟེར། ད་ཨ་ནི་སེམས་ཅན་ཐམས་ཅད་ཟེར་དུས་དེ་ན་ནི་སེམས་ཅན་གཅིག་སོ་སོས་མ་བཀག་བྱས། ད་དེ་བྱེད་དུས་ག་ལ་ཨ་ནི་ང་རང་ཚོ་ཁ་འདོན་བྱེད་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་གྱུར་ཅིག་ཟེར་དུས་སེམས་ཅན་ཨ་ནི་དེ་ནང་ནས་སེམས་ཅན་ཐམས་ཅད་ནང་ནས་སེམས་ཅན་གཅིག་ཕུད་ཚར་བ། སོ་སོའི་བློ་ཡིས་ཕར་གཟུང་བྱ་གཅིག་ལ་ཕར་བཞག་ཚར་བ། ཨ་ནི་སེམས་ཅན་ཐམས་ཅད་ཟེར་སོ་སོ་ག་ནས་ཡོང་བ་རེད། དེ་བྱས་ན་ཨ་ནི་བྱང་ཆུབ་ཀྱི་སེམས་ག་ནས་སྐྱེ་འོང་། སྐྱེ་ཡ་ཁོ་ར་ཡོད་མ་རེད་བ། ད་བྱང་ཆུབ་ཀྱི་སེམས་དེ་ང་རང་ཚོ་གཅིག་ཧམ་པ་འདྲ་པོ་གཅིག་ལ་ སྟོབས་ཤུགས་འདྲ་པོ་བྱས་ནས་ཅིག་སྐྱེ་རྒྱུ་ཡོད་ན་ད་མི་མང་པོ་རོགས་འདྲ་པོ་བྱས་དེ་ནས་བས་ཅིག་རེད་བ། ད་དེ་འདྲ་བྱས་ནས་སྐྱེ་ཆོག་གི་རེད་དེ། དེ་འདྲའི་སྐྱེ་ཡ་ཡོད་མ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བློ་སྦྱང་དགོས་རེད། ང་ཚོས་བློ་ཡར་སྦྱངས་ནས་བློ་སྦྱང་དུས་སྒང་ལ་ཨ་ནི། ད་གིན་གོང་དུ་ཞུས་པ་ནང་ལྟར་བྱས་ནས་རང་ཉིད་གཅེས་པར་འཛིན་པའི་བློ་དེ་དང་གཞན་དེ་ནི་ཕ་གི་ད་ལྟ་དང་རེད་བ། ད་ཡལ་བར་འདོར་བའི་བློ་ཡག་པོ་དེ་བརྗེ་པོ་བརྒྱབ་ནས་དེ་ནི་བློ་སྦྱངས་བྱས་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་རེད་བ། འོ་ད་དེ་འདྲ་དགོས་པ་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་གཅིག་ཀྱང་ལམ་དེ་ནི་བས་བློས་མ་བཏང་བ་བྱས་ནས། འོ་ད་དེ་ནི་བས་བཏང་སྙོམས་ལ་གནས་ཐུབ་ཡག་གི་འོ་ད་དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་ཙང་རྟག་ཏུ་ཕན་བདེ་སྒྲུབ་པ་ལ་བརྩོན་པ་འོ་ད་བསྟན་པ་རེད། ད་ནི་ཤོ་ལོ་ཀ་དང་པོ་དེ། ད་དེ་ནས་ནི་གཉིས་པ་དེ་རེད་པ། ད་གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ནས་དམན་ལྟ་ཞིང་། འདི་རྩ་བ་དེ་རེད། དགེ་བཤེས་དེ་ནས་དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པས་གསུངས། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་བརྩེ་བས་གཅེས་པར་འཛིན་པར་ཤོག་ཟེར། ད་དེ་ང་རང་ཚོས་གང་དང་སུ་དང་འགྲོགས་པའི་ཚེ། མི་བས་ག་འདྲ་ཅིག་ཡིན་ན་མི་སུ་འདྲ་ཅིག་ལ་བས་འགྲོགས་པ་ཡིན་ན་ཡང་དེ་སྐབས་ལ་ཡང་བདག་ཉིད་ཀུན་ནས་དམན་ལྟ་ཞིང་ཟེར་དུས་ང་རང་བས་དེ་ནས་རང་གི་སེམས་དེ་མར་ཏོག་ཙམ་དམན་ས་བཟོ་བྱས་ནས་མར་ཕབ་བྱས་ནས་རེད་བ། ད་ང་རྒྱལ་རི་བོ་དེ་སྐྱེས་བྱས་ནས་ད་ང་མ་གཏོགས་སུ་ཡིན་བསམ་ས་འདྲ་བོ། སོ་སོའི་ཡོད་པའི་ཏོག་ཏོག་ཙམ་ཡོད་པའི་ཡོན་ཏན་དེ་གའི་དེ་ཡར་བསྒྲགས་བྱས་ནས་ཕ་རོལ་པོ་གི་སྐྱོན་རྐྱང་རྐྱང་འཚོལ་ནས་ཡོད་དང་། དེ་འདྲ་བྱེད་དུས་རང་ཉིད་པའི་ཅིག་ཡང་ང་རྒྱལ་བའི་ཤུགས་ང་རྒྱལ་རི་བོ་དེ་བའི་ཤུགས་ཆེ་རུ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 ་ཧ་ཅང་པའི་མཐོ་པོ་ཞེ་པོ་ཅིག་ལ་བ་ཆགས་པའི་རི་ཡི་རྒྱལ་པོ་རི་རབ་ལས་མཐོ་ཙམ་ཡང་ཧ་ལམ་ཅིག་ཡོད་བསམ་ས་འདྲ་བོ་ཆགས། དཀོན་མཆོག་སེམས་ཅན་དེ་གའི་དེ་སུ་དང་སུ་ཡིན་ན་ཡང་དེ་གཅིག་ངའི་གི་འོག་ལ་ཡིན་བསམ་ས་འདྲ་བོ་ཅིག་དང་། ང་དང་དེ་འདྲ་བའི་ཆ་མི་ཚང་ཅིག་རེད་བསམ་ས་འདྲ་བོ་དེ་འདྲའི་གི་དེ་ནི་བྱུང་སོང་ན། ཨ་ནི་ཡོན་ཏན་གྱི་ཡག་གི་གཞི་གང་ག་གཏོར། གཏོར། བྱས་ཙང་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་འཁྱུད་པར་བྱ་ཟེར་དེ་རེད། ང་རང་ཚོ་ང་ཟེར་ཡ་དེ་ཅིག་འཛིན་ཡོང་དུས་གང་ན། དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་ལྟར་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་ཟེར་ཏེ། ཨ་ནི་ཟོ་ཆུན་བཞིན་དུ་རང་དབང་མེད་པར་འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་གསུངས་པ་ནང་ལྟར་བྱས། དང་པོ་ང་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཛིན་གྱི་ཡོད་རེད་ང་རང་ཚོ། དེ་འཛིན་ཡོང་དུས་ག་ནས་ཨ་ནི་ང་མེད་ན་སུ་བསམ་བསམ་འདྲ་བོ་ཅིག་དང་ང་ནི་ཅིག་ཟེར་གྱི་འདུག་ཟེར་འདྲ་བོ་བྱེད་དུས་ག་ན་ཧ་ལམ་མ་སོང་མེད་པའི་རྔུལ་ནག་ཙི་ཙི་འདྲ་བོ་ཆགས་ཡོད་ཡ་འདྲ་བོ། ཨོ་ད་ལྟ་རང་ཅིག་བས་ང་ལ་ཟེར་མཁན་དེ་ཁྲིད་བསྡད་པ་ཅིག་ཡོད་ན་ཅིག་འདྲ་པར་ཅིག་ཞུས་ཤག་བསམ་བསམ་འདྲ་བོ་དང་། ཨ་ནི་དེ་ནི་ཡང་ན་ཅིག་ཁོ་ལ་ཡང་བས་སྡུག་གི་རེད་ཅིག་ག་འདྲ་ཅིག་སླེབས་བསམ་བསམ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། དེ་དུས་དེ་བོ་ང་རང་ཚོ་ང་ཚོ་ཧ་ཅང་གི་ཤུགས་ཆེན་པོ་འདྲ་བོ་ཅིག་སུ་གང་ལ་བས་ད་མ་ཐུབ་པ་འདྲ་བོ་ཅིག་ཆགས་ཡོད་ཡིན་ཙང་ཡོན་ཏན་གྱི་གཞི་གང་ག་སྟོང་འགྲོ་གི་རེད། གཏོར་འགྲོ་གི་རེད། དཔེ་འདྲ་བོ་བཞག་ན་ང་རང་ཚོ་ཞིང་ཁ་འདྲ་བོ་བཏབ་དགོས་ཀྱི་ཡོད་ན་ཞིང་ཁ་ས་གཞི་དེ་བས་ཁོད་སྙོམས་པོ་ཡག་པོ་ཅིག་པ་འབེལ་པོ་བྱས་ནས་བས་ཨ་ནི་མཉམ་པ་ཅིག་བྱུང་ན་ཨ་ནི་དེའི་སྒང་ལ་བས་ས་བོན་བཏབ་ཡོང་དུས་སྒང་ལ་ཨ་ནི་སྟོན་ཐོག་དེ་ཡག་པོ་ཅིག་སྐྱེ་གི་རེད། ག་རེ་ཟེར་ཁོ་ལ་ཆུ་བཏང་དགོས། ཞིང་ཁ་ནང་ལ་ཆུ་བཏང་ཡ་ལ་སོགས་པ་བྱུང་དུས་སྒང་ལ་ཁོད་སྙོམས་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད་པ། དེ་མ་ཡིན་པའི་ཨ་ནི་ཞིང་ཁ་དེ་བས་རྡོ་རུ་གོ་རུ་ར་བ་དང་ཅིག་བ་རུ་བུ་རུ་བུ་དེ་འདྲ་ཡོད་དེ་གིན་གཅིག་ལས་ཡིན་ན་ཨ་ནི་ས་བོན་བཏབ་པ་ཡིན་ན་ཁོ་ཆུ་རྒྱབ་དུས་ཆུ་དེ་བས་གཤོང་ལ་འགྲོ་གི་རེད་མ་གཏོགས་སྒང་དེ་ལ་ཆུ་འགྲོ་གི་མེད་ཙང་སྟོན་ཐོག་དེ་ཡང་བས་ཨ་ནི་བས་ར་བ་ར་བུ་ཅིག་མ་གཏོགས་སྐྱེ་གི་མ་རེད་བ། ཨོ་དེ་དང་གོང་བུ་དེ་གས་ལ་ཡང་ནི་ཆུ་འགྲོ་གི་མེད་ཡིན་ཙང་། དེ་ཡིན་ཙང་ང་རང་ཚོ་གི་སེམས་དེ་ལ་ཡང་ཁོད་སྙོམས་པོ་མེད་པ་བྱས་ནས་བས་ང་རྒྱལ་གྱི་གོང་བུ་འདྲ་བོ་ཅིག་ཡིན་བསྡད་པ་ཡིན་ན་དེའི་སྒང་ལ་ཡང་ནི་དགེ་བ་གསལ་བཏབ་ནས་ཡང་དེ་ནས་ཡག་པོ་ཅིག་གི་དེ་ལ་བློ་ལ་བདེ་གི་ཡོད་མ་རེད། སེམས་དེ་ཡག་པོ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་གི་སེམས་དེ་དེ་འདྲ་ཅིག་ཡོད་ད་ཞིང་ཁ་རྡོ་རུ་གོ་རུ་སོགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་དང་བ་རི་བུ་རི་འདྲ་བོ་དེ་དང་དེ་འདྲ་ཡིན་ཙང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་གི་མགོ་ནས་གཞུང་ཡོངས་རྫོགས་ཀྱི་ཉམས་ལེན་བསྡུས་ན་སེམས་འདུལ་བའི་རིམ་པ་གཙོ་བོ་ཡིན་གསུངས་འདུག་བ། སེམས་འདུལ་བའི་རིམ་པ་གཙོ་བོ་ཡིན་གསུངས་པ་ཡིན་པ་རེད། དེ་ཡིན་ཙང་ང་ཚོ་བྱང་ཆུབ་ལམ་རིམ་འདི་པའི་ཉམས་ལེན་གྱི་ལག་ཏུ་བླངས་བསྡད་པ་འོ་ད་དེ་འདྲ་ཡིན་པ་རེད། དེ་ལྟར་སེམས་འདུལ་བའི་རིམ་པ་གཙོ་བོ་བྱེད་དགོས་ཡ་དེ་སེམས་དེ་འདུལ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གི་སེམས་དེ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ། དེ་ནི་མ་རུངས་གདུལ་དཀའི་སྙིགས་དུས་ད་ཧ་ཅང་གི་པའི་སྙིགས་དུས། དེའི་ནང་ནས་ད་དེ་ག་ས་ང་རང་ཚོ་པ་རྙིང་པ་རུ་པའི་ཧ་ཅང་རྡོག་པོ་རུ་པ་ཆགས་ནས་དེ་འདྲ་འདུག་པ། དེ་ལྟར་འདི་འདྲ་ཡིན་ཙང་ཞེ་པོ་ཅིག་གི་བས་ད་འོ་ད་ཉམས་ལེན་བྱེད་དུས་ག་ན་འོ་ད་གཟབ་གཟབ་བྱེད་དགོས་ཡ། འོ་ད་དེ་ཡིན་ཙང་གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན། ཕ་རོལ་སེམས་ཅན་དེ་ལ་བ་དངོས་གནས་བྱས་ན་བས་ཨ་ནི་གུས་པ་བྱེད། མཆོག་ཏུ་འཛིན། ཕ་རོལ་སེམས་ཅན་སུ་དང་སུ་ཡིན་ན་དེ་ལ་གུས་པ་དང་མཆོག་ཏུ་འཛིན་གྱི་ཡིན་ན། རང་ཉིད་ལ་ཡོན་ཏན་འབྱུང་གི་ཡོད། མ་འོངས་པ་ཡང་ནི་རང་ཉིད་ལ་ཅིག་གི་གལ་སྲིད་ཀྱི་བས་ད་དངོས་དང་ལྷ་མི་མི་ ལུས་རྟེན་འདྲ་པོ་ཐོབ་པ་ཡིན་ན་ཡང་ཅིག་སོ་སོའི་བི་གེ་ད་འོ་ད་དེ་ནས་རྣམ་སྨིན་ཡོན་ཏན་ཡོན་ཏན་གྱི་ལུས་ཟེར་མཁན་དེ་ལ་དབང་ཕུན་སུམ་ཚོགས་པ། ཚེ་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ། དེ་ནས་དག་པ་ཕུན་སུམ་ཚོགས་པ་ལ་སོགས་པ་དེ་ཚོ་གང་ག་རྣམ་སྨིན་ཡོན་ཏན་ཡོན་ཏན་གྱི་དེ་ད་ལྟའི་ཚེ་འདི་ལ་ཡང་ནི་གཞན་ལ་གུས་པ་དང་གཞན་ལ་ཕན་ཐོགས་དང་འོ་ད་དེ་ནས་ཕ་མ་ལ་སྲི་ཞུ་དང་འོ་ད་བཤེས་གཉེན་ལ་གུས་པ་དང་འོ་དེ་ཚོ་བྱས། ལྷག་པར་དུ་ཨ་ནི་རྒན་པ་ལ་གུས་པ་བྱེད་ཡ་འདྲ་པོ་དང་ཨ་ནི་ཅིག་རབ་ཏུ་བྱུང་བ་ཡིན་པ་ཡིན་ན་དགེ་སྦྱོང་གོ་རིམ་བཞིན་དུ་བས་འོ་ད་དེ་འདྲའི་གི་ཐོག་ནས་གུས་པ་དང་དེ་ནས་བསྙེན་བཀུར་ལ་སོགས་པ་དེ་གས་བྱས་པ་ཡིན་ན་ཨ་ནི་མ་འོངས་པ་མི་ལུས་ཐོབ་པ་ཡིན་ན་ཅིག་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ཟེར་ནས་དེ་ཐོབ་ཡོང་གི་ཡོད་རེད། མི་ལུས་ཐོབ་པ་ཙམ་གྱིས་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་དེ་ཐོབ་པའི་ཁྱབ་པ་ཡོད་མ་རེད། རེད་པ་ད། འོ་ད་དེ་འདྲ་ཡིན་པས་དེ་གི་དེ་ད་ལྟ་ང་རང་ཚོ་མ་འོངས་པ་གི་འབྲས་བུ་དེ་ད་ལྟ་ང་རང་ཚོ་རྒྱུ་ཡི་གནས་སྐབས་ལ་སོ་སོའི་དཀའ་ལས་བརྒྱབ་ནས་བསགས་དགོས་རེད་པ་ད། སྒྲུབ་དགོས་ཀྱི་རེད་པ་ད། སྒྲུབ་པའི་འབྲས་བུ་དེ་ཡང་ན་མ་འོངས་པར་སྨིན་དགོས་རེད་པ་ད། འབྲས་བུ་ཡིན་ན་མ་འོངས་པར་སྨིན་དགོས་པ། རྒྱུ་ད་ལྟ་ནས་སྒྲུབ་དགོས་ཡ། འོ་ད་དེ་འདྲ་ཡིན་པ། ད་དེ་སྒྲུབ་པའི་དེ་ང་རང་ཚོ་ལ་དེ་ཅིག་སྒྲུབ་མ་མྱོང་གི་ད་ང་དང་ང་འདྲ་པོ་ལ་དེ་འདྲ་སྒྲུབ་མ་མྱོང་མཁན་ལ་དེ་སྒྲུབ་དུས་ག་ནས་དཀའ་ལས་ཡོད་རེད། མེད་ན་ད་སྒྲུབ་བསྡད་པའི་རེད་པ། ད་སྒྲུབ་མྱོང་མཁན་ལ་ཉམས་ལེན་མཛད་བསྡད་མཁན་གྱི་ཡིན་པ་ཡིན་ན་དཀའ་ལས་ག་གེ་ཅིག་ཡོད་མ་རེད། ཉི་མ་རྟག་པར་ཕྱག་ཆེན་གྱི་ཉམས་ལེན་རེད་པ། དེ་གི་དེ་ཉམས་ལེན་ཡིན་ཙང་དཀའ་ལས་ཡོད་མ་རེད། དེ་ལྟར་འདི་འདྲ་ཡིན་པ་ཡིན་ཙང་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། ཚིག་གིས་གཅེས་པར་འཛིན་པར་ཤོག་ཟེར་ཏེ། ཕ་ཆུ་ཕ་རོལ་པོའི་སེམས་ཅན་འདི་གི་དེ་རྩ་ཆེན་པོ་ཡིན་པ་འཛིན་ཐུབ་ཡག་གི་བློ་ཅིག་སྐྱེ་བར་ཤོག་ཟེར་ཏེ། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་དེ་རེད། ཨོ་ད་དེ་རེད། རྒྱ་སོང་ང་། ད་འདི་གི་དེ་ཆོས་དང་ད་ཡི་གེ་གི་བའི་ཐ་སྙད་འདི་གི་དེ་ནི་ཁ་ཤས་མ་མཁྱེན་པ་ཡོད་པ་ཡིན་ན། གཅེས་པར་འཛིན་པར་ཤོག། གཅེས་པ་ཟེར་ཡ་དེ་རྩ་ཆེན་པོ་འཛིན་ཡ་ཟེར་བ་རེད། སེམས་ཅན་སུ་དང་སུ་ཡིན་ན་བའི་རྩ་ཆེན་པོ་འཛིན་ཐུབ་ཡ་གི་བློ་ད་ལྟ་ང་རང་ཚོ་ལ་མི་འདུག་བ། དེ་ལྟར་མ་འོངས་པ་ལ་སེམས་ཅན་འདི་གི་དེ་བའི་རྩ་ཆེན་པོ་ཡིན་པ་འཛིན་ཐུབ་ཡ་གི་བློ་ཅིག་ད་ལྟ་སྐྱེ་བར་ཤོག། ད་སྐྱེ་བར་བྱེད་ཀྱི་ཡིན་བསམ་པ་བྱས་ནས་དམ་བཅའ་བྱེད་དགོས་ཡ། འོ་ད་དེ་འདྲ་ཡིན་པ་རེད། འོ་ད་དེ་གི་དེ་ནི། འོ་ད་དེ་ཡིན་ཙང་འོ་ན་འདུལ་བ་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་པ་དོན་ནི། ད་མཆན་འགྲེལ་དེ་ལ། ས་ཕྱོགས་ཡུལ་གནས་གང་དུ་འགྲོ། གང་སུ་དང་ལྷན་ཅིག་ཏུ་སྟེ་མཉམ་དུ་འགྲོགས་པའི་ཚེ། ད་ལྷན་ཅིག་ཏུ་བསྡད་པ་ཡིན་ན་ལྷན་ཅིག་ཏུ་འགྲོགས་པའི་ཚེ་མཉམ་དུ། ཡང་ཨ་ནི་བདག་ཉིད་ཟེར་ན་རང་ཉིད་འཆི་བ་མི་རྟག་པ་ལ་སོགས་པ་བསྒོམས་ནས། ཨ་ནི་ང་རྒྱལ་དང་རང་གཅེས་འཛིན་གྱིས་ཁེངས་པའི་བློ་ངན་པ་དོར་ནས། ང་རང་ཚོ་འཆི་བ་མི་རྟག་པ་བསམ་བློ་བཏང་། འཆི་བ་མི་རྟག་པ་བསམ་བློ་ཅིག་འཁོར་བ་ཡིན་ན། ད་དངོས་གནས་པའི་སོ་སོའི་ང་རྒྱལ་འདྲ་པོ་དང་ཨ་ནི་ཁེངས་དྲེགས་འདྲ་པོ་དང་ད་ནང་བཞིན་གྱི་རང་ཉིད་གཅེས་པར་འཛིན་པ་བློ་ཟེར་བ་དེ་དེ་སྐྱེ་ཡག་གི་སྐྱེ་རིན་ཁོ་རང་མི་འདུག་བ། ད་རྩད་རྒྱབ་བསྡད་ཡག་གི་དེ་རིང་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་ད། མི་འདུག་བ་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འཆི་བ་མི་རྟག་པ་བསམ་བློ་བཏང་པ་ཡིན་ན་ཚེ་བྱེད་རྒྱུ་དེ་བས་ཧ་ཅང་མི་འདུག་ཡ། ད་འཆི་བ་མི་རྟག་པ་དེ་ང་རང་ཚོ་འདི་ལ་དེ་འདི་ལ་ད་རྟ་ཡི་བས་ཀྱི་ལྕག་ཚན་ཡོད་པ། རྟ་ཡི་ལྕག་ཚན་དང་འདྲ་པོ་ཡིན་སོང་བ། རྟ་ཡི་ལྕག་ཚན་དང་འདྲ་པོ། རྟ་ཡི་ལྕག་ཚན་འདི་རྟ་མ་འགྲོ་ན་ཞོན་ཡ་རེད་བ། ད་འདི་ཞོན་ན་རྟ་འགྲོ་གི་རེད་བ། ད་འོ་འདི་སོགས་རེད། འཆི་བ་མི་རྟག་པ་དེ་མ་དྲན་ན་ང་རང་ཚོ་དེ་ནས་དགེ་བའི་ཕྱོགས་ལ་འགྲོ་ཐུབ་ཀྱི་འགྲོ་གི་མ་རེད། མི་རྟག་པ་དེ་གིས་དེ་ནས་གཅིག་ཞོན་པ་ཡིན་ན་དེ་སེམས་ནང་ལ་དྲན་ཡོང་དུས་ག་ན་ཨ་ནི་ད་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་བསམ་བསམ་ཅིག་ད་ད་ལྟ་ནས་མ་བྱས་ན་འགྲིག་གི་མ་རེད་བསམ་བསམ་ཅིག་ཤར་གྱི་རེད་བ། ད་མི་རྟག་པ་དྲན་ཡོང་དུས་ག་ན་དུས་ཚོད་མེད་པ་དེ་ཤེས་ཡོང་དུས་ད་ཅིག་བྱེད་དགོས་རེད། དངོས་གནས་དྲན་ན་མ་ཎི་ཞིག་འདོན་ན་རེད། དམིགས་བརྩེ་མ་ཞིག་འདོན་ན་དྲག་མི་འདུག་ཟེར། འོ་ད་ཅིག་ཅིག་བསམ་འཁོར་ཡོང་གི་འདུག་བ། འོ་དེ་ལྟར་མི་རྟག་པ་ཟེར་ཡིན་དེ་རྟའི་ལྕག་ཚན་དང་གཅིག་པ་ཡིན་ལྕག་ཚན། འོ་ད་དེ་འདྲ་ཡིན་པ་ཡིན་ཙང་མི་རྟག་པ་བསམ་བློ་བཏང་ནས་བྱས་ན་ད་དངོས་གནས་དྲང་གནས་ཀྱི་རེད། ད་ཆོས་རང་བྱེད་དགོས་ཀྱི་འདུག་དེ་ཡང་དེ་ནི་ཆོས་དེ་ད་ལྟ་ཉིད་ནས་བྱེད་དགོས་ཀྱི་འདུག་བསམ་པ་ཅིག་དྲན་ཡོང་དགོས་རེད། ཆོས་ཁོ་ན་བྱེད་དགོས་པ་དང་ཆོས་དེ་ནི་ད་ལྟ་ཉིད་ནས་བྱེད་དགོས་པ། འོ་ད་དེ་ཚོ་དྲན་ཡོང་དགོས་རེད། འོ་ད་འདི་འདྲ་ཡིན་པ་ཡིན་ཙང་རང་ཉིད་དེ་ནི་གཅེས་རེད་བ། གཅེས་འཛིན་གྱིས་ཁེངས་པའི་བློ་ངན་པ་དོར་ནས་གྲོགས་ས་ཡུལ་ཀུན་ནས་དམན་པར་ལྟ་ཞིང་། ཨ་ནི་གྲོགས་སེམས་ཅན་གཞན་དག་ལ་ནི་གཡོ་སྒྱུ་རྫུན་ཆོས་ཀྱི་ཁ་ཙམ་ཚིག་ཙམ་སྨྲས་པར། སྙིང་ནས་བསམ་པ་ཐག་པ་ཡིས་རང་ནི་མཆོག་ཏུ་འཛིན་པར་ཤོག། ཡང་ང་རང་ཚོ་སེམས་ཅན་ལ་བས་ཀྱི་མཆོག་ཏུ་འཛིན་པ་དེ་ཅིག་ང་རང་ཚོ་རྒྱུ་རྫུན་འདྲ་པོ་བྱས་ནས་པ་གཡོ་སྒྱུ་དང་རྫུན་ཆོས་འདྲ་པོ་དེ་འདྲ་ཡོད་དང་། ཅིག་བཟོ་ལྟ་འདྲ་པོ་བཟོས་ནས་པ་སེམས་ཅན་དེ་གི་དེ་ཕར་ཕྱོགས་དུ་ཡོད་ས་དེ་ལ་ཡང་ཨ་ནི་གུས་གུས་ཞུམ་ཞུམ་འདྲ་པོ་ཅིག་ཚུར་ཁ་ལོག་ནས་ཨ་ནི་ཕར་ཁ་བཏགས་བསྡད་དེ་གི་དེ་མ་བྱེད་གསུང་དགོས། དེ་མ་བྱེད་གསུངས་འདུག་བ། འོ་དེ་དངོས་གནས་དྲང་གནས་ཀྱི་ཁ་ཙམ་ཚིག་ཙམ་མིན་པར་སྙིང་ཁོང་རུས་པའི་གཏིང་ནས་བསམ་བློ་ཅིག་འཁོར་ཐུབ་ན་དངོས་གནས་རོ་དང་ཁ་ལྕེ་གཉིས་ཀ་མ་མཚུངས་པ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་དང་འདི་འདྲ་ཡིན་པ་ཡིན་ཙང་། བསམ་པ་ཐག་པ་ཡིས་རང་ལ་མཆོག་ཏུ་འཛིན་པར་བྱེད་ཤོག་ཟེར་དེ་སྐད། དེ་ཡང་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དེ་ནི་རང་ཉིད་གཅེས་འཛིན་ཉེས་པ་ཀུན་གྱི་སྒོ། མང་ལ་གཅེས་འཛིན་ཡོན་ཏན་ཀུན་གྱི་གཞིར་འདི་གསུངས་བཞག་དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་བྱས་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་རེད་བ། བླ་མ་མཆོད་པ་ནང་ང་རང་ཚོ་ཁ་འདོན་རེད། རང་ཉིད་གཅེས་འཛིན་ཉེས་པ་ཀུན་གྱི་སྒོ་ཡིན་གསུངས་འདུག་བ། ཉེས་པ་ཀུན་གྱི་སྒོ་ཡིན་སྟངས་དེ་བསམ་བློ་བཏང་དགོས། ང་རང་ཚོས་བསམ་བློ་བཏང་ནས་སོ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 ས་དཔྱད་པ་བྱེད་དགོས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རང་ཉིད་གཅེས་པར་འཛིན་པ་དེ། རང་ཉིད་གཅེས་པ་ཟེར་ཡ་དེ་ངས་བཤད་སོང་བ། ད་གིན་ཞུས་སོང་བ། གཅེས་པ་ཟེར་ཡ་དེ་སོ་སོ་རྩ་ཆེན་པོ་རྐྱང་རྐྱང་འཛིན་བསྡད་ཡ་དེ་ཉེས་པ་ཐམས་ཅད་ཀྱི་སྒོ་རེད། ཉེས་པ་མཁྱེན་གྱི་རེད་བ། མི་འདོད་པ་ཡོང་ཡ་གི་སྒོ། མི་འདོད་པ་ཡོང་ཡ་གི་སྒོ་དེ་ནི་མི་འདོད་པ་རྐྱང་རྐྱང་འཛུལ་ཡོང་གི་རེད་བ་ད། མི་འདོད་པ་འགྲོ་ས་གི་སྒོ་དེ་ནི་མི་འདོད་པ་རྐྱང་རྐྱང་འཛུལ་ཡོང་གི་རེད་བ། ཉེས་པ་རྐྱང་རྐྱང་ཡོང་ས་གི་སྒོ་ན་ནི་ཉེས་པ་རྐྱང་རྐྱང་འཛུལ་ཡོང་གི་རེད་བ། དེ་འཛུལ་ས་ཡི་སྒོ་དེ་རང་ཉིད་གཅེས་པར་འཛིན་པ། རང་ཉིད་གཅེས་འཛིན་དེ་རེད། ད་དེ་བྱེད་དུས་ལ་ང་རང་ཚོ་བསམ་བློ་བཏང་དགོས་རེད། སོ་སོའི་བསམ་བློ་དང་པཎ་ཆེན་བློ་བཟང་ཆོས་རྒྱན་ནོར་ནི་ཡོང་གི་མ་རེད་བསམ་པ་ཞིག་ཁོང་དེ་ཙམ་ནས་གསུང་ནོར་ཡོང་གི་མ་རེད། སོ་སོ་རྩ་ཆེན་པོ་འཛིན་དུས་ཉེས་པ་ག་འདྲ་ཞིག་འཇུག་ཡོང་གི་ཡོད་ན། ག་འདྲ་འཛུལ་ཡོང་གི་ཡོད་ན་ཟེར། ད་སོ་སོ་དེ་ལ་བརྟག་དཔྱད་བྱས། ད་ང་རང་ཚོ་སྒོམ་རྒྱག་ན་དེ་ཚོ་རྒྱག་དགོས། ད་སྒོམ་རྒྱག་ཅེས་བསྡད་དུས་ག་ལ་དེ་ཅི་འདྲ་འདི་འདྲ་མེད་པ་དེ་སུ་མ་རེད། སྒོམ་རྒྱག་དུས་ག་ལ་དེ་ཚོ་སྒོམ་རྒྱག་ན་ཨ་ནི་རང་ཉིད་གཅེས་པ་དངོས་གནས་དྲང་གནས་ཀྱི་རང་ཉིད་སོ་སོ་རྐྱང་རྐྱང་བློས་བཏང་མ་ཐུབ་པའི་གཅེས་པ་འཛིན་བསྡད་མཁན་དེ། ཨ་ནི་ཉེས་པ་ག་འདྲ་བྱེད་ཡོང་གི་འདུག་བསམ་པ་དེ་ཤར་ཡོང་གི་རེད་བ། དེ་དང་དེ་ཡི་གེ་ནི་དཔལ་ལྡན་ཟླ་བ་གྲགས་པས་གསུངས་བསྡད་པའི་ཤུལ་ཡིན་པ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། དེ་ནས་བདག་གི་འདི་ཞེས་ཨ་ནི་དངོས་ལ་ཆགས། ད་ཉེས་པ་ཡོང་ས་དེ་རེད། དང་པོ་ང་ཟེར་ཤུགས་ཆེན་པོ་ཅིག་འཛིན་ཡོང་དུས་གང་ན་དེའི་དབང་གིས་ཨ་ནི་འདི་ངའི་གཉེན་རེད། འདི་ངའི་དགྲ་རེད། འདི་ཅ་ལག་འདི་ངའི་རེད། འདི་ཁོའི་རེད། འདི་སྔ་མ་ངའི་ཡིན། ད་ལྟ་ཁོས་ཁྱེར་ཤག་ཟེར་འགྲོ་གི་རེད། ང་གི་རེད། ཁོའི་རེད། ངའི་རེད་ཟེར་ཏེ། དེ་ནས་དང་པོ་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ། ད་དེ་རེད་སོང་ན་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས་ཟེར། ད་དངོས་གནས་དེ་ལས་ཟོ་ཆུན་གྱི་རྒྱུད་མོ་ནང་ལྟར་བྱས་ནས་རང་དབང་མེད་པ་བྱས་ནས་ཕར་འདུག་ཚུར་འདུག་བྱས་ནས་དེ་ནི་ཡིན་ན་དཀའ་ངལ་འཕྲད་ནས་སྡུག་བསྔལ་གང་ག་སླེབས་ཡོང་གི་རེད། སྡུག་བསྔལ་གང་ག་ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས། འགྲོ་ལ་ཕན་ཕྱིར་རྒྱུ་གང་དེ་ལ་དགའ། འགྲོ་བ་སེམས་ཅན་དེ་ཡིན་ཏེ། དེ་འདྲ་བྱས་ནས་ཨ་ནི་ང་དང་ང་ཡི་འཛིན་པའི་བློ་དེའི་དབང་གིས། ང་བདག་འཛིན་གྱི་བློ་དེའི་དབང་གིས་དེ་ནི་བས་འཁོར་བ་དང་ངན་སོང་གི་སྡུག་བསྔལ་ནང་ལ་ཡང་དཔེར་ན་མྱངས་ནས་བས་ཟོ་ཆུན་གྱི་རྒྱུད་མོ་ནང་ལྟར་བྱས་ནས་མྱངས་ཀྱི་ཡོད་རེད། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་མ་རེད་པ་དང་། བྱས་ཙང་དེ་ཉེས་པ་ཐམས་ཅད་ཀྱི་འབྱུང་གནས་རེད་འདུག་བ་ད། རེད་འདུག་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་སོ་སོའི་ལུས་ལ་ཅིག་རེད་པ་དང་། ཅིག་གྲ་མ་འགྲིག་པ་འདྲ་པོ་དང་། འོ་ད་ཅིག་སྡུག་པ་འདྲ་པོ་དང་། ད་ཡོང་བསྡད་ཡ་རེད་པ་ཚོ་ད། ཕྱི་རེད་པ་ད། ཕྱི་ནང་གསང་གསུམ་གྱི་བར་ཆད་ཡོད་ད། ཕྱི་ཡི་བར་ཆད། ནང་གི་བར་ཆད། འོ་ད་ད་ག་ནི་གསང་བའི་བར་ཆད་ལ་སོགས་པ་འདྲ་པོ་ཡག་པོ་བསམ་བློ་བཏང་ན་ང་འཛིན་བསྡད་ཡ་དེ་ག་རེད་འདུག་བ། གཞན་སེམས་ཅན་རྩ་ཆེན་པོ་འཛིན་ན་འདི་ཚོ་ཉེས་པ་ཅི་ཡོང་ཡ་ཁོ་རེ་ཡོང་བ་ག་འདྲ་ཅིག་ཡོང་། གཞན་སེམས་ཅན་རྩ་ཆེན་པོ་འཛིན་པ་ཡིན་ན་སེམས་ཅན་གྱི་གནོད་པ་ཅི་ཡོང་བ་ཁྱེད་རང་ཚོ་སེམས་ཅན་འདི་གི་ད་མི་འདྲ་པོ་ཆ་བཞག་ན་མི་ཚང་མ་བློ་བདེ་བའི་དངོས་གནས་པའི་ང་ལས་དེ་ནི་བཟང་བ་འདྲ་པོ་མཆོག་ཏུ་རེད་བསམ་པ་ཅིག་བྱས་པ་ཡིན་ན། ཨོ་རུ་ཕན་སེམས་དེ་རྐྱང་རྐྱང་བྱས་པ་ཡིན་ན། འདི་འདྲ་ཡོད་དེ་ནི་མི་སུ་གཅིག་གིས་ང་རང་ཚོ་ལ་གནོད་སྐྱེལ་གི་མ་རེད། དུད་འགྲོ་སུ་གཅིག་གིས་གནོད་སྐྱེལ་གི་མ་རེད་བ། ད་ག་ནང་བཞིན་གྱི་མི་མ་ཡིན་ད་ག་རེད། དེ་ག་ལ་ཡང་བྱམས་སྙིང་རྗེ་དགོས། ཁོ་རང་ཚོ་དངོས་གནས་དྲང་གནས་ཡོད་དེ་སེམས་ཅན་རེད་དེ། ད་ལྟ་དེ་ལུས་འདི་འདྲ་ཅིག་བླངས་ཡོད་རེད། རེད་བ་ད། འདི་ལུས་འདི་འདྲ་ཅིག་བླངས་མི་བསྡད་པ་ལ་ཁོ་རང་ཚོ་བསམ་བློ་འདི་འདྲ་ཅིག་ཁོ་རང་ཚོ་ལས་ཀྱི་དབང་གིས་གྲུབ་པ་རེད། འོ་ད་དེ་དངོས་གནས་དྲང་གནས་ཀྱི་ང་རེད་ཡིན་ན་ཡང་ངའི་ཕ་མ་བྱེད་མྱོང་བ་ཤ་སྟག་ཡིན། ངས་ཀྱི་ཐ་གྲོགས་བྱེད་མྱོང་བ་ཤ་སྟག་ཡིན་བསམ་པ་ཞིག་ལ་ཕན་སེམས་བྱས། འོ་དེ་རིགས་བྱེད་མཁན་ཡིན་ན་སུ་གཅིག་གིས་གནོད་པ་མི་འདུག་བ། གནོད་པ་ཡོང་བའི་ཁོ་ཡོང་། དེ་མེད་པ་ཡིན་ཙང་གྲ་མ་འགྲིག་པ་ཅི་ཡོད་མ་རེད། འོ་ད་ངས་ཀྱི་དེ་ཚོ་གཅིག་མི་ཁོ་སོང་བསམ་བསམ་འདྲ་པོ་དང་། མི་ཡིས་གཅིག་བྱས་སོང་བསམ་བསམ་འདྲ་པོ་དང་། འོ་མི་ཡིས་གཅིག་ང་ལ་གཅིག་ལབ་བཞག་བསམ་བསམ། ག་རེ་ཟེར་ན་ང་རྩ་ཆེན་པོ་འཛིན་ཡོད་མ་རེད། བློས་བཏང་ནས་བསྡད་ཡོད་རེད་བ། ཡིན་ཙང་ང་ལ་སྡུག་པ་ཞིག་ལབ་ན་ང་ག་རེ་གནོད་ཡ་ཡོད་རེད། གནོད་ཡོད་མ་རེད། ངས་རྩ་ཆེན་པོ་འཛིན་ཡོང་དབང་གིས་ཨ་ནི་རང་ནས་གཅིག་ཟེར་དུས་ང་ནི་སོ་སོ་བསྡད་མ་ཚུགས་པ་འདྲ་པོ་དང་། རང་ནས་གཅིག་ལབ་བཤད་ཟེར་ཨམ་ཅོག་གོ་དུས་ང་ནི་ཨ་ནི་ངོ་ལ་རྒྱབ་དགོས་ཡ་ཚང་མ་ལོ་དེ་ནི་སོ་སོ་རང་གཅེས་འཛིན་གྱི་སྟེར་བ་དང་། དེ་ལྟར་རང་ཉིད་གཅེས་འཛིན་ཉེས་པ་ཀུན་གྱི་སྒོ་ཟེར་ཏེ་དེ་ཡིན་པ། མ་ལ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། ད་མ་སེམས་ཅན་ཐམས་ཅད་གཅེས་པར་འཛིན་ནས་དེ་ལ་བས་བདག་གཞན་པའི་མཉམ་གཅིག་གི་བློ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་འདྲ་བོ་སྦྱངས་བྱས་ནས་སེམས་ཅན་ལ་ཕན་ཐོགས་བྱེད་ཡག་གི་བའི་བློ་འདྲ་བོ་དེ་ཉམས་ལེན་བྱེད་ཀྱི་ཡིན་ན་ཡོན་ཏན་འབྱུང་ཡག་མི་བྱེད་རེད། ཡོན་ཏན། རང་ནས་དེ་ནས་ཡོན་ཏན་པའི་མཆོག་དང་ཐུན་མོང་གི་དངོས་གྲུབ། མཆོག་གི་དངོས་གྲུབ་ཐུན་མོང་གི་དངོས་གྲུབ་ལ་སོགས་པ་ཐམས་ཅད་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། མཆོག་དང་ཐུན་མོང་གི་དངོས་གྲུབ་གང་ག་དེ་དང་དེ་དང་། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་ལ་མངོན་པར་རྒྱུག་ཟེར་ཟེར་དེ་རེད། བདེ་བ་མི་འདོད་ན་ཡང་བདེ་བའི་རྒྱུ་དེ་སྒྲུབ་མི་ནུས་སྒྲུབ་མི་ཐུབ་ཟེར་དེ་ང་རང་ཚོ་སྒྲུབ་མི་ཤེས་ཟེར་བ་རེད། ད་ག་རེ་མི་སྒྲུབ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་ག་ཚོད་ཁོ་ལ་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་རེད། བདེ་བ་ཅིག་འདོད་ཀྱི་ཡོད་རེད་དེ་བདེ་བའི་རྒྱུ་རྩ་བ་ཉིད་ནས་དེ་ད་སྒྲུབ་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་སྡུག་བསྔལ་གྱི་སྒང་ལ་རྒྱུག་བསྡད་ཀྱི་རེད་པ་ད། རེད་པ་ད། རེད་པ་ད། དཔེར་ན་ཕར་ཚུར་མི་གཅིག་གཅིག་གིས་སོ་སོ་ལ་རྒྱག་གི་སྐྱིད་པོ་བྱེད་པ་སྡུག་པ་ཞིག་ལབ་པ་ཡིན་ན། ད་སོ་སོའི་རླུང་ལངས་ཀྱི་རེད་པ། ག་རེ་བྱས་ནས་རླུང་ལངས་རེད། ཁོས་སྡུག་པ་ཅིག་ལབ་སོང་། ད་ང་བས་སྡུག་པ་བྱེད་བསྡད་ན་ག་རེ་ཡིན་ན་བསམ། ང་ལ་བས་ད་ཕོག་ཐུག་བཏང་སོང་བསམ་པ་བྱས་ནས་རླུང་ད་མ་འགྲིག་པ་བྱུང་སོང་བསམ་གྱི་རེད་པ། ད་བསམ་ན་ཁྱོད་ཁ་ཁ་བལྟས་ད་ཨ་ནི་རྗེས་ལ་དེ་ཡོང་གི་མ་རེད་པ། ཡང་ང་ཚོ་ཕར་ལབ་དགོས་རེད་པ་ད། ཕར་གྲོགས་པོ་རྒྱལ་བྱས་ཏེ་ཁྱོད་དེ་ཕར་གྲོགས་པོ་བྱས་ཏེ་ད་གིན་གྱི་ཁྱོད་མི་སྡུག་པ་སྡུག་བསྔལ་གཅིག་བྱུང་བ་རེད། ཕར་ཅིག་ལབ་ན་སྡུག་བསྔལ་གཉིས་ཡོང་། དེ་ནས་ཁྱེད་རང་ཚོ་གསུམ་རེད། ད་རྒྱུན་ཆད་ཡ་མི་འདུག་བ། སྡུག་བསྔལ་ལ་རྒྱུན་ཆད་ཡ་ཅིག་མི་འདུག་བ། དཀའ་ངལ་ལ་རྒྱུན་ཆད་ཡ་མི་འདུག་བ། དེ་ལྟར་ང་རང་ཚོ་རྒྱུ་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་ག་ས་འབྲས་བུ་བདེ་བ་འདོད་ཀྱི་ཡོད་རེད་དེ་བདེ་བའི་རྒྱུ་དེ་ང་རང་ཚོ་གིས་སྒྲུབ་ཤེས་ཀྱི་ཡོད་མ་རེད། མི་འདོད་པ་དེ་འབྲས་བུ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ་སྡུག་བསྔལ་གྱི་རྒྱུ་དེ་ང་རང་ཚོས་སྒྲུབ་བསྡད་ཡག་འདུག་འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་དེ་གསུང་གི་ཡོད་རེད། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་ལ་མངོན་པར་རྒྱུག་གསུང་བ་དེ། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་ཙང་། ཨ་ནི། དེ་བཞིན་བདག་གཞན་བརྗེ་བའི་རྣལ་འབྱོར་ལ་ད། དེའི་ཕྱིར་རྒྱུ་མཚན་དེ་ག་དེ་གང་ག་ཐོག་ནས་ཨ་ནི་བདག་གཞན་བརྗེ་བའི་རྣལ་འབྱོར་ལ་བདག་དང་གཞན་གྱི་བསམ་བློ་དེ་ག་ད་བསམ་བློ་བཏང་སྟངས་ཀྱི་བསམ་བློའི་འཁྱེར་སོ་དེ་བརྗེ་བའི་རྣལ་འབྱོར་ལ་ཟེར་ཏེ་ཉམས་ལེན་དེ་ལ་འདི་ནི་ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས། ཉམས་ལེན་གྱི་སྙིང་པོ་དེ་བྱེད་ཐུབ་ཡ་ཅིག་ཡོང་བ་ཤོག་ད་ང་ལྟ་བུ་ཅིག་གིས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ངས་ག་བ་ཡོང་གི་རེད་བསམ་རྒྱུ་ཡོད་མ་རེད། དེ་ནས་དེ་ངས་ད་ལྟ་བྱེད་མ་ཐུབ་ན་ཡང་ཨ་ནི་མ་འོངས་པ་བྱེད་ཀྱི་ཡིན། དེ་ནས་དེ་རིང་བྱེད་མ་ཐུབ་ན་སང་ཉིན་བྱེད་ཐུབ་ཡ། ད་ལོ་བྱེད་མ་ཐུབ་ན་ལོ་རྗེས་མ་བྱེད་ཐུབ་ཡ་ཅིག་ཏན་ཏན་ངས་བྱེད་ཀྱི་ཡིན་བསམ་པ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ནས་འདུས་བྱས་སོ་ན་མི་གནས་པ་ཟེར་གྱི་རེད། ལོ་100་སྒྲུབ་མི་ཐུབ་བསམ་པ་དེ་ཡང་དེ་ནི་མགྱོགས་པོ་མྱུར་དུ་སྒྲུབ་ཐུབ་ཡ་ཡོང་གི་རེད་ཟེར་བྱས་ནས་གསུངས་འདུག་བ། འདུས་བྱས་སོ་ན་མི་གནས་པ་ཟེར་ཡ་དེ་ང་རང་ཚོ་འདུས་བྱས་ཟེར་མཁན་དེ་དེ་ནས་རྟག་པ་གཅིག་ལ་ཡ་བྱེད་མི་ཐུབ་པ་དེ་བྱེད་མི་ཐུབ་པ་ཤ་སྟག་རེད་བ། ད་འོ་རྟག་པ་བསྡད་དེ་ཡ་དེ་འདྲ་ཡོད་མ་རེད། སོ་ན་མི་གནས་པ་ཡིན་ཙང་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་ཡོང་དགོས་རེད་བ། ད་འགྱུར་འགྲོ་བ་ཡོད་ཙང་ཨ་ནི་རེད་བ་ད། སོ་སོའི་བློ་གོམས་པའི་དབང་གིས་ཨ་ནི་མི་ཤེས་པ་ཡོད་མ་རེད། འདི་ནི་གོམས་ན་སླར་ཡང་ཡོང་རྒྱུ་ཡི། དངོས་དེ་འགའ་ཡང་ཡོད་མ་ཡིན་གསུངས་པ་རེད། ད་ང་རང་ཚོ་གོམས་ན་སླ་རུ་སླ་རུ་འགྲོ་གི་རེད་མ་གཏོགས་གོམས་ནས་གོམས་ཀྱི་གོམས་ཀྱི་ལ་སླ་རུ་སླ་རུ་འགྲོ་རྒྱུ་མེད་མཁན་གྱི་ཡོན་ཏན་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་གི་སྙིང་པོ་དེ་ལེན་དགོས་རེད། སྙིང་པོ་ཉམས་ལེན་གྱི་སྙིང་པོ་དེ་བྱེད་དགོས་རེད་མ་གཏོགས་ད་གང་ལྟར་ངས་ཤེས་དགོས་ཀྱི་ཡོད་ཟེར། ཤེས་བྱ་ཐམས་ཅད་ཤེས་དགོས་ཀྱི་ཡོད་ཟེར་ན། ད་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་འདུག་བ། ཤེས་བྱ་ལ་མཐའ་ཡས་པ་རེད་ཟེར། ཤེས་བྱ་མཐའ་ཡས་པ་ཅིག་ཤེས་ཐུབ་ཡག་དེ་འདྲ་ཡོད་མ་རེད། ཡིན་ན་ཡང་ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླངས་ཤིག་གསུངས་ནས། དེ་ནས་བས་དེའི་ནང་གི་སྙིང་པོ་དེ་ཚོ་ལེན་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ན་སླེབས་ས་ཅིག་སླེབས་ཐུབ་ཡག་ཡོང་གི་རེད། ཚང་མ་ལ་ངས་ཤེས་ཀྱི་ཡིན་ཟེར་ཤེས་བྱའི་རྣམ་གྲངས་མང་པོ་ཅིག་མར་བསྒྲིགས་ནས་བསྡད་ན། ཨ་ནི་ང་རང་ཚོ་ཚེ་འདིའི་བར་ལ་ད་ཚེ་ཚད་ག་ཚོད་ཡོད་པ་ཁྱོད་ཤེས་ཀྱི་མ་རེད་ཟེར་བ་ད། ཚེ་ཡི་ཚད་ཀྱང་ཇི་བཞིན་མི་ཤེས་པས་གསུངས་པ་རེད་བ། ད་ག་དུས་ཡིན་རྫོགས་རུང་ཧ་གོ་གི་མ་རེད། ཤེས་བྱའི་རྣམ་གྲངས་ཅིག་མང་པོ་ཞིག་བཀྲམ་བསྡད་ན། དེའི་ནང་ནས་སྙིང་པོ་ཅིག་ཚུར་བླངས་ནས་ཉམས་ལེན་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་དལ་འབྱོར་དོན་ཡོད་ཟེར། དལ་འབྱོར་དོན་དང་ལྡན་པ། དལ་འབྱོར་ལ་སྙིང་པོ་ཟེར་བ་དེ་འོ་ད་དེ་ལོན་ཐུབ་ཀྱི་རེད་གསུངས་པ། དེ་འདྲ་ཡིན་ཙང་ཉམས་ལེན་གྱི་སྙིང་པོ་དེ་བྱེད་དགོས་པ་དེ་དེ་ཡིན་པ་རེད། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། ཅེས་བློ་སྦྱོང་གི་གདམས་ངག་གསུངས་པ་ཞིག་ཡིན་ནོ། ད་དེ་ནས་དེ་ནི་བྱས་ནས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་རེད་པ་ད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། ད་ང་རང་ཚོ་གིས་བརྟག་དཔྱད་བྱེད་ཡ་དེ་གབ་ཅིག་གོ་ལོག་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་རེད། བརྟག་དཔྱད་བྱེད་ཡ་དེ་དངོས་གནས་དྲང་གནས་ཡོད་པའི་སངས་རྒྱས་ཀྱིས་རང་རྒྱུད་ལ་བརྟག་དཔྱད་བྱེད་ཤོག་གསུངས་ཡོད་རེད་དེ། ང་རང་ཚོ་རང་རྒྱུད་ལ་བརྟག་དཔྱད་བཏང་ཤེས་ཀྱི་མ་རེད། ད་དེ་རེད་པ་ད། བཏང་ཤེས་ཀྱི་མ་རེད། མིའི་རྒྱུད་རྐྱང་རྐྱང་བརྟག་དཔྱད་བྱེད་ཀྱི་རེད། ཕར་ཁ་ལོག་ནས་བརྟག་དཔྱད་བྱས་རང་མ་གཏོགས་ཕ་གི་གཅིག་འདུག་ཁོ་གཅིག་རེད་ཤག་ཁོ་རྙོག་རེད་ཤག་ཟེར་བྱས་ནས་རེད་མ་གཏོགས་སོ་སོའི་རྒྱུད་ལ་མར་བརྟག་དཔྱད་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མ་བྱེད་ཡོང་སོང་ཙང་ནི་ནན་ཏན་བྱས་ནས། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར་བ་རེད། སྤྱོད་ལམ་ཀུན་ཏུ་ཟེར་དུས་ང་རང་ཚོ་ལ་འགྲོ་འཆག་ཉལ་འདུག་ སྤྱོད་ལམ་ཚང་མ་ལོ་ལ་ཡ་རང་རྒྱུད་ལ་བརྟག་དཔྱད་བྱེད། རང་རྒྱུད་ལ་བརྟག་དཔྱད། བརྟག་དཔྱད་ག་འདྲ་བྱེད་དགོས་རེད་ཟེར་ན། སོ་སོ་བསྡད་པའི་གནས་སྐབས་ན། ཨོ། ད་ང་བསྡད་ཡོད་ད། བསྡད་པའི་གནས་སྐབས་ལ་ངེད་ཀྱི་བསམ་བློ་དེ་ག་འདྲ་ཅིག་འདུག་སྤྱོད་པ་དེ་ག་འདྲ་ཅིག་བྱེད་ཀྱི་འདུག་ངས་ཀུན་སློང་ག་འདྲ་ཅིག་འཁྱེར་འདུག་ལྟོས་ཤོག་ཨ། ད་ནང་བཞིན་གྱི་འགྲོ་བསྡད་ཀྱི་ཡོད་ན་འགྲོ་གི་འགྲོ་གི་ལ། ང་ག་འདྲ་ཅིག་འགྲོ་གི་འདུག་རེད་བ། ད་འགྲོ་ཡི་གནས་སྐབས་ལ་བསམ་བློ་ག་འདྲ་ཅིག་གཏོང་གི་འདུག་ངའི་སྤྱོད་པ་ག་འདྲ་ཅིག་འདུག་བརྟག་དཔྱད་བྱེད། ཨ་ནི་ཉལ་བའི་གནས་སྐབས་ལ་ད་ག་རེད། སོ་སོའི་ཀུན་སློང་ག་འདྲ་གི་ཐོག་ནས་ཉལ་གི་འདུག་བྱས་ནས་བརྟག་དཔྱད་བྱས་ནས། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་གི་སྐབས་ཡིན་ན་ཡང་། ཨ་ནི་རང་རྒྱུད་ལ་རྟོག་ཞིབ་བརྟག་དཔྱད་བྱས་ནས། ཨ་ནི་ཉོན་མོངས་སྐྱེ་གི་འདུག་བརྟག་དཔྱད་བྱས་ནས། དགེ་བའི་བློ་དེ་བས་ཡར་འཕེལ་འགྲོ་གི་འདུག་ཉོན་མོངས་ཀྱི་བློ་དེ་ཡར་འཕེལ་འགྲོ་གི་འདུག་བརྟག་དཔྱད་བྱེད་དགོས་ཀྱི་ཡོད། ད་དེ་སྔོན་གྱི་སྐྱེས་བུ་དམ་པ་ཚོ་ཡོད་པ་ཉི་མ། དེ་ནས་དགོང་དག་རེ་དུས་སྒང་ནས་སོ་སོ་བསམ་བློ་བཏང་ནས། དེ་རིང་མི་དགེ་བ་ག་ཚོད་བསགས་ཤག་ཟེར་གྱི་རེའུ་གི་གྲངས་ཀ་བརྒྱབ། ཨ་ནི་དགེ་བ་ག་ཚོད་བསགས་ཤག་ཟེར་ནས་གྲངས་ཀ་བརྒྱབ། ཨ་ནི་མི་དགེ་བ་ཤུགས་ཆེན་པོ་དེ་འདྲ་བསགས་སོང་ན། ཨ་ནི་ཨ་ཙི་དཔེ་བསགས་ཤག་བསམ་པ་བྱས་ནས་པས། དེ་ནས་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་བྱས། རེད་བ། ད་དགོང་དག་པའི་སྡོམ་འདྲ་པོ་ཅིག་རྒྱག་འགྲོ་གི་ཡོད་རེད། ད་ང་རང་ཚོ་ཞོགས་ཀས་ནས་ཡར་ལངས་ནས་ཉི་མ་གཅིག་རིང་ག་འདི་ལ་ཨ་ནི་ཅིག་ཚོགས་ལ་སྐྱེལ་ཁ་བྱས། ཨ་ནི་དགོང་དག་དེ་སྡོམ་ཅིག་རྒྱག་དུས་སྒང་ལ། ཨ་ནི་དགེ་བ་དང་མི་དགེ་བ་དེ་གྲངས་ཀ་རྒྱག་དགོས། དགེ་བ་དང་མི་དགེ་བ་གྲངས་ཀ་རྒྱག་རེད་བ། ད་བྱས་ཙང་ཨ་ནི་མི་དགེ་བ་ག་ཚོད་ཅིག་བསགས་འདུག་ཉི་མ་གཅིག་དེ་སོ་སོ་དྲན་ཐུབ་ཀྱི་རེད་བ། ཨ་ནི་དགེ་བ་དང་མི་དགེ་ཡིན། མི་དགེ་བ་དེ་ཤུགས་ཆེ་འགྲོ་གི་འདུག་ན། ཨ་ནི་ད་དངོས་གནས་བཤགས་སྡོམ་བྱ་དགོས། ཉེས་པ་ལ་ནི་བཤགས་སྡོམ་བྱ་དགོས། དེ་ནི་མི་དགེ་བ་དེ་ཞན་དུ་སོང་བ་ཡིན་ན་ཨ་ནི་འཕེལ་འགྲོ་གི་ཡོད། ཉེས་པ་དེ་ནི་ཧ་ཅང་གི་བས་ནི་ཡར་འཕེལ་ནས། གཅིག་ནས་གཉིས། གཉིས་ནས་གསུམ་བྱས་ནས། ད་ནང་བཞིན་གྱི་འདི་ནི་ལྡབ་འགྱུར་བྱས་ནས་འཕེལ་འགྲོ་གི་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་གྲངས་ཀ་བརྒྱབ་ནས་ཨ་ནི་བཤགས་སྡོམ་བྱས། མི་དགེ་བ་ཉོན་མོངས་སྐྱེ་ཡ་དེ་མང་དོགས་ན་ཨ་ནི་བཤགས་པ་བྱས། སྐྱབས་ཡུལ་གསལ་བཏབ། བླ་མ་མཆོག་གསུམ་གྱི་མདུན་ལ་ཡ། ཨ་ནི་ད་དཔེ་བསགས་ཤག་དེ་རིང་ངས་པས་ཉོན་མོངས་སྐྱེ་ཡ་དེ་མང་རུ་ཕྱིན་པ་ཤག་དེ་འདྲ་ཡིན་པ་ཡིན་ཙང་སྙིང་ཁོང་རུས་པའི་གཏིང་ནས་བཤགས་སྡོམ་བྱས། བཤགས་སྡོམ་བྱེད་དུས་ག་ལ་ཨ་ནི་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་རེད་མ་གཏོགས། ཁ་ནས་ཤ་ཤ་ཤ་ཁ་ཤས་ཅིག་ཡིག་བརྒྱ་ཁ་ཤས་ཅིག་བཏོན་ཚར་བ་ཅིག་གིས་འགྲིག་གི་མ་རེད། ལྟུང་བཤགས་དང་ཡིག་བརྒྱ་འདྲ་པོ་ཅིག་བཏོན་པ་ཙམ། སེམས་ནས་ད་ལྷག་བསམ་རྣམ་དག་བསགས་པ་ག་ཚོད། སྙིང་ཁོང་རུས་པའི་གཏིང་ནས་བསགས་པ། སྙིང་ཁོང་རུས་པའི་གཏིང་ནས་ཕར་བཤགས་པ་བྱས་ནས། དེ་ནས་ད་དེ་ལྟ་བུ་ཅིག་བྱས་ཤག་བསམ་པའི་འགྱོད་པ་སྐྱེ། ད་རང་གི་སྔ་ཕྱི་གི་འགྱོད་པ། འགྱོད་པ་དེ་མེད་ན་ཨ་ནི་སྟོབས་ཕྱི་མ་གསུམ་དེ་ཕན་གྱི་མ་རེད། འགྱོད་པ་དེ་ཡོད་ན་སྟོབས་ཕྱི་མ་གསུམ་དེ་རང་ཤུགས་ཀྱིས་སླེབས་ཡོང་གི་རེད། དེ་ཡིན་ན་ཨ་ནི་རང་གིས་བསགས་པའི་མི་དགེ་བ་དེ་ལ་བས་འགྱོད་པ་སྐྱེ་དགོས། དུག་ཁོང་དུ་སོང་བ་ནང་ལྟར་བྱ་དགོས་རེད་གསུངས། དུག་རེ་བ་ཅིག་ཁོང་དུ་སོང་བ་ཡིན་ན། མི་གཉིས་མཉམ་དུ་ལས་ཁ་ལག་ཟས་འདི་ན་དུག་རག་པ་ཡིན་ན། མི་གཉིས་ལ་དུག་རག་པ་ཡིན་ན། དུག་རག་པ་དེ་མི་གཅིག་ཁྲིད་དེ་བ་དུག་དེ་དེའི་དབང་གིས་ཁོ་ཤི་སོང་ན། ད་གཅིག་པོ་དེ་མཉམ་དུ་ཟས་དེ་སོ་སོ་དེ་ད་ལྟ་ཤི་ཡོད་མ་རེད་དེ། དེ་ནས་མཉམ་དུ་ཟོས་པ་འདྲ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ངའི་རོགས་དེ་དེ་དུག་དེ་ཟས་ནས་ཁོ་ཤི་ཚར་བ་རེད། ད་ང་ཤི་རྒྱུ་དེ་ཡག་པོ་ད་ལྟ། ཤི་བ་ལ་གཏན་འཁེལ་བ་འདྲ་པོ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་འགྱོད་པ་ག་འདྲ་ཅིག་ཡོང་། ཨོ་དཔེ་དེ་ནང་ལྟར་བྱས་ནས་འགྱོད་པ་སྐྱེ་དགོས་རེད་ཟེར་མ་གཏོགས། ཡང་ཅིག་དགའ་དགའ་སྤྲོ་སྤྲོ་རེ་ཞེ་པོ་དེ་འདྲས་བྱས་ནས། ད་དེ་རིང་ངས་ཅིག་ཞེ་པོ་ཅིག་དེ་འདྲས་དེ་ཉོན་མོངས་དེ་དགའ་རོགས་ཅིག་དེ་བསགས་བཞག་དེ་ནས་མི་ལ་མ་ཁ་ཚོང་འདྲ་པོ་མང་པོ་ཅིག་སྤྲད་རྒྱུ་རག་ད་དགའ་པོ་བྱུང་སོང་བསམ་བསམ་དགའ་དགའ་སྤྲོ་སྤྲོ་བྱས་བསྡད་བསྡད་ན། དེ་སྟོབས་བཞི་བཤགས་ཟེར་དེ་དེ་ག་ཟེར་རེད། ཡོང་ཡོང་ཁོ་ཡོང་སང་ཉིན་འདི་ནས་དགའ་དགའ་སྤྲོ་སྤྲོ་དེ་མང་རུ་མང་རུ་མང་རུ་ཉི་མ་གཅིག་གི་དེ་ནི་དེ་སྡིག་པའི་བང་མཛོད་བྱས་ནས་སྡིག་པ་གི་མར་གནས་བྱས་ནས་ད་ལྟ་ང་ད་ཚོ་ཡང་དུས་ནམ་ཡང་ལངས་མ་ཐུབ་སོགས་ཀྱི་ཆགས་ཡོང་གི་ཡོད་པ་དེ། དེ་འདྲ་ཡིན་པ་ཡིན་ཙང་སྙིང་ཁོང་རུས་པའི་གཏིང་ནས་ད་དེ་ལྟ་བུ་དེ་མི་བྱེད་བསམ་པའི་དེ་ནི་ཕྱིན་ཆད་ལྡོག་པ་དེ་རེད། ད་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ཨ་ནི་ཅིག་ཡིག་བརྒྱ་བགྲང་བ་ལ་སོགས་པ་དང་། འོ་ད་དེ་ནི་ད་ལྟ་ད་བགྲང་ན་འདྲ་མ་བགྲང་ན་འདྲ་སེམས་ཀྱི་གཏིང་ནས་ཕར་བཤགས་པ་བྱས་པ་ཡིན་ན། རེད་མ་སོང་བསམ་པ་ཅིག་བྱུང་བ་ཡིན་ན་འདི་བཤགས་པ་རེད། དེ་དག་པོ་ཡོད་ད། འདི་མ་དག་པ་ཡོད་མ་ད། དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་ཡིན་ན་སྡིག་པ་ག་འདྲ་བྱས་ནས་དག་གི་རེད་གསུང་གི་འདུག་བ། དེ་དང་སྔོན་གྱི་སྐྱེས་ཆེན་རྣམ་པ་ཚོ་གིས་གསུང་གི་འདུག་བ། བླ་མ་རྣམ་པ་ཚོ་གིས་གསུངས་ནས་སྡིག་པ་ལ་དེ་ནས་སྐྱོན་ཞིག་མ་གཏོགས་ཡོན་ཏན་སྣ་ཁ་གཅིག་ཡོད་མ་རེད་དེ། བཤགས་ནས་ཕར་དག་རྒྱུ་ཡོད་པ་དེ་སྡིག་པའི་ཁོ་རང་ཡོན་ཏན་འདྲ་པོ་ཅིག་རེད་ཟེར་ཏེ་ང་རང་ཚོ་སེམས་གསོ་གནང་ནས་གསུང་གི་ཡོད་རེད་བ། ད་དེ་དང་བཤགས་ནས་དག་རྒྱུ་ཡིན་ན་ད་ང་རང་ཚོ་བཤགས་དགོས་པ་རེད་བ། ད་དག་རྒྱུ་ཡོད་པ་དེ་སོ་སོས་ལག་ལེན་བསྟར་དགོས་རེད། ད་དེ་ཡིན་ཙང་སྡིག་པ་ཐམས་ཅད་སོ་སོར་བཤགས། ད་དེ་ལས་པའི་འགྲེལ་བཤད་མང་པོ་སྐྱོན་ཡོད་རེད། ངས་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡ་དེ་ད་ངའི་སེམས་ན། སྡིག་པ་ཐམས་ཅད་སོ་སོར་བཤགས། སོ་སོ་གི་སྡིག་པ་དེ་སོ་སོས་བཤགས། དངོས་གནས་རེད་འདུག་བ། སོ་སོས་བྱས་བཞག་པ་དེ་མིས་བཤགས་རོགས་ལབ་ན་བཤགས་ཡག་མ་རེད་བ། དེ་མིས་བཤགས་ཐུབ་མ་རེད་བ། སོ་སོའི་སྡིག་པ་སོ་སོས་བཤགས་དགོས་དེ་དུས་ན། འོ་ན་ད་མི་འདུག་ཨ་ཡེ་སོ་སོ་སོས་ཟེར་ཡག་འདྲ་པོ་དང་། ད་དེ་འདྲ་ཡོད་ཀྱི་དེ་ནས་གསང་བ་དང་དེ་ནས་ཟེར་བ་དེ་འདྲ་གི་མང་པོ་ཡོད་རེད་དེ། སོ་སོས་བཤགས་ཡག་སོ་སོ་རེད་དེ། ཡིན་ན་ད་སྡིག་པ་དེ་སོ་སོས་སོ་སོས་བཤགས་དགོས་ཡིན་ཙང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ནས། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ད་བརྟག་དཔྱད་བྱས་ནས་ཉོན་མོངས་སྐྱེས་མ་ཐག་ནས་ད་ནི་བདག་གཞན་མ་རུངས་བྱེད་པས་ན། ཉོན་མོངས་ཟེར་མཁན་དེ་ཁོ་རང་མིང་ཁོ་རང་ནས་ཉོན་མོངས་ཟེར་ཡ་དེ་གི་རང་རྒྱུད་མ་ཞི་བ་བྱེད་པས། མ་ཞི་བ་ཟེར། མ་ཞི་ཨ་བོ་རོ། མ་ཞི་བ་ཟེར་བ་དང་མ་ཞི་བ། ཞི་བ་ཟེར་མཁན་དེ་ཞི་བ་ཟེར། དེ་ནི་ཉོན་མོངས་སྐྱེས་ཡོང་ས། རང་རྒྱུད་མ་ཞི་བ་བྱེད་པ་དང་། རང་རྒྱུད་མ་སྐྱིད་པ་བྱེད་པ། རང་རྒྱུད་མི་བདེ་བ་བཟོ་བའི་ཟེར་ན་མ་ཞི་བ་ཟེར། དཔེར་ན་ཅིག་སེམས་ལ་ཏོག་ཙམ་རེ་བ་ཞི་བདེ་རེ་བ་ཅིག་སྐྱིད་སྣང་རེ་བ་ཅིག་ཞི་བདེ་ཏོག་ཙམ་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན། དེའི་སྐད་ཅིག་གཉིས་པ་དེ་ལ་ཡང་ཅིག་ཁོང་ཁྲོ་དང་ང་རྒྱལ་ལ་ཅིག་སླེབས་སོང་ན། ད་ངེད་ཀྱི་ཞི་བདེ་དེ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད་བ། མ་ཞི་བ་བཟོས་པ་རེད་བ་ད། ད་ནི་གདོང་ཡིན་ན་ང་རང་ཚོ་བས་འགྱུར་འགྲོ་གི་རེད་བ། དང་པོ་དགའ་ལ་ལང་འགྲོ་བ་ཞིག་པས་ཨ་ནི་སོ་ར་བ་དེ་དགའ་རེ་བྱེད་དུ་ཡོད་པ་ཡིན་ན། ད་ནི་ཉོན་མོངས་གཅིག་སྐྱེས་ཡོང་དུས་ག་ལ་གདོང་དེ་ཡང་ནི་ང་རང་ཚོ་བས་འགྱུར། སེམས་དེ་ཡང་འགྱུར། རྩ་བ་ཉིད་ནས་མི་བདེ་བ་བཟོ་བ། ཉོན་མོངས་ཟེར་དེ་དེ་རེད། ཉོན་མོངས་ཟེར་དེ་དེ་རེད། བྱས་ཙང་རང་རྒྱུད་མ་ཞི་བ་བཟོ་གི་ཡིན་ཙང་། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ད་ཕར་བཙན་ཐབས་རུ་བྱས་ནས་ཕར་བཀག་ཤོག་ཟེར། ད་ཉོན་མོངས་སྐྱེ་འགྲོ་བྱེད་ཀྱི་འདུག་ན་ལམ་སང་དེ་ནས་ཅིག་ཞོན་ནས་མར་མནན་ཤོག་ཅེས་པ་རེད། ད་ཉོན་མོངས་དེ་ནི་འབུར་འཇོམས་ཞེས་གསུངས་པ་དང་འབུར་འཇོམས། རེད། ད་ལམ་རིམ་དེ་གའི་ནང་ལ་སོང་ནས་ཉོན་མོངས་འབུར་འཇོམས་བྱེད་ཟེར་ཡ་དེ། ཉོན་མོངས་ཡར་སྐྱེ་ཡོང་གི་འདུག་ན་དེ་ཧ་གོ་དགོས་རེད། ང་རང་ཚོ་འདི་ནས་ཤེས་པ་ག་ཚོད་རེད་པས། བརྟག་དཔྱད་བྱས་ནས་རང་རྒྱུད་ལ་བརྟག་དཔྱད་བྱས་ན་ཉོན་མོངས་སྐྱེ་ཡོང་བ་དེ་ཤེས་ཀྱི་རེད་བ། ད་བརྟག་དཔྱད་མ་བྱས་ན་ཉོན་མོངས་སྐྱེ་ཚར་མགོ་ལོག་གང་ག་བཙལ་ཚར་རེད། དེ་ནི་ཤེས་རེད་དེ། ཐབས་ཤེས་མི་འདུག་བ། ཟེར་ཡིན་ཙང་ཉོན་མོངས་ཡར་སྐྱེ་འགྲོ་འདུག་ན་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་དུས་ཉོན་མོངས་འབུར་འཇོམས་བྱེད་གསུངས་ཡོད། འབུར་འཇོམས་ཟེར་དུས་ལ་ཡར་འབུར་གི་འདུག་ན་དེ་གང་ཐོ་བ་ཅིག་གཞུས་ཟེར་ཏེ་ཁོ་མར་འཛུལ་འགྲོ་གི་རེད་ཟེར། ཏོག་ཙམ་ཐོ་བ་གཞུས་མར་འཛུལ་འགྲོ་གི་རེད་ཟེར། མང་པོ་མང་པོ་ཅིག་གིས་མཁྱེན་གྱི་རེད་འདུག་བ། ཡིན་པ། ཕྱི་རྒྱལ་དུ་བ་དང་ག་རེ་ཡིན་འདུག་བ། འདི་འདྲ་ལས་སྤུ་གུ་འདི་རྩེད་མོ་རྩེ་ས་དེ་འདྲ་ཡིན་པ། ཏོག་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 གཞུས་ཏེ་དེ་ནས་གཅིག་དོན་ཡོང་དུས་ག་ཚོད་ཐོ་བ་ཅིག་གཞུས། དེ་ནས་གཅིག་དོན་ཡོང་དུས་གཅིག་གཞུས། ཡང་ཕར་ཕྱོགས་ཅིག་གཅིག་གཞུས། ཡང་མགོ་འབུར་མི་བཅུག་ཞེས་བྱས་ཞེས་པ། འོ་དེ་ཉོན་མོངས་དེ་འདྲ་ཞིག་འབུར་འཇོམས་བྱེད་ཟེར། ཉོན་མོངས་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཏེ་བ། བཙན་ཐབས་ར་བ་བྱས་ནས་ཁོ་པ་འདི་འདྲ་མགོ་འབུར་མ་བཅུག་པ་བྱས་ཤོག་ད་དེ་བྱས་པ་ལ་སོ་སོའི་གི་རང་རྒྱུད་ལ་བརྟག་དཔྱད་བྱེད་དགོས་པ། རང་རྒྱུད་ལ་བརྟག་བསྡད་མཁན་ཅིག་ཡིན་ན། ཡང་དེ་འདྲའི་ཤེས་ཀྱི་རེད་མ་གཏོགས་རང་རྒྱུད་ལ་མ་བརྟག་པ་ཡིན་ན་དེ་ཡོང་གི་ཡོད་མ་རེད། བྱས་ཙང་བཙན་ཐབས་གདོང་ནས་བཟློག་པར་ཤོག་ད་འདི་གི་མཆན་འགྲེལ་དེ་ལ་ཅེས་པའི་དོན་ནི། རང་གི་འགྲོ་འཆག་ཉལ་འདུག་སྤྱོད་ལམ་གྱི་དུས་ཀུན་ཏུ་རང་རྒྱུད་ལ་དྲན་ཤེས་ཀྱིས་ལེགས་པར་རྟོག་ཅིང་དཔྱོད་པས་རང་རྒྱུད་ལ་འཁོར་བའི་རྩ་བར་གྱུར་པའི་བདེན་འཛིན་མ་རིག་པ་མངོན་དུ་གྱུར་པ་དེ་ལས། ད་འཁོར་བའི་རྩ་བར་གྱུར་པའི་བདེན་འཛིན་མ་རིག་པ། འོ་འདི་ནི་འོ་ན་དེ་མངོན་དུ་གྱུར་ཡོང་དུས་ཨ་ནི་དེ་ལས་ག་རེ་སྐྱེ་གི་ཡོད་རེད་ཟེར་ན། འདོད་ཆགས་ཁོང་ཁྲོ་ལ་སོགས་པ་རྩ་ཉོན་དྲུག་དང་། ཁྲོ་བ་དང་འཁོན་འཛིན་ལ་སོགས་པ་ཉེ་ཉོན། ཉེ་བའི་ཉོན་མོངས་པ་དེ་དག་སྐྱེས་མ་ཐག་ངོས་ཟིན་པར་བྱས་ནས། དང་པོ་དེ་ནི་བདག་འཛིན་དེ་ལ་བཞི་བརྒྱ་པ་ལས་གསུངས་པ་ནང་ལྟར་བྱས་ནས་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་པ། གཏི་མུག་ཀུན་ལ་གནས་གྱུར་པ་ཞེས་པ་རེད། དེ་ནི་གཏི་མུག་བཅོམ་པས་ཨ་ནི་དེ་ཚོ་གང་ལ་བཅོམ་འགྲོ་གི་རེད། ལུས་ལ་ལུས་དབང་ཟེར་ན་ང་རང་ཚོ་ལུས་ཀྱི་དབང་པོ་དེ་ལ་ཨ་ནི་དབང་པོ་གཞན་དག་གང་ག་ཚོགས་ནས་ཡོད་རེད། རྩ་བའི་ལུས་ཀྱི་དབང་པོ་དེ་མེད་པ་བཟོ་གི་ཡིན་ན་དབང་པོ་གཞན་དག་ཁོ་གནས་ས་ཁོ་རང་ཡོད་མ་རེད་ཟེར་བ། བཞི་བརྒྱ་པ་ནང་དེ་གསུངས་པ་ནང་ལྟར་བྱས་ནས། ད་ནང་ལྟར་ནང་བཞིན་གྱི་ང་རང་ཚོ་གི་ཉོན་མོངས་ཡོང་ས་དེ་རྩ་བ་དེ་བདག་འཛིན་མ་རིག་པ་ཟེར་ཏེ་བདག་འཛིན། བདག་འཛིན་ཟེར་དེ་ངས་ད་གིན་ཞུས་པ་དེ་ང་འཛིན་ཟེར་དང་བདག་འཛིན་ཟེར་གཅིག་པ་རེད། ང་གཅེས་པར་འཛིན་པ་དང་བདག་གཅེས་པར་འཛིན་པ་ཟེར་བ་དེ་གཅིག་པ་བྱས་ནས་དེ་ལ་ཉམས་ལེན་བྱས་ན་ཡག་རེད། བྱས་ཙང་ང་འཛིན་དེ་ལས་ནི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་འཛིན་རྩ་ཉོན་དྲུག་ཉོན་མོངས་ཉེ་བའི་ཉོན་མོངས་རྩ་བའི་ཉོན་མོངས་ཟེར་བྱས་ནས་རྩ་ཉོན་དྲུག་ཉེ་ཉོན་20་གཞན་འགྱུར་བཞི། འོ་དེ་འདྲའི་གི་ད་ཉོན་མོངས་སྣ་ཁ་མང་པོ་ཅིག་འདུག་བ་ལ། དེ་ཚོ་ཚང་མ་ལ་ཡོང་ས་གཞི་དེ་བདག་འཛིན་མ་རིག་པ་དེ་ལ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་རང་རྒྱུད་ལ་བརྟག་དཔྱད་ཡག་པོ་བྱས་ནས་འགྲོ་འཆག་ཉལ་འདུག་སྤྱོད་ལམ་གང་གི་སྐབས་ནས་ཡང་སྐབས་ལ་ཡིན་ན་ཡང་ད་རང་གི་དེ་ནས་སེམས་དེ། བདག་འཛིན་མ་རིག་པ་དེ་དེ་ནི་ལ་ཡ་རེ་བ་དང་སྐྱེ་གི་འདུག་པས་བསམ་པ་ཅན་བརྟག་དཔྱད་བྱས་ན་དེ་སྐྱེས་སོང་ན་ཨ་ནི་དེ་བས་འཇོམས་དགོས་རེད། ཁོ་འཇོམས་པ་ཡིན་ན་ཨ་ནི་ཉོན་མོངས་ཀྱི་རྣམ་གྲངས་ཚང་མ་ལོ་ད་འཇོམས་ཐུབ་དགོས་རེད། བདག་འཛིན་མ་རིག་པ་དེ་འཇོམས་མ་ཐུབ་པ་ཡང་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པའི་སེམས་བྱུང་ཉོན་མོངས་རྣམ་གྲངས་མང་པོ་དེ་གི་དེ་ཚང་མ་ལ་རང་འཇགས་བསྡད་བསྡད་དགོས་རེད་མ་གཏོགས་འཇོམས་ཐུབ་ཡ་ཡོད་མ་རེད། དེ་གི་དེ་ཚང་མ་ལ། འོ་ད་ཁོ་ལ་སྐྱེས་པའི་ཡན་ལག་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་དེ་ནས་གལ་སྲིད་ཀྱི་གནས་སྐབས་མེད་པ་བཟོས་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ཁོ་ལ་ཡང་སྐྱེ་ཡོང་གི་རེད། ང་རང་ཚོ་མགོ་ལ་སྐྲ་སྐྱེ་བ་ནང་ལྟར་བྱས་ནས། ག་རེ་ཟེར་རྩ་བའི་བདག་འཛིན་དེ་བསྡད་ཡོད་རེད་བ། དེ་ཙང་ཡན་ལག་གི་ཉོན་མོངས་དེ་ནི་རྣམ་གྲངས་རགས་པ་དེ་གས་དེ་གནས་སྐབས་མེད་པ་བཟོས་པ་ཡིན་ན་ཡང་ཁོ་ལམ་སང་སྐྱེ་ཡོང་བ་ཞིག་རེད་བ། སྐྱེ་ཆོག་ཆོག་ཞིག་ཏུ་བསྡད་ཡོད་ཙང་རྐྱེན་སྡུག་པོ་ཅིག་དང་འཕྲད་པ་ཡིན་ན་ཁོ་ལམ་སང་སྐྱེ་ཡོང་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་མེད་པ་བཟོ་དགོས་དེ་རྩ་བ་དེ་བདག་འཛིན་མ་རིག་པ་རེད། བདག་འཛིན་ཟེར། ད་དེ་གི་དེ་ང་རང་ཚོ་ད་གཞུང་ཆེན་པོ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། བདག་འཛིན་མ་རིག་པ་མེད་པ་བཟོ་སྟངས། འོ་དེ་གི་དེ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་ད་གཉེན་པོ་བསྟེན་ནས་དེ་ནས་རྣམ་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་བློ་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་སྐྱེས་ནས་ཨ་ནི་འོ་ད་དེ་བདག་འཛིན་མེད་པ་བཟོ་དགོས་ཡ་ཁོ་ཡ་རྩ་བ། དེ་མིན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་དང་འོ་ད་ད་ག་ནང་བཞིན་གྱི་ཅིག་སྙིང་རྗེ་ལ་སོགས་པ་དེ་འདྲ་གི་ད་ཐབས་ཀྱི་ཆ་གི་ཨ་ནི་བདག་འཛིན་མེད་པ་དེ་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ལ་ཁ་གཏད་དངོས་གནས་དྲང་གནས་ཀྱི་དེ་ནི་ཁ་གཏད་གཉེན་པོ། བདག་མེད་རྟོགས་པའི་ཤེས་རབ་དེ་དགོས་ཀྱི་ཡོད་རེད། བྱམས་སོགས་རྨོངས་དང་འགའ་མེད་ཕྱིར། ཤིན་ཏུ་ཉེས་པ་ཚབས་ཆེན་མིན་གསུངས་པ་རེད། བྱམས་པ་དང་དེ་ནི་སྙིང་རྗེ་ལ་སོགས་པ་དེ་ཚོ་རྨོངས་པ་མ་རིག་པ་དང་འགལ་ཟླ་ཁ་གཏད་དེ་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གི་དེ་བློ་དེ་སྐྱེ་བ་ཡིན་ན་ཡང་བདག་འཛིན་མ་རིག་པ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ཤིན་ཏུ་ཉེས་པ་ཚབས་ཆེན་མིན། དེ་ཡིན་ན་ནི་ཁ་གཏད་ཀྱི་བདག་མེད་རྟོགས་པའི་ཤེས་རབ་གཅིག་ཏུ་བས་སྟོང་ཉིད་རྟོགས་པའི་ད་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད། བདག་མེད་ཟེར་ན་སྟོང་ཉིད་ཟེར་ན་ད་བློ་དེ་གི་དེ་ལ་ཡ་སྦྱངས་ནས་ནི་ང་ཚོ་ག་ལ་ག་ནས་ཞུས་པ་ནང་ལྟར་བྱས་ནས་སྟོང་པ་ཉིད་ཀྱི་བློ་སྦྱངས། ཨ་ནི་སྟོང་ཉིད་ཡིན་པའི་གི་འོ་རེད་བྱས་ནས་ད་ག་ད་འོ་ད་འདི་ནི་བདེན་འཛིན་ཟེར་ན་ད་བདག་འཛིན་ཟེར་ན་དེ་གི་དེ་མེད་པ་བཟོ་དགོས་ཡ། འོ་དེ་གི་དེ་བློ་རིམ་གྱིས་སྦྱངས་ནས་དགོས་ཀྱི་འདུག་བ། འོ་ད་དེ་གི་དེ་ང་རང་ཚོ་ཡ་ཅིག་བློ་སྦྱངས་ཨ་ནི་སྨོན་ལམ་ཚུན་ཆད་ནས་བས་དེ་ཚོ་ག་ལ་དེ་ནི་བཏབ་ནས། འོ་དེ་ལྟ་བུ་བློ་སྐྱེ་ཐུབ་པ་ཤོག་ཉམས་ལེན་ཡོང་ཐུབ་པ་ཤོག་བསམ་པའི་ཐོག་ནས་ཉམས་ལེན་རྩིས་གཅོད་ཅིག་བྱས་ནས་བསྡད་ཀྱི་ཡིན་ན། ཨ་ནི་དཔེ་ཆ་ཡི་གེ་ཤེས་མཁན་ཚོ་བ་ཅིག་གིས་དེ་ཡིན་ན་དཔེ་ཆ་འདྲ་པོ་དེ་ཚོ་ལ་བལྟས་བྱས་ནས་བསྡད་ཡོང་དུས་སོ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 ་རུ་བ་དབྱིངས་འདྲ་པོ་ཅིག་ཞུགས་ཡས་རེད། ང་ཚོ་དཔེ་ཆ་ཁོ་ལྟ་ཀློག་བྱེད་ཀྱི་ཡོད་མ་རེད་བ། ད་ཡི་གེ་ཤེས་མཁན་ཚོ་ཡི་གེ་མ་ཤེས་ན་ད་ཐབས་ཡོད་མ་རེད་བ། ཡི་གེ་ཤེས་མཁན་ཚོ་གིས་དཔེ་ཆ་ཁོ་རང་ཀློག་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་། དཔེ་ཆ་མ་ཀློག་པ་ཡིན་ན་དེ་རིང་མ་ཀློག་ན་སང་ཉིན་ཀློག་སྙིང་བྲོ་གི་མ་རེད། གནངས་ཉིན་ཀློག་སྙིང་བྲོ་གི་མ་རེད། ཨ་ནི་ཉི་མ་རྟག་པར་ལ་དཔེ་ཆ་དེབ་ཅིག་བརྒྱབ་ནས་དེ་ག་ཚོད་ཅིག་མཆོད་བཤམས་ནང་བཞག་བྱས་ནས་མཆོད་མེ་འབུལ་ཡག་གི་ཡོད་ཅིག་པ་མ་གཏོགས་ང་རང་ཚོ་གི་མར་བལྟས་ནས་ད་དེ་ག་འདྲ་ཟེར་གི་ཡིན་ན། ད་དེ་བྱང་ཆུབ་སེམས་ཟེར་བ་དེ་ག་འདྲ་ཅིག་རེད་དོ་འདུག་སེ་མར་ཀློག་ཡོང་དུས་འདི་ལྟ་གི་ཡོད་མ་རེད་མ་གཏོགས་ཅིག་འདུག་སེ་མར་བལྟས་ཀྱི་ཡིན་ན། འགྲོ་དེ་གི་དེ་ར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 ེ་དཔེ་ཆ་ཡིག་ངོ་ཤེས་མཁན་ཚོ་གི་ལྟ་གི་ཡིན་ན། གཅིག་བྲོ་བ་གཅིག་བླང་རྒྱུ་ཡོད། བྲོ་བ་གཅིག་སླེབས་ཡོང་རྒྱུ་ཡོད། དཔེ་ཆ་ལ་ཡང་ལྟ་སྙིང་བྲོ་ཡ་གཅིག་ཆགས་ཡ་ཡོད། བལྟས་བསྡད་དུས་སྒང་ལ་ནི་ལྟ་སྙིང་བྲོ་ཡ་གཅིག་ཆགས་ཡོང་ཡོད། ལྟ་སྙིང་བྲོ་ཡ་གཅིག་ཆགས་ཡོང་དུས་སྒང་ལ་དཔེ་ཆ་དེ་ལ་དབྱིངས་ཞུགས་ནས་ག་དུས་ཡིན་ན་དེ་ལྟ་དགོས་ཡ་འདྲ་བོ། ད་ནི་སོ་སོའི་བསྡད་ས་གཡས་གཡོན་དེ་ལ་དཔེ་ཆ་གཅིག་བཞག་སྙིང་བྲོ་བོ་བཞག་དགོས་ཡ་འདྲ་བོ། དཔེ་ཆ་གཅིག་མེད་ན་སྟོང་པ་ཆགས་བསྡད་ཡ་འདྲ་བོ་ཅིག་ཁོ་དབྱིངས་ཞུགས་ཡ་ཡོད། དཔེ་ཆ་མེད་ན་རྩ་ནས་སྟོང་པ་ཆགས་བསྡད་ཡོད། དཔེ་ཆ་གཅིག་ཡིན་གཅིག་མིན་གཉིས་དགོས་ངེས་སོང་རེད་པ་ཅིག་འོ་དེ་འདྲ་ཅིག་ནི་ཆགས་ཀྱི་ཡོད་རེད། ཨ་ནི་ཉེ་བའི་ལོ་གཅིག་སོང་གཉིས་སོང་འདྲ་པོ་ཟླ་བ་ལོ་གཅིག་འགྲོ་ཡོང་དུས་གང་ན་སྔ་མ་རྩ་བ་ཉིད་ནས་སོ་སོའི་གོ་བ་འདྲ་པོ་ལེན་རྒྱུ་མེད་དེ་ལས་དེ་གི་དེ་ལོ་འགའ་རོ་གཅིག་ཕྱིན་པའི་ཁ་ཐུག་ལ་ཡང་ཅིག་ལྟ་དུས་གང་ན་ཁོ་ལས་སླ་པོ་འདྲ་པོ་ཅིག་ཨ་དེ་དེ་དེ་རེད་འདུག་ཨ་བསམ་ས་འདྲ་པོ་ཅིག་ཤར་ཡོང་དུས་ཨ་ནི་སེམས་ལ་སྐྱིད་སྣང་འདྲ་པོ་དེ་འདྲ་ཡོང་རྒྱུ་ཡོད་རེད་བ་ད། དེ་ཁོ་ར་ག་རེ་རེད་ཟེར་ན་ཁོ་སོ་སོའི་དེ་ལ་འདོད་པ་འདྲ་པོ་ཅིག་དབྱིངས་འདྲ་པོ་ཞུགས་ཅིག་ད། དེང་དུས་སྐད་ཆ་མ་སོང་ང་ཚོས་དབྱིངས་འདྲ་པོ་ཅིག་ཕར་ཞུགས་ནས་བྱས་པ་དེ་གི་བྱིན་རླབས་འདྲ་པོ་ཅིག་གི་ཐོག་ནས་ཡིན་ས་རེད་བ། ལོ་གཅིག་སོང་གཉིས་སོང་གི་ཐོག་ནས་ཨོ་ད་ད་ལྟ་གཞི་ནས་ང་རང་ཚོ་སྔ་མ་ནང་ལྟར་བྱས་ནས་དཔེ་ཆ་འགོ་བཙུགས་ནས་ཅིག་ལྟ་གི་ཡིན་ན་དགའ་རོགས་ཅིག་ཤེས་ས་འདུག་བསམ་ས་འདྲ་པོ་ཅིག་ཡོང་གི་འདུག་བ། རེད་ཡོང་ཡས་ཅིག་ཡོད་རེད། དེ་ལྟ་འདི་དེ་འདྲ་ཡིན་ཙང་ཚང་མ་ལ་དཔེ་ཡི་གེ་ཤེས་མཁན་ཚོ་འོས་ཐོག་ཐོག་སུ་འོས་སུ་མ་བྱས་ནས་ཀློག་གི་ཡིན་ན་དེ་འདྲ་ཡོད་རེད། ངས་སྔ་མ་ཐའེ་ཝན་ལ་ཁོ་ཚོ་རྒྱ་མི་ཚོ་ལམ་རིམ་ཤེས་འདུག་ཟེར་བྱས་དེ་རིང་གང་ལ་དང་པོ་དེ་ཁོ་ཚོ་ལམ་རིམ་དེ་ཉན་སྙིང་རག་མ་རེད། མི་ལྔ་པོ་དེ་ཡོད་མ་རེད། དང་པོ་ལོ་གཅིག་གཉིས་ཙམ་ལ་མི་ལྔ་ཟེར། དེ་ནི་ག་ཚོད་ཅིག་མི་བཞི་ཙམ་ཞིག་ནས་ཆགས་འདུག་ཉན་དེ་ཉན་སྙིང་བྲོ་མི་འདུག་ད་ཉོ་འགྲོ་གི་ར་ཁོ་ཚོ། ཨ་མཆོག་ཉོ་ནང་དུ་གཅིག་རེད། ལྷག་པར་དུ་གཅིག་མི་རྟག་པ་ཟེར་ཡ་འདྲ་གཅིག་མང་པོ་བཤད་དེ་ཁོ་ཚོ་མ་སྐྱིད་པའི་ཆགས། ད་དེ་དཀའ་ངལ་མེད་ས་དཀའ་ངལ་རེད་བསམ་ས་དྲན་གྱི་འདུག་ཁོ་ཚོས། དེ་འདྲའི་ཅིག་དེ་ལོ་གཅིག་སོང་གཉིས་སོང་བྱས་ནས་ལམ་རིམ་འགོ་རུ་མར་བཙུགས་ནས་ད་དེ་རྐྱང་རྐྱང་བར་བྱས་ནས་ལོ་བརྒྱད་ཕྱིན་པ་རེད། ལོ་བརྒྱད། གཞུག་གུ་དེ་བ་ད་ལོ་བཞི་ལྔ་ཙམ་རེད་དུས་དེ་མི་མང་རུ་མང་རུ་མང་རུ་འགྲོ་དུས་དེ་མི་ད་60 70 དེ་འདྲ་རྒྱག་ཡ་མ་རེད། ཁོ་ཚོ་དབྱིངས་ཞུགས་ཡ་འདུག་བ། དེ་ནས་ད་ཁོ་ཚོ་ག་རེ་རེད་ཟེར་ན། དེ་རིང་བྲིས་ན་དེ་ག་རེ་བྲིས་ན་འདི་ག་རེ་བྲིས་བཞག་རོགས། ང་ཚོ་བོད་པ་ཚོ་འདྲ་གི་མ་རེད། ཁོ་ཚོ་མིན་ཁ་ནས་ག་ཚོད་བཤད་ཡིན་ཚང་མ་བྲིས་བཞག་རོགས། བྲིས་ནས་ང་ད་བྲིས་བཞག་དེ་དེ་ཁོ་རང་ཀློག་བྱས་ད་གཞུག་གུ་དེ་ལ་ང་ཚོས་སེམས་བསྐྱེད་མཆོད་པ་བྱས། ཨ་ནི་གཞུག་ལ་ངས་ཨ་ནི་ཁྱེད་རང་ཚོ་ལམ་སང་ལན་ཆོག་དེ་འདྲ་གཡུག་མ་བཞག་ནས་ཀློག་དགོས་རེད་ཟེར་དུས་ག་ལ་ད་ཁོ་ཚོ་ལས་ཀ་མང་པོ་བྱས་དེ་འདྲ་བྱས་ནས་ཀློག་ཡ་དང་དེ་གི་དེ་ཧ་ཅང་ཁག་པོ་འདུག་དེ་ངས་ཁོ་ཚོ་ལ་རེ་སྐུལ་ཞུས་རེད། ད་ཉི་མ་རེ་རེ་ཤོག་ལྷེ་གཅིག་ཀློག་རོགས་བྱེད་ཟེར་ནས་སྒང་ག་ལ་ཤོག་ལྷེ་རེ་རེ། དེ་བསམ་བློ་བཏང་མ་ཐུབ་ནའང་ཀློག་ཤོག་དེ་ཡང་ང་ཚོ་ལས་ཀ་ལས་གྲྭ་མ་འགྱུར་བ་དེ་ལ་ཤོག་ལྷེ་གཅིག་ལམ་རིམ་རྣམ་གྲོལ་ལག་བཅངས་དེ་ཤོག་ལྷེ་གཅིག་ཀློག་དེ་འགྲིག་གི་རེད། དེ་བྱེད་དུས་ཁོ་ཚོ་ཁོ་ཡང་ཁོ་ད་ཤོག་ལྷེ་གཅིག་ལས་སླ་པོ་རེད་བ། དེ་འགྲོ་བ་ལས་གྲྭ་འགྲོ་བ་དེ་ཤོག་ལྷེ་གཅིག་མ་ཀློག་དེ་འགྲོ་ཤག་དེ། ལོ་མང་པོ་དེ་འདྲ་བྱས་འདུག་དེ་ཞེ་དྲག་ཕན་གྱི་འདུག་བ། ཤོག་ལྷེ་གཅིག་ཀློག་རེད། ཐེངས་གཅིག་ཀློག་དུས་ག་ལ་ག་གེ་ཅིག་ཡིན་ངོ་ནང་གི་མ་རེད། ཀློག་བཞག་རེད་བ། ཐེངས་གཉིས་གསུམ་དེ་གཅིག་ཀློག་དུས་ག་ནས་ཁོ་མཐོང་མྱོང་མྱོང་འདྲ་པོ་ཅིག་ཡོད་རེད་བ། ད་ཉི་མ་རྟག་པར་ཀློག་བསྡད་དུས་ག་ནས་དེ་ཚོ་ངོ་ཤེས་པ་འདྲ་ཅིག་ཡིན། ངོ་ཤེས་པ་ཆགས་དུས་ག་དེ་ལ་དོ་སྣང་ཅིག་བྱེད་དུས་ག་ནས་ཁོ་དེ་ནས་དྲི་བ་ཅིག་སླེབས་ཡོང་གི་འདུག་བ། ཨོ་དེ་འདྲ་ཅིག་འདུག་ཀློག་ནས་ལོ་གཉིས་གསུམ་འགྲོ་ཚར་དུས་དེ་ད་ལྟ་མ་གཏོགས་མཐོང་མ་སོང་། དྲི་བ་དེ་དེ་ག་རེ་རེད་ཟེར། དེ་སླེབས་ཡོང་གི་འདུག་དྲི་བ་ཞིག་ནི། དྲི་བ་སླེབས་ཡོང་དུས་ག་ནས་དེ་བ་ལབ་བྱེད་དུས་ག་ནས་ཁོ་རང་ཚོ་དོ་སྣང་ཡོང་དགོས་རེད་བ། དེ་འདྲ་བོ་ཅིག་ང་ཚོ་ཡིན་ན་དེ་འདྲ་བྱས་ན་ཕན་ཐོགས་འདུག་བསམ་གི་འདུག་ཡི་གེ་ཉི་མ་གཅིག་ལ་ཀློག་པ་ཙམ་གྱིས་དེ་ལས་དེ་ནས་དོགས་པ་ཟ་ཐུབ་ཀྱི་མ་རེད། ཉི་མ་གཉིས་ཀློག་ན་དོགས་པ་ཟ་ཐུབ་ཀྱི་མ་རེད། ང་ཚོ་ལ་ག་རེ་དགོས་རེད་ཟེར་ན་དོགས་པ་ཟ། དོགས་པ་ཟ་ཡ་བྱུང་སོང་ན་དེ་དུས་དངོས་གནས་དྲང་གནས་མི་ཀློག་པ་དང་དེ་གའི་སོ་སོའི་དོ་སྣང་བྱས་པ་རྟགས་དེ་བསྟན་ཡོང་གི་ཡོད་རེད། དོགས་པ་ཅི་མེད་ན་དེ་དེ་ཡག་པོ་བྱས་མ་ཀློག་པ་དང་མ་ཤེས་པའི་རྟགས་རེད། དེ་དང་། ཨ་མ་ང་ཚོའི་རྒན་ཚོ་གི་རྒན་རྣམ་པ་ཚོ་གི་གྲྭ་ས་ལ་དཔེ་ཆ་བྲིས་ཏེ་དེ་འདྲ་སྒྲུང་དང་ལོ་རྒྱུས་དེ་འདྲ་བཤད་མྱོང་། ང་ཚོའི་གྲྭ་ས་ལ་ཡང་དེ་ནི་དགེ་ད་དགེ་བཤེས་མེད་འགྲོ། དགེ་བཤེས་ནི་རྒན་ཡིན་ཅིག་ཡོད་རེད། ད་ནི་དེ་བྱེད་དུས་གང་ལ་རྒྱུགས་སྤྲོད་བྱས་བསྡད་དུས་གང་ལ་རྟགས་གསལ་ཅིག་བཟོ་རེད། མཛོད་ཀྱི་ནང་མཛོད་ནང་ལ་རྟགས་གསལ་ཅིག་བཟོ་དགོས་ཡོད་ས་རེད་ད། བྱེད་དུས་གང་ལ་ད་དེ་ན་མཛོད་ཀྱི་དཔེ་ཆ་དེ་དུས་ཀྱི་ནམ་རྒྱུན་ཁོ་རང་ཞེ་དྲག་ཀློག་གི་ཡོད་ས་མ་རེད། ཀློག་གི་མེད་ན་ད་རྟགས་གསལ་བཏང་རེད། རྒྱུགས་སྤྲོད་བྱས་རེད་དུས་གང་མཛོད་དཔེ་ཆ་དེ་མར་ལེན་ནས་དེ་ནས་ཅིག་ལྟ་རེད་ཟེར་དུས་མགོ་ནས་གཞུག་བར་དུ་རེད་དུས། ད་དེ་ན་ང་རྟགས་གསལ་གཏོང་ཡ་ཅང་མི་འདུག་ཟེར། སློབ་དཔོན་དབྱིག་གཉེན་དེ་ཁྱོད་ཀྱིས་བྲིས་མི་འདུག་ཟེར་གི་འདུག་ཟེར། དེ་ཁོ་རག་གི་ཡོད་མ་རེད། ཁོ་ལ་དོགས་པ་དང་ཅི་བྱས་ཟ་རོ་ཅིག་མ་རེད་བ། ནམ་རྒྱུན་མ་ཀློག་ཡིན་ཙང་དེ་ཀློག་དེ་ངོ་འཕྲོད་ཀྱི་ཡོད་མ་རེད། ཐེངས་གཅིག་གི་ད་ཐེངས་མང་པོ་དེ་འདྲ་ཀློག་དགོས་ཀྱི་འདུག་བ། འོ་ད་དེ་འོ་ད་དེ་འདྲའི་བྱས་ཡིན་པ་རེད། བཙན་ཐབས་བརྡུངས་ནས་ལྡོག་པར་ཤོག་ཅེས། འོ་ད་དེ་གི་ད་དེ་གི་དེ་ནི་འོ་ད་ད་ལྟ་དེ་འདོད་ཆགས་དང་ཁོང་ཁྲོ་དང་རྩ་བའི་ཉོན་མོངས་དྲུག་དང་། ཨ་ནི་ཁྲོ་བ་དང་འཁོན་འཛིན་སོགས་ཉེ་བའི་ཉོན་མོངས་པ་དེ་དག་སྐྱེས་མ་ཐག་ངོས་ཟིན་པ་བྱས་ནས་འདི་འདྲ་བའི་བློ་ངན་འདིས། བདག་གཞན་ཀུན་ལ་མ་རུངས་པའི་ལས་བསགས་པར་བྱེད་པས་ན། ཟེར་ད་རྒྱུ་མཚན་མཐོང་བ་རེད་བ་ད། བདག་གཞན་འདི་ནི་བདག་འཛིན་མ་རུངས་པའི་འདི་གིས་ཨ་ནི་རང་དང་གཞན་ཚང་མ་ལ་ད་མ་སྐྱིད་པ་དང་མ་བདེ་བ་དང་མ་རུངས་པ་ཚང་མ་བྱེད་མཁན་འདི་རེད་ཤག་བསམ་པ་བྱས་ན་ད། བྱས་ན་ཨ་ནི་ངོ་འཕྲོད་རེད། ད་འདི་རང་གར་བཞག་ན་གཏན་ནས་མི་འགྲིག་འོ་ད་འདི་འདྲ་བའི་ཨ་ནི་བློ་ངན་པ་དེ་དད་པ་རྩེ་གཅིག་བཞག་བཞག་ན་རྩ་བ་ཉིད་ནས་འགྲིག་མི་འདུག་བསམ་པ། འོ་འདི་གས་ནི་ང་ཚོས་བསམ་བློ་བཏང་བྱས་ནས་ཁོ་རྟགས་གསལ་འདྲ་བོ་རེད། ད་ཚོས་བསམ་བློ་འདྲ་བོ་བཏང་ནས་པས་རེ་བ་དང་གོ་བ་འདྲ་བོ་ལེན་དོགས་པ་འདྲ་བོ་ཟ་བྱེད་དུས་ག་ནས་ཁོ་རང་ཁོ་རང་གི་ནང་ལོགས་ལ་ཕར་ང་རང་ཚོ་གི་སེམས་དེ་ཕར་ཞུགས་འགྲོ་བ་འདྲ་བོ་ཐིམ་འགྲོ་བ་འདྲ་བོ་བྱུང་བ་རེད། ཁོ་རང་ཚོའི་ནང་ལ་ཕར་ང་རང་ཚོ་གི་ཚོར་བ་སྐྱེས་བསྡད་པའི་བཟོ་འདྲ་ཅིག་ཁོ་ཚོ་ཁོ་རང་ཚོའི་ནང་གི་སྤྱི་ཚོགས་འདྲ་བོ་ཅིག་ཕར་སྤྱི་ཚོགས་གསར་པ་འདྲ་བོ་ཅིག་དེའི་ནང་ལ་ཕར་ཞུགས་ནས་དེ་ཁོའི་ནང་ལ་ང་རང་ཚོ་དེ་དུས་སྐད་ཆ་མ་སོ་དབྱིངས་འདྲ་བོ་ཕར་ཞུགས་འགྲོ་དུས་གང་ལ་གཞན་དག་ས་ནས་ཕར་ཚུར་མི་ག་རེ་ལབ་དགོས་ཚུར་ལབ་དགོས་ལྟད་མོ་དང་ཞེ་དྲག་ཞེ་དྲག་ཡོད་མ་རེད། ཁོ་གཡུག་ཞུ་ད་ཁོར་ག་རེ་ལབ་ལབ་ཞིག་ཆ་ཤས་ང་འདིའི་ཁ་ཐུག་དེ་ག་རེ་ཡིན་ན་བསམ་ཁོ་རང་ཁོ་རང་སྤྱི་ཚོགས་དང་དེ་ནས་ཕར་ཐིམ་པ་རེད་བ་ད། ཐིམ་པ་ཡིན་ཙང་དེ་འདྲས་བྱས་ནས་དེ་ནས་དང་འདོད་ཟེར་ཏེ་དང་འདོད་ཟེར་ཅིག་སྐྱེ་ཡོང་ཡོད། འོ་ན་རང་གར་བཞག་ན་གཏན་ནས་མི་འགྲིག་པས་སྙམ་པའི་དེ་ནི་བློ་ཤུགས་དྲག་པོས་འཁོར་བའི་རྩ་བ་མ་རིག་པ་བཙན་ཐབས་སུ་གདོང་བླངས་ནས་ཟེར་ད། སོ་སོ་དེ་ལ་ཡང་ཁ་གཏད་འདྲ་པོ་ཡར་བླངས་ནས་ཨ་ནི་ལྡོག་པའི་ཐབས་སུ་ཟེར་ད། དེ་བ་ལྡོག་ཡག་གི་ཐབས་ཤེས་བྱེད་ཐུབ་ཀྱི་རེད། ད་དེ་ཨ་ནི་བླ་ན་མེད་པའི་རིག་པ་ཡེ་ཤེས་དེ་ལྡོག་ཡག་གི་ཐབས་ཤེས་དེ་བླ་ན་མེད་པ་མཆོག་ཏུ་གྱུར་པའི་དེ་ནི་རིག་པ་ཡེ་ཤེས་ཟེར་ཡག་དེ་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་བརྟན་པར་ཤོག་རང་རྒྱུད་ལ་བརྟན་པར་བྱེད་ཀྱི་ཡིན། བརྟན་པ་ཡོང་ཐུབ་ཡ་ཤོག་འོ་ད་བྱས་ནས་སྨོན་ལམ་ཚུལ་བཞིན་དུ་རྒྱབ་ཐུབ་ཡ་དེ་གཞི་ནས་ཡོང་གི་རེད། ཁོ་བི་གའི་ག་སུ་བ་དགྲ་འདྲ་བོ་དེ་དང་མ་འདྲ་བོ་དེ་སོ་སོའི་ སེམས་ལ་ཡོད་པའི་བདག་འཛིན་མ་རུངས་པ་དེ་ཡིན་ཙང་དེ་ལ་ཁ་གཏད་བཅག་ཐུབ་ཡ་དང་ཁ་གཏད་ཀྱི་བློ་ནི་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཐུབ་ཡ་གི་ཐབས་ལ་ཡང་འབད་ཀྱི་རེད། འོ་ད་དེ་ཐབས་ལ་དེ་ནི་འབད་པ་དེ་ལམ་དུ་འགྲོ་ཡ་དང་འབྲས་བུ་སྨིན་པ་ཡོང་བ་ཤོག་ཅེས་པའི་སྨོན་ལམ་ཡིན་ན་ཡང་རྒྱག་ཐུབ་ཡ་གི་དེ་ནས་སྙིང་སྟོབས་དེ་འདྲ་སླེབས་ཐུབ་དགོས་རེད་ཅེས་པའོ། དེ་མཁྱེན་ཏེ་བྱས། དེ་ཡང་ནི་རྗེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་ཟེར་ན། རང་རྒྱུད་ལ་ཉོན་མོངས་བརྟས་མ་ཐག་ནས་སྤང་བར་བྱས་ནས་ཉོན་མོངས་འབུར་འཇོམས་བྱ་དགོས་པར་གསུངས་པ་བཞིན་ཡིན་ནོ། ད་ལྟ་དོན་དག་དེ་རྩ་བ་གཅིག་པ་རེད་གསུངས་པ་རེད། འོ་ད་དེ་བ་རེད། དེ་གི་མན་ངག་དེ་རེད། ལམ་རིམ་ཆེན་པོའི་མན་ངག་དེ། ད་བཞི་པ་ནི་རང་བཞིན་ངན་པའི་སེམས་ཅན་ནི། བདེ་སྡུག་དྲག་པོས་གནོན་མཐོང་ཚེ། རང་བཞིན་ངན་པའི་སེམས་ཅན་ཡང་དེ་འདྲ་ཡོད་རེད་བ། རང་བཞིན་ངན་པའི་སེམས་ཅན་དེ་བདེ་སྡུག་དྲག་པོས་གནོན་མཐོང་ཚེ། སྡིག་པ་དང་སྡུག་བསྔལ་དྲག་པོས་ཕ་གིར་ཕར་གནོན་བསྡད་པ་དང་ཨ་ནི་སྡུག་བསྔལ་དེ་ལ་མྱངས་བསྡད་པ་མཐོང་སོང་ན་རང་བཞིན་ངན་པའི་སེམས་ཅན་ཟེར། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་དེ་གི་དེ་ཡང་ད་ཡོད་རེད་བ། ང་རང་ཚོ་ལ་ཕར་སེམས་ཅན་ཁ་ཤས་རིགས་ཁ་ཤས་ལ་ཡ་ཨ་ནི་ཕར་སྙིང་རྗེ་སྒོམ་དུས་སྒང་ལ་ཨ་ནི་ཚུར་འོ་ཙི་ཙི་དེ་གི་ད་ཅིག་ངན་པ་བྱེད་ཡ་འདྲ་པོ་དང་ཕར་ཅིག་བྱམས་པོ་བྱེད་དུས་ཚུར་ངན་པ་བྱེད་ཡ་འདྲ་པོ་དང་ཨ་ནི་ཕར་གཞན་ཕན་བྱེད་དུས་སྒང་ལ་ཨ་ནི་ཚུར་འོ་ནི་ད་རེད་བ་ད་དྲིན་ལོག་བྱེད་བསྡད་པ་སོགས་རེད་བ། དེ་འདྲའི་རང་བཞིན་ངན་པའི་སེམས་ཅན་གྱི་གནས་སྟངས་དེ་མཐོང་ཡོང་དུས་དེ་ལ་ཡང་ལྷག་པ་དེ་དེ་གི་ཁོང་ཁྲོ་སྐྱེས་ནས་ཡང་ཕར་ཡག་པོ་བྱས་ན་ཚུར་ཅིག་བྱེད་ཀྱི་འདུག་བསམ་པ་ཅིག་ལ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། དེ་བྱས་ཡོང་དུས་ད་དངོས་གནས་དྲང་གནས་ཀྱི་དེ་གི་སེམས་ཅན་དེ་རང་བཞིན་གྱི་གནས་སྟངས་ངན་པ། དངོས་གནས་དྲང་གནས་ཕར་ཡག་པོ་བྱས་ན་ཚུར་འདི་ནི་བས་ཕར་སྙིང་རྗེ་སྐྱེས་དུས་ད་ཚུར་དེ་འདྲ་ཞེ་སྡང་སྐྱེས་བསྡད་པ་དེ་ཁོ་རང་སེམས་ཅན་ཁོ་རང་རང་གི་དེ་གི་ད་སྡུག་བསྔལ། སྔ་མའི་ལས་ངན་པ་དེ་རེད་བསམ་པ་བྱས་ནས་ཁོ་ལ་ལྷག་པར་དུ་བའི་བྱམས་སྙིང་རྗེ་སྐྱེ་དགོས་རེད། ལྷག་པར་དུ་བྱམས་སྙིང་རྗེ་སྐྱེས་བྱས་ནས་དེ་བས་ད་རིན་ཆེན་གྱི་གཏེར་རྙེད་པ་ནང་ལྟར་བྱེད་དགོས་རེད། ད་གཏེར་ཟེར་དུས་ང་རང་ཚོ་རིན་པོ་ཆེ་གི་གཏེར་ཅིག་རག་སོང་ན་དེ་ཁོ་དགའ་ཐག་དགུ་ཐག་ཆོད་ཀྱི་རེད་བ་ད། ཧ་ལས་པ་བརྩི་གི་རེད་བ་ད། ད་རེས་དངོས་གནས་དྲང་གནས་ཀྱི་ད་རྙེད་མ་མྱོང་བ་ཅིག་རྙེད་སོང་བསམ་པ་བྱས་ནས་ཡོང་གི་རེད་བ། དེ་ལས་ནང་ལྟར་བྱས་ནས་དེ་ལས་ལྷག་པར་བྱས་ནས་དེ་འདྲའི་གི་རང་བཞིན་ངན་པའི་སེམས་ཅན་གནས་སྟངས་ཅིག་མཐོང་སོང་ན་རང་ལ་ཁོང་ཁྲོ་ལངས་མཁན་འདྲ་པོ་ཅིག་ཚུར་ཞེ་སྡང་སྐྱེ་མཁན་འདྲ་པོ་ཅིག་དེ་འདྲ་ཅིག་མཐོང་སོང་ན་ད་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་གཏེར་ལས་ལྷག་པ་ཅིག་ད་རེས་དངོས་གནས་སེམས་ཅན་འདི་འདྲ་ཅིག་ལ་ང་ལ་འཕྲད་པ་དེ་ད་ང་ལམ་འགྲོ་རྒྱུགས་སོང་ཟེར། ད་དངོས་གནས་དྲང་གནས་ང་ཉམས་ལེན་བྱེད་ཡག་གི་ང་ལ་བསོད་ནམས་འདུག་ཟེར། བསོད་བདེ་འདུག་བསམ་པ་ཅིག་ད་ཁོ་ལ་ཕར་སྙིང་རྗེ་སྒོམ། བཟོད་པ་སྒོམ། འདི་བྱ་བ་རེད། དེ་བྱས་པ་ཡིན་ན་ད་ཁྱོད་རང་དངོས་གནས་དྲང་གནས་ཀྱི་དེ་ནས་ཆོས་པ་ནང་ནས་ཆོས་པ། ད་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་སྙིང་པོ་དེ་ནས་རང་བཞིན་གྱི་ད་སྐྱེས་བུ་དེ་ཆགས་འགྲོ་གི་ཡོད་རེད། རེད་པ་ད། དེ་འདྲ་ཡིན་པ་ཡིན་ཙང་རིན་ཆེན་གཏེར་དང་འཕྲད་པ་བཞིན་ད་རྙེད་པར་དཀའ་བས་གཅེས་འཛིན་མཛོད། ད་འདི་འདྲའི་སེམས་ཅན་དེ་ཧ་ཅང་གི་རྙེད་ཁག་པོ་རེད། ད་དེ་འདྲ་སེམས་ཅན་ངན་པ་དེ་གས་དེ་རྙེད་ཁག་པོ་རེད། ད་རིང་ང་ལ་རྙེད་པ་དེ་ང་བསོད་ནམས་རེད། ད་ཁོ་ཚོ་ལ་རྙེད་ཡོད་མ་རེད་བསམ་ཚར་བ་བྱས་ནས། རང་ཉིད་ལ་ད་རིན་ཆེན་གཏེར་རྙེད་པ་ནང་ལྟར་བྱ་དགོས་རེད། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་མཛོད། དེ་བས་ཞེ་དྲག་གི་རྩ་ཆེན་པོ་བརྩིས་ནས་དེ་ལ་དེ་ནས། འོ་ད་ཁོ་ལ་སྙིང་རྗེ་སྐྱེ། ཁོ་ལ་བཟོད་པ་སྒོམ། རེད་པ་དང་། བཟོད་པ་སྒོམ་གྱི་ཡིན་ན་ང་རང་ཚོ་ངན་སོང་ལ་སྐྱེ་གི་རེད་བསམ་པ་བྱས་ནས་དེ་ནས་ཞེད་སྣང་ཡོད་རེད་ཡོད་མ་རེད། ཚང་མ་ལ་ཡོད་རེད་པ། ད་ངན་སོང་ངན་འགྲོའི་སྡུག་བསྔལ་དེ་མིག་གིས་མཐོང་གི་ཡོད་མ་རེད་དེ། སོ་སོའི་ཚོར་བ་མྱོང་ཡ་དེ་བརྗེད་དང་ཚར་རེད་དེ། དེ་སྡུག་བསྔལ་དེ་ཡར་ལབ་ཡོང་དུས་ད་ང་ད་རེས་འདི་སྒོམ་པ་ས་ནས་ངན་སོང་ལ་སྐྱེ་གང་འདྲ་ཅི་འདྲ། ངན་སོང་ལ་མི་སྐྱེ་བ་དེ་བཟོད་པ་སྒོམ་གྱི་ཡིན་ན་ཨ་ནི་བཟོད་པའི་གི་དེ་གི་ད་ཕར་ཕྱིན་ཐོབ་ཡོང་གི་རེད་པ། བཟོད་ཐོབ་ངན་སོང་ཡོང་མི་གཏོང་ཟེར་བྱས་ད། བཟོད་པ་སྒོམ། བཟོད་པའི་ཕར་ཕྱིན་ཐོབ་ཟེར་ན་ངན་སོང་མི་འགྲོ་བ་ཐག་དེ་ནི་ཆོད་པ་རེད་ད། ཐག་དེ་ནི་ཆོད། བྱས་ཙང་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པ་ཐོབ་པར་བྱེད་པ་ལ་ད་ལྟ་ང་རང་ཚོས་བཟོད་པ་སྒོམ། བཟོད་པ། བཟོད་པ་སྒོམ་པ་ཟེར་ཡ་དེ་བཟོད་པ་དེ་ག་འདྲ་ཞིག་ལ་སྒོམ་དགོས་ཟེར་ན། མི་ཡག་པོ་དེ་འདྲ་ལ་ང་རང་ཚོས་བཟོད་པ་སྒོམ་ཡ་དེ་ག་འདྲ་ཞིག་ཡོད་མ་རེད་པ་ད། བཟོད་པ་སྒོམ་ཟེར་ན་མི་ཕར་ཕྱོགས་དེ་གིས་སོ་སོ་ལ་ཅིག་ཏོག་ཙམ་ཅིག་མ་འགྲིག་པ་འདྲ་པོ་དང་ཅིག་ཁོང་ཁྲོ་ལངས་ཡ་འདྲ་པོ་དེ་འདྲ་ཡོང་མཁན་ཅིག་ཡོད་པ་ཡིན་ན་ཁོ་ལ་དེ་ནི་བས་གནོད་ལན་གནོད་པས་མི་བྱ་བའི་དེ་ནི་བས་བྱས་ནས་བས་བཟོད་པ་སྒོམ་གྱི་ཡིན་ན་བཟོད་པ་དེ་ཡར་རབ་ཏུ་རྒྱས་ཡོང་དུས་ག་ནས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པ་ཐོབ་འགྲོ་གི་རེད་པ། དེ་འདྲ་ཅིག་ཐོབ་སོང་ན་དེ་ང་རང་ཚོ་ངན་སོང་འགྲོ་འོང་བ་རེད་ད། བློ་བདེ་པོ་བྱེད་ཀྱི་བསྡད་ཡ་རེད་ད། བཟོད་ཐོབ་ངན་སོང་ཡོང་མི་འདུག་ཟེར། འདི་ལྟར་བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ཡི། ཕ་ན་ལོག་པའི་ལོག་ངན་ཤེས་པ་ཡིས་གསུངས། ད་ག་ནང་བཞིན་གྱི་བཟོད་པ་ཟེར་མཁན་དེ་གི་འབྲས་བུ་ལ་མ་འོངས་པ་སོ་སོ་བས་འདི་ནས་བས་ཅིག་ག་རེ་ཡིན་དགོས་རེད་པས། མི་ལུས་ཤིག་ཐོབ་པ་ཡིན་ན་ཡང་མཛེས་ཤིང་ཡིད་དུ་འོང་བ། གཟུགས་མཛེས་པ་ཅན་དུ་མ་ཟད་པའི་མི་ཚང་མ་ལོག་གི་དེ་ནི་ཡིད་ལ་འཐད་པ་ཡིད་དུ་འོང་བ་ཞིག་ཐོབ་དགོས། ཡིད་འོང་ཡིད་དུ་འཐད་པ་ཅིག་མི་ཚང་མ་ལོག་གི་དགའ་པོ་ཆགས་ཡ། གྲོགས་པོ་དང་ མང་པོ་ཆགས་ཡ། གཉེན་མང་པོ་ཆགས་ཡ། མི་ཚང་མ་སོ་སོ་ལ་དགའ་པོ་ཆགས་ཡ། སོ་སོར་འཁོར་ཡ། དེ་གི་དེ་མཛེས་ཤོས་དེ་རེད། མཛེས་ཤོས། བྱས་ཙང་ཡིད་དུ་འོང་བ་ཅིག་མཐོང་ན་ཁོ་མཛེས་པ་རེད། རེད་པ་ད། དེ་ལ་ཡིན་ཙང་བཟོད་པས་མཛེས་ཤིང་། བཟོད་པས་མཛེས་ཤིང་ཟེར། བཟོད་པ་དེ་འོ་ད་དེ་ཚོ་འབྲས་བུ་དེ་ཚོ་ཐོབ་ཀྱི་ཡོད། དེ་གི་དེ་ང་རང་ཚོ་འགྲོ་དགོས་རེད། རེད་པ་ད། ང་རང་ཚོ་ཡིད་དུ་འོང་བ་ཅིག་མི་སུ་ལ་ཡིན་ན་དགོས་རེད། མི་ཚང་མ་སོ་སོ་ལ་དགའ་པོ་ཡོད་ཡ་དང་། མི་ཚང་མ་སོ་སོ་ལ་འཁོར་ཡ་དང་། ཨ་ནི་དེ་གི་ཚང་མ་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་གི་ཡོང་ཡ་བྱེད་པ་ལ་བཟོད་པ་རེད། རྒྱུ་བཟོད་པ་དགོས་རེད། བཟོད་པ་དེ་ང་རང་ཚོ་རྟག་པར་རེ་ཞིག་ང་རང་ཚོ་བས་ད་མཉམ་དུ་མཉམ་འདུག་བྱས་ནས་ཡོད་བསྡད་པ་གི་ཁོར་ཡུག་འོ་ད་ཆེ་ཆུང་གང་ཡིན་པ་དེ་སོ་སོ་ལ་འཕྲད་བསྡད་པ་དེ་གི་དེ་དགོངས་དགོས་རེད་མ་གཏོགས། ད་ཐག་རིང་པོ་དེ་འདྲ་བའི་བྱང་སྒྲ་མི་སྙན་མི་དེ་ཚོ་ལ་ཕར་བཟོད་པ་སྒོམ་བསྡད་ཡོད་ཚོ། ནས་དེ་ལོག་ནུབ་ཏུ་བ་ལང་ཆོས་དེ་ཚོ་ལ་ཕར་བཟོད་པ་སྒོམ་བསྡད་དེ་ཟེར་གི་ཡོད་མ། དེ་གི་དེ་ཕར་ཁ་ཐུག་གོ་རྒྱུ་ཡོད་མ་རེད། ང་ཚོ་ཐུག་གི་འཁོར་མ་རེད། དེ་ལྟར་ང་རང་ཚོ་ལ་ད་ལྟ་བའི་སོ་སོ་དེ་ནས་ཁོར་ཡུག་འདི་ལ་ཡོད་བསྡད་པ་དེ་ནས་ཕར་བྱས་ནས་བཟོད་པ་གི་སོ་སོ་ཁྲིད་དེ་ནི་ཕར་རྒྱ་ཆེ་རུ་ཆེ་རུ་བཏང་བྱས་ནས། ཨ་ནི་བཟོད་པ་སྒོམ་དགོས་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཉམས་ལེན་བྱས་ནས་སྤུས་དག་པོ། ཧ་ཅང་གི་རིགས་ལས་དེ་ནི་ཟབ་པོ་རེད། དེ་གི་དེ་ཉམས་ལེན་རེད་པ་ད། བྱས་ཙང་ཉམས་ལེན་འགྲོ་སྦྱོང་འདུག་སྦྱོང་འགྲོ་འཆག་ཉལ་འདུག་ཚང་མ་ལོག་ལས་ཉམས་ལེན་དེ་ནི་ཉམས་ལེན་རེད་པ་ད། བྱང་ཆུབ་ཀྱི་ཉམས་ལེན་ད་ཡན་ལག་དེ་གི་དེ་ག་སྤུས་དག་པོ་ཆགས་ཡོང་ཡ། དེ་གི་དེ་གང་ག་ལོ་སོ་སོའི་ཉི་མ་གཅིག་གི་འགྲོ་འཆག་ཉལ་འདུག་དང་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཡོད། དེ་གི་ཚང་མ་འོ་དེ་བྱེད་ཀྱི་ཡིན་ན། འོ་དེ་དེ་ནས་ནི་བཟོད་པའི་ཕར་ཕྱིན་ཉམས་ལེན་ལྷག་པ་ཐོབ་ནས་ངན་སོང་འགྲོ་མི་དགོས་པ་དེ་ནི་སྒོ་ཁེགས་འགྲོ་གི་རེད། ད་འོ་ད་དེ་བྱས་ནས་ཨ་ནི་ལ་དེ་བྱས་ནས་འོ་ད་རྙེད་པར་དཀའ་བའི་གཅེས་འཛིན་སུ་གྲོགས་དེ་གི་ད་དེ་གི་མཆན་དེ་ལ་ཅེས་པའི་དོན་ནི་ཉོན་མོངས་པའི་ལས་ངན་བསགས་པའི་དབང་གིས། རང་བཞིན་ངན་པའི་སེམས་ཅན་རྣམས་སྡིག་པའི་ལས་ལ་ངང་ངམ་ཤུགས་ཤུགས་འཇུག་པ་དང་ཟེར་བ་དང་། རང་བཞིན་གནས་རྣམས་རང་བཞིན་རྣམས་གནས་སྟངས་ཤིན་ཏུ་ངན་པའི་འཁོར་བ་ལ་འཁྱམས་ཏེ་ཟེར། ད་སེམས་ཅན་གྱི་བའི་གནས་ཚུལ་རེ་བ་དེ་ཕར་སོ་སོས་བརྟག་དཔྱད་བྱེད་ཡོང་དུས་སྡུག་བསྔལ་ཤུགས་དྲག་པོས་ནོན་པའི་ཉམ་ཐག་པའི་སེམས་ཅན་རྣམས་མཐོང་བའི་ཚེ་ཟེར། ཉམ་ཐག་པའི་སེམས་ཅན་ཟེར་ཡ་དེ་ང་རང་ཚོ་གཅིག་ན་ཚ་རེ་རེད་དེ་ཡང་ནི་སོ་རེ་བ་དང་མི་རེ་ལམ་ཁ་ཐུག་པ་རེད་དེ་ཡིན་སོ་རེ་བ་དེ་མཐོང་བས་ན་ཉམ་ཐག་པའི་སེམས་ཅན་ང་ཚོས་མངོན་སུམ་མཐོང་གི་རེད་བ། ཉམ་ཐག་པ་བརྩི་གི་རེད་བ། ད་སྤྱིར་བཏང་ན་ཚ་རེད་དེ་རེད་བ་དང་ཅིག་རེད་བ། ད་དེ་ག་ད་ཅིག་ནད་པ་རེད་བ་དང་འདི་རེད་དེ་ཡིན་སོ་རེད་བ། ད་དེ་ག་དེ་ང་རང་ཚོ་ཉམ་ཐག་སེམས་ཅན་རེད་བ། ད་དངོས་གནས་ཉམ་ཐག་སེམས་ཅན་ཟེར་མཁན་དེ་ང་རང་ཚོ་སེམས་ཅན་ཚང་མ་ལ་བསམ་བློ་བཏང་གི་ཡིན་ན། ཉོན་མོངས་ཀྱི་རི་དེ་ཡང་ཚོགས་ཚོགས་ནས་ཡོད་དེ་འདི་གི་སེམས་ཅན་གང་ཉམ་ཐག་པའི་སེམས་ཅན་རེད། ལྷག་པར་དུ་ང་རང་ཚོ་ད་གིན་གོང་དུ་ཞུས་པ་ནང་ལྟར་རེད། བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས་མཁན། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་ངམ་ཤུགས་ཤུགས་ཉི་མ་རྟག་པར་རྒྱུག་བསྡད་མཁན་གྱི་རང་མ་རྒྱ་ལོ་སུ་རྒྱ་དེ་གི་ཚང་མ་ལ་སེམས་ཅན་དེ་ཚོ་ཉམ་ཐག་པ་རེད། ཉམ་ཐག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་སྒྲུབ་ནས་རྒྱུག་བསྡད་ཀྱི་ཡོད་རེད། བདེ་བ་ཅིག་སྒྲུབ་དགོས་ཀྱི་འདུག་བསམ་ནས་བདེ་བའི་འབྲས་བུ་ཅིག་དགོས་ཟེར་བྱས་ནས་སྒྲུབ་པའི་དེ་སྡུག་བསྔལ་རྒྱུ་རྐྱང་རྐྱང་ལ་རྒྱུག་ད་ཤེས་ཀྱི་ཡོད་མ་རྨོངས་པ་མ་རིག་པ་ཟེར་ནས་བསྒྲིབས་ནས་ཉོན་མོངས་པ་ངན་པའི་རང་མ་ཤེས་པ་དང་མ་བདེ་བ་དང་མ་རུངས་པ་ཚང་མ་བཟོས་ནས་ཉོན་མོངས་ཀྱི་ནང་མནན་བྱས་ནས་བསྡད་ཡོད་ཙང་དེ་ཉམ་ཐག་པ་ཟེར་གྱི་རེད། དེ་གའི་དེ་གནས་སྟངས་དེ་མཐོང་ཚེ། མ་སོང་གི་ཡོད་ད། མཐོང་ཚེ། ཨ་ནི། རེད་བ་དང་། ངང་ངམ་ཤུགས་ཤུགས་ལ་རེད་བ་དང་སྡིག་པའི་ལས་ལ་ངང་ངམ་ཤུགས་ཤུགས་དང་རང་བཞིན་རྣམས་གནས་སྟངས་ངན་པའི་འཁོར་བར་འཁྱམས་ཏེ་སྡུག་བསྔལ་ཤུགས་དྲག་པོས་ནོན་པའི་ཉམ་ཐག་པ་སེམས་ཅན་རྣམས་མཐོང་ཚེ། ཨ་ནི་སེམས་ཅན་དེ་རྣམས་ལ་ཁྱད་གསོད་དང་མཐོང་ཆུང་དང་བརྙས་བཅོས་དེ་འདྲ་བྱས་ན་འགྲིག་གི་མ་རེད། སེམས་ཅན་ཉམ་ཐག་དེ་ག་ལ་ཡ། དེ་ལས་ང་བསྡད་ས་དྲག་གི་རེད་བསམ་ས་རེད་པ་བྱས་ཡང་ཁོ་ལ་བརྙས་བཅོས་བྱེད་ཡ་དང་མཐོང་ཆུང་བྱེད་ཡ་དང་ད་ག་ནང་བཞིན་གྱི་དེ་ནི་དེ་རྣམས་ལ་ཁྱད་གསོད་བྱེད་ཡ་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་མི་བྱེད་པ་བྱས་ནས། དེ་ཚོ་བློས་ཕར་བཏང་ནས་དེ་ཚོ་བྱེད་ཡ་གི་བསམ་བློ་ཟུར་ཅིག་ཡང་མེད་པ་བྱས། ཨ་ནི་མི་བྱེད་པ་རང་ཉིད་ད་རེས་རྙེད་པར་དཀའ་བའི་བསམ་བློ་ཅིག་བཏང་ནས་ང་ད་རེས་དངོས་གནས་དྲང་གནས་ཀྱི་རྙེད་པར་དཀའ་བའི་འདི་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་ལྟ་ཐོབ་པ་རེད་ད། རྒྱུ་ཡི་སྒོ་ནས་རྙེད་དཀའ་བ། འོ་ད་དེ་ནི་ངོ་བོའི་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། རྒྱུ་སྒྲུབ་དགོས་ཡི་སྒོ་ནས་རྙེད་དཀའ་བ་ཟེར་ན་ལམ་རིམ་ནང་ལ་དཔེ་ཞེ་པོ་ཅིག་ཡོད་པ་དང་། ང་རང་ཚོ་ད་ལྟ་མི་ལུས་ཐོབ་པ་དེ་མི་ལུས་ཟེར་མཁན་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། མི་ལུས་ཐོབ་པ་ཙམ་ལ་ཡང་དེ་ནི་རྒྱུ་ཧ་ཅང་གི་དེ་ནི་སྒྲུབ་དཀའ་བ། ངོ་བོ་ཧ་ཅང་གི་འཛོམས་དཀའ་བ་དེ་གའི་ཚང་མ་ལ་དཔེ་ཚང་ཚང་རུག་རུག་བྱས་ནས་མི་ལུས་ཅིག་ཐོབ་པ་རེད་མ་གཏོགས་མི་ལུས་ཟེར་ཡ་དེ་ལས་སླ་པོ་མེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་སྒྲུབ་དཀའ་བའི་སྒོ་ནས་དེ་ལ་ང་རང་ཚོ་ལ་རོ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་བ་དང་། མངོན་མཐོའི་རྒྱུ་ ཚུལ་ཁྲིམས་ཉེས་བཤད་མེད། ད་ཚུལ་ཁྲིམས་ཟེར་ཡ་དེ་ང་རང་ཚོ་བ་དམ་སྡོམ་འཛིན་ཚུལ་གྱི་ཚུལ་ཁྲིམས་སྲུང་དགོས་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་དེ་ནི་ང་རང་ཚོ་སྲོག་གཅོད་པ་མ་བྱིན་པ་ལེན་པ་དེ་ནི་འོ་ད་དེ་འདྲ་གི་དེ་མི་དགེ་བཅུ་ཡོད་རེད་བ། དེ་གའི་ཚང་ཚང་རུག་རུག་ཡག་པོ་ཅིག་སྤུས་དག་པོ་ཅིག་སྲུང་མེད་ན་ཨ་ནི་མི་ལུས་ཟེར་གྱི་དེ་རེ་བ་རྒྱག་ཡ་མེད་པའི་སྐད་ཆ་རེད། དེ་གའི་རེ་རེ་ལ་བསམ་བློ་ཅིག་བཏང་ན་ང་རང་ཚོ་དང་པོ་སྲོག་གཅོད་པ་ནི་འགོ་ཚུགས་ད་ཨ་ལས། སྲོག་གཅོད་པ་མ་བྱིན་པ་ལེན་པ་མེད་ན་དེ་ནི་བྱས་ནས་སྲོག་གཅོད་པ་བྱས་ནས་དེའི་སྲོག་གཅོད་ཀྱི་དེ་ནི་རེད་བ། ཉེས་པ་དེ་གི་དེ་སྡོམ་དགོས་རེད་བ། དམ་བཅའ་བྱས་ནས་སྡོམ་དགོས་རེད་བ། སྤང་དགོས་རེད་བ། དེ་གའི་དེ་ལ་ཡང་ང་རང་ཚོ་གི་དེ་མི་བསད་རྟ་རྒྱག་ལ་སོགས་པའི་སྲོག་གཅོད་ག་གེ་བྱས་པས་བསམ་པ་ཅིག་ཡོད་རེད་དེ། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་མི་གི་སྲོག་གཅོད་པ་ལ་ང་རང་ཚོ་གི་རྗེས་སུ་ཡི་རང་བྱེད་བཞག་པ་ག་ཚད་ཡོད་བ། དེ་བྱེད་པ་ནི་ཁོ་ལ་རང་ཉིད་སྲོག་གཅོད་པ་དང་འདྲ། ཕ་རོལ་མི་གཞན་དག་ཅིག་གིས་ནི་སོ་སོ་མ་དགའ་ཟིན་མི་འདྲ་བོ་ཅིག་བསད་པ་ཡིན་ན། བསད་ཡོད་པ་ཡིན་ན་ཨོ་ད་ཡག་པོ་བྱུང་སོང་། ཁོ་ཕན་པོ་བྱུང་བསམ་ཚར་བ་ཞིག་དེ་མི་དེ་ངན་པ་བྱུང་སོང་ད་ཁོ་བསད་ཤག་ད་ཏག་ཏག་བྱུང་སོང་བསམ་ཚར་བ་དེ་འདྲའི་རྗེས་སུ་ཡི་རང་བྱས་བཞག་ན་རང་ཉིད་ལ་སྲོག་གཅོད་ཀྱི་ལས་ད་ག་རང་དེ་འདྲའི་སྒང་ནས་འཇུག་ཚར་རེད། དེ་ནི་མི་དགེ་བཅུ་སྤོང་ནང་གཅིག་ཁ་མེད་ཚར་སོང་ཨ། དེ་རེད་ན་ཕྱི་མ་ང་མི་ལུས་ཐོབ་ཀྱི་ཡིན་ད་དཀོན་མཆོག་མཁྱེན་ཟེར་དཀོན་མཆོག་མཁྱེན་དགའ་དགའ་བྱེད་པ་མ་ད་མི་ལུས་མ་ཐོབ་རེད་ད། འོ་ད་དེ་དང་དེ་འདྲ་བའི་མི་དགེ་བཅུ་སྤང་དུས་ནས་ང་རང་ཚོ་བསམ་བློ་ཅིག་ཡག་པོ་ཅིག་བཏང་གི་ཡིན་ན། འོ་ན་མ་འོངས་པ་དེ་ནི་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་ཤེས་མེད་ཟེར་ཡ་དེ་གི་ཧ་ཅང་གི་དེ་ནི་ཁག་པོ་འདུག་ཨ། དེ་དང་། དེ་འདྲ་ཡིན་པ་ཡིན་ཙང་། དེ་ལ་ད་རིང་ང་རང་ཚོ་དངོས་གནས་སྐྱེ་བ་སྔ་མ་མི་དེ་གི་ད་དཀའ་ལས་བརྒྱབ་ནས་པའི་རྒྱུ་དེ་ཚོ་ཚང་ཚང་རུག་རུག་བྱས་ནས་ད་མི་ལུས་ཅིག་ཐོབ་ཤག་ད་མི་ཡི་ལུང་པ་ལ་སྐྱེས་ཤག་དེ་འདྲ་ཡིན་ད་ད་རེས་ད་མི་ལུས་ཐོབ་པ་ཡིན་ཙང་ཨ་ནི་མི་ལུས་རིན་པོ་ཆེ་དེ་ཐོབ་པ་དང་ཧ་ཅང་གི་བས་དེ་མཇལ་བར་དཀའ་བའི་ལས་དེ་ནི་བས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་ང་རང་ཚོ་མཇལ་ཡོད། ང་རང་ཚོ་དེ་ག་ཚད་འདུག་ཟེར་ན་དེ་བསོད་ནམས་ཧ་ཅང་ཆེན་པོ་རེད་འདུག་ཨ། འཕྲད་པར་དཀའ་བའི་གི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དེ་དང་འཕྲད། སངས་རྒྱས་ཀྱི་བསྟན་པ་ཟེར་མཁན་མཇལ་ཟེར་ཡ་དེ་ཧ་ཅང་གི་ཁག་པོ་རེད་འདུག་ཨ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་ད་ང་རང་ཚོ་འཇིག་རྟེན་འདི་ལ་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ཞིག་ན་དཀོན་པོ་རེད་པ། ད་དཀོན་པོ་རེད། ད་དེ་འདྲའི་ལོ་རྒྱུས་མང་པོ་ཡོད་པ་ནང་ལོགས་ནང་ལོགས་ཡ། འོ་ད་དེ་ནི་ད་རིང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་དང་མཇལ། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་འདྲ་ཅིག་པའི་གསེར་སྦྱངས་བཙོ་མ་ལྟ་བུ་འདི་འདྲ་ཅིག་དང་མཇལ་བྱས་ནས་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་ཟེར་མཁན་དེ་ཧ་ཅང་གི་ཁག་པོ་རེད། ལས་སླ་པོ་ཡོད་མ་རེད། དེ་འདྲ་ཅིག་དང་མཇལ་ནས་ཡོད་པའི་ཁ་ཐུག་དེ་ལ། མཇལ་བ་ཙམ་དུ་མ་ཟད་པའི་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ནས་ང་རང་ཚོ་བས་ཆོས་ཞེ་པོ་ཅིག་འདི་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཟབ་པའི་ཆོས་ཟབ་རྒྱས་ཀྱི་ཆོས་འདི་འདྲ་ཅིག་ལ་ང་རང་ཚོ་བ་ཁ་འདྲ་པོ་ཕྱོགས་ནས་ཅིག་སོ་སོའི་དེ་ལ་ཨ་ཐུབ་མི་ཐུབ་འདྲ་པོ་དང་ཚད་ཚད་འདྲ་པོ་བྱེད་རྒྱུ་བྱུང་ཡོད་པའི་བསོད་ནམས་ཧ་ཅང་གི་ཆེན་པོ་ཡིན་བསམ་པ་བྱས། ཡིན་པས་དེ་འདྲའི་གི་གནས་སྐབས་དེ་ལ་ཡང་ཨ་ནི་ངས་བས་འདི་ནས་རེད་པ་དང་འདི་རེད་པ་མཐུན་རྐྱེན་ཡོངས་སུ་ཚང་བའི་གི་དུས་འདི་ལ་ད་ལེ་ལོ་དང་། བློ་ངན་པའི་དབང་དུ་མ་སོང་བ། ལེ་ལོ་ཟེར་བ་ལེ་ལོ་དང་བློ་ངན་པའི་དབང་དུ་མ་སོང་བ་བྱས། ལེ་ལོ་ཟེར་མཁན་དེ་ང་རང་ཚོ་ལྷུག་འགྲོ་ཡོད། ལེ་ལོ་ཟེར་ཡ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་རེད་པ་དང་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་འདྲ་ཡོད་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་སྡུག་ཤོས་གཅིག་རེད་ང་རང་ཚོ་ལ། དེ་རིང་མེད་ན་སང་ཉིན་བྱེད་ཆོག་རེད་བསམ་པ་འདྲ་པོ་དང་ད་ད་རེས་གཡུག་ཤུ་གནངས་ཉིན་བྱེད་ཚར་རེད་པ། དེ་ནས་ཨ་ནི་ད་ལོ་རྗེས་མ་ཡིན་ད་ཟེར་ཡ་འདྲ་པོ་བྱས་ནས་ད་གང་ལྟར་བྱས་ནས་ཨོ་ཟེར་བྱས་ནས་ཉི་མ་སྐྱེལ་འགྲོ་དུས་ཨ་ནི་གུང་ཐང་བསྟན་པའི་སྒྲོན་མེས་གསུང་བ་དེ་དེ་ནས་བས་ཆོས་མ་དྲན་མ་དྲན་ཉན་ཤོས་དེ་བྱེད་དགོས་བྱེད་དགོས་བསམ་ནས་མི་ཚེ་ལ་མ་བྱུང་མ་བྱུང་བསམ་ནས་ཉན་ཤོས་སུ་མི་ཚེ་སྟོང་ཟད་དེ་ན་འགྲོ་དགོས་གསུངས་ཟེར། མི་ཚེ་སྟོང་པ། དང་པོ་ནས་ཆོས་མ་དྲན་པ་བྱས་ནས་ལོ་20ཙམ་ཕྱིན་པ་འགྲོ་གི་རེད་པ། ད་ལོ་ཆུང་ཆུང་མ་ལ་ཆོས་མ་དྲན་པ་བྱས་རྩེད་མོ་རྐྱང་རྐྱང་ཡིན། དེ་ནས་ཨ་ནི་20ཙམ་ནས་ད་ཅིག་བྱེད་དགོས་བྱེད་དགོས་མི་གང་གང་ཆོས་བྱེད་ཀྱི་འདུག་ང་ཅིག་བྱེད་དགོས་བསམ་པ་བྱས་དེ་འདྲ་དེ་འདྲ་བྱས་ནས་20ཙམ་ཡར་ཕྱིན། ཨ་ནི་དེ་ནས་ཡར་ཅིག་གོ་རབས་སླེབས་དུས་ག་ནས་ད་མ་བྱུང་མ་བྱུང་ཟེར་ཡག་སྐད་ཆ་སླེབས་ཚར་རེད། ད་མ་བྱུང་མ་བྱུང་ཟེར་བྱས་ནས་ད་20དེ་འདྲ་ཡར་བྱས་ནས་ད་མི་ཚེ་དེ་ནས་རྫོགས་འགྲོ་བས་ད་བྱུང་མ་སོང་ཟེར་བྱས་ནས་དེ་སྐྱེ་བ་ཕྱི་མ་མ་འོངས་པའི་སྐྱེ་བ་དེ་བྱུང་མ་སོང་། འོ་དེ་འདྲས་མ་ཡོང་བ་བྱས་དེ་ག་རེ་ཡོད་ཟེར་བྱ་བ་དེ་ནས་སྒྱིད་ལུག་པའི་ལེ་ལོ་ཟེར་གྱི་དེ་རེད། ང་རང་ཚོ་བྱེད་སྙིང་མ་བྲོ་བ་བྱས་ད་ཁྱོད་ཅིག་བྱེད་དགོས་བསམ་པ་བྱེད་སྙིང་མ་བྲོ། འོ་ད་དེ་ནས་ཁ་འདོན་ཅིག་བྱེད་དགོས་བྱེད་སྙིང་མ་བྲོ། ད་ད་རེས་ཁ་འདོན་བྱེད་མ་ཐུབ་རྗེས་མ་ང་དབང་བྱེད་ཆོག་ཟེར་ན་དེ་ནི་བྱེད་ཀྱི་ཡིན་ད་ཟེར། ད་ད་དེ་འདྲ་བྱེད་མ་ཐུབ། ད་ད་རེས་མཚམས་ཅིག་དེ་བྱུང་མ་ཐུབ་རྗེས་མ་དེ་ཡིན་ད། ཨོ་དེ་འདྲ་བྱེད། ད་དེ་འདྲ་བྱེད་ཀྱིན་བྱེད་ཀྱིན་ཟེར་སེམས་ཡོད་ན་ཡང་ཡག་པོ་རེད། ཡོད་དགོས་རེད། ཡིན་གཅིག་མིན་གཉིས། དེ་ཡིན་གཅིག་མིན་གཉིས་ཡོད་དགོས་རེད། སེམས་ཤུགས་བྱས་ནས། དེ་ཡོད་པ་དེ་སྐྱེ་བ་ཕྱི་མ་བར་དུ་འགྲོ་དགོས་རེད། དངོས་གནས་དྲང་གནས་ངས་ད་རེས་བྱེད་མ་ཐུབ་བྱེད་ཀྱི་ཡིན་ད་ཟེར་ནས་དེ་དངོས་གནས་དགོས་རེད། ད་ངས་བྱུང་མ་སོང་ཟེར་ཡ་དེ་ཡག་པོ་མ་རེད། ད་ངས་ཤེས་ཀྱི་མ་རེད་འཇོན་གྱི་མ་རེད་ཟེར་ཡ་དེ་ཡག་པོ་མ་རེད། ཡོད་རེད་གསུངས་རེད། འོ་དེ་བྱས་ནས། དེ་ལ་བྱ་བ་ངན་པའི་དབང་དུ་མ་སོང་བར་དབུལ་པོ་ཚོ་དབུལ་པོའི་དེ་ནི་རིན་ཆེན་གཏེར་འཕྲད་པ་ལྟར་སེམས་ཅན་འདི་ལྟ་བུ་བདག་ལ་འཕྲད་པ་ན་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་མཐུན་རྐྱེན་འདི་འདྲ་བ་ཤིན་ཏུ་རྙེད་པར་དཀའ་བས་སོ་སྙམ་དུ་བསམ་པའི་དེ་ནི་བློ། དེ་འདྲ་ཡོད་དེ་ནི་བློས་ད་འཁོར་བ་ལས་གྲོལ་ཏེ་ཐར་པ་སྒྲུབ་པའི་ལམ་ཆེན་བསླབ་པ་གསུམ་ལ་སྙིང་ནས་དེ་ནི་གཅེས་པར་འཛིན་ཏེ་ཉམས་སུ་ལེན་ཐུབ་པར་ཤོག། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་དེ་ནི་འོ་ད་ཤེས་རབ་ཀྱི་བསླབ་པ་དེ་བྱས་ནས་འོ་ད་དེ་འདྲའི་གི་བསླབ་པ་གསུམ་ལ་དེ་ནི་ཉམས་ལེན་ཚུལ་བཞིན་དུ་བྱེད་ཐུབ་པར་ཤོག་བསམ་པ་བྱས་ནས་འོ་ད་སྨོན་ལམ་ཚུལ་བཞིན་ནས་འོ་ད་ཉམས་ལེན་དེ་བྱེད་དགོས་རེད་གསུངས། འོ་དེ་བྱས། ད་དེ་ནས་ཨ་ནི། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར། བདག་ལ་དེ་ནི་ནས། ད་འདི་ང་རང་ཚོ་ལ་དུས་རྒྱུན་ནས་ཡོང་དང་ཡོང་བཞིན་པ། མི་གཞན་དག་གིས་ཕྲག་དོག་གིས་ཨ་ནི་གཤེ་སྐུར་ཟེར་ཏེ་གཤེ་གཤེ་བཏང་བ་འདྲ་བོ་དང་ཨ་ནི་སྐུར་བ་ལ་སོགས་པའི་ནི་གྱོང་ཁ་རང་གིས་ལེན་པ། མི་གཞན་དག་གིས་རང་ལ་བའི་ཕྲག་དོག་གི་དབང་གིས་རང་གི་བའི་ཨ་ནི་སྐྱོན་འདྲ་བོ་ཡར་བླངས་བྱས་ནས་ཨ་ནི་ཁོ་ལ་ཁྱེད་རང་གི་སྐྱོན་འདི་འདྲ་འདི་འདྲ་ཡོད་རེད་ཟེར་བ། སྔ་མ་དེ་ནི་ཡོད་པ་དེ་ཚོ་ཡར་བླངས། མེད་པ་དེ་ཚོ་ལ་སྒྲོ་བཏགས། འོ་ད་སྒྲོ་འདོགས་དང་སྐུར་འདེབས་ལ་སོགས་པ་དེ་ཚོ་གིས་བྱས་སོང་ན་གསུང་གི་ཡོད་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། ཨ་ནི་གྱོང་ཁ་རང་གིས་ལེན་པ་བྱས་ཤོག་ཟེར། ད་གྱོང་ཁ་ཟེར་ཏེ་གྱོང་སོ་སོ་རག་པ་བྱས་ཤོག་དེ་ཡོད་མ་རེད། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཨ་ནི་གནས་སྐབས་ཁོ་རང་ལ་རྒྱལ་ཁ་འབུལ་ཤོག་མཐར་ཐུག་སོ་སོ་རྒྱལ་ཁ་ཐོབ་ཀྱི་རེད། ད་དེ་རེད། དེ་ཁོ་རང་བཞིན་གྱིས་རེད་བ་ད། ཨོ་དེ་དེ་རེད། འདི་རེད། དེ་ནི་འདི་ཞེ་པོ་ཞེ་པོ་དེ་དེ་ནས་རྩད་རྒྱབ་བསྡད་ཡག་གི་བྱེད་རིན་ག་གེ་ཡོད་མ་རེད་ཅེས་པ་རེད། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཉམས་ལེན་གྱི་སྙིང་པོ་འདི་རེད་ད། ཉམས་ལེན་གྱི་སྙིང་པོ། ཨོ་ད་དེ་ནས། ཨོ་དེ་ནི། ཨོ་ད་དེ་བྱས་ནས། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཟེར་བྱས་ནས་སྨོན་ལམ་ཚུལ་བཞིན་དུ་བརྒྱབ། ད་དེ་ཡང་ནི་རྗེས་འབྲེལ་ལ་ཡང་རང་གི་ལམ་བསླབ་པ་གསུམ་གྱི་ནང་ནས་ཨ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་དང་པོར་བསླབ་ནས་གསུངས་རེད། ཨ་ནི། བསྟན་པའི་སྒོ་ཞུགས་པ་རེད་བ། བསྟན་པའི་སྒོ་ཞུགས། བདག་ལ་མི་གཞན་གྱིས་ཨ་ནི་ཀུན་སློང་དེ་ལས་ད་ངན་པའི་རེད་བ། ད་ཕྲག་དོག་གི་དབང་གིས་ཨ་ནི་གཤེ་བ་དང་སྐུར་བ་འདེབས་པ་ལ་སོགས་པའི་ཤིན་ཏུ་མི་རིགས་པ་གནོད་པའི་བྱ་བ་ངན་པ་ཅི་འདྲ་ཅིག་བྱེད་བྱུང་ན་ཡང་། ད་ང་རང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་དེ་རེད་བ། ད་བློ་སྦྱོང་ཉམས་ལེན་ཟེར་མཁན་དེ་ལ་ད་འདི་ནི་ཁྲོ་བའི་སེམས་ཀྱིས་ཟེར། ད་ང་རང་ཚོ་དེ་ལ་ཕར་ཁྲོ་ནས་ཁྲོ་བའི་སེམས་ཀྱིས་ཕར་གནོད་ལན་གནོད་པ་མི་བྱེད་པར། དགེ་སྦྱོང་གི་ཆོས་བཞི་ཉམས་སུ་བླང་ཤོག་དགེ་སྦྱོང་གི་ཆོས་བཞི། ལྷག་པར་དུ་ང་རང་ཚོ་དགེ་སྦྱོང་ཚོ་གི་ཉམས་ལེན་བྱེད་ཡག་གི་ཆོས་བཞི་ཡོད་རེད་བ། གཤེ་ཡང་སླར་མི་གཤེ། སྡིགས་ཀྱང་སླར་མི་སྡིགས། ཁྲོས་ཀྱང་སླར་མི་ཁྲོ། འོ་ད་དེ་ནི་བྱས་ནས་ཨ་ནི་ཡོད་རེད་བ། འོ་ད་དེ་འདྲ་ཡིན་ཙང་དགེ་སྦྱོང་གི་ཆོས་བཞི་ཉམས་སུ་བླངས་ནས། ཨ་ནི། གྱོང་དང་རེད་བ་དང་། གྱོང་དང་ཕམ་ཁ་ཐམས་ཅད་རང་གིས་ལེན་པ་དང་། ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་འབུལ་ནུས་པའི་གི་བློ་སྦྱོང་གི་ཉམས་ལེན་མཐར་ཕྱིན་པ་ཡོང་བར་ཤོག་དེ་འདྲའི་ཅིག་ཡོང་མ་ཡོང་བ་ལ་ད་སྒོམ་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་དེ་འདྲའི་ལག་ལེན་བསྟར་ཐུབ་ཀྱི་མེད་ན་ཡང་འདིའི་བློ་དེ་སྦྱངས་ནས་ཉི་མ་གཅིག་ལ་དངོས་གནས་དྲང་གནས་ཀྱི་གྱོང་ཁ་རང་གིས་ལེན་ཐུབ་ཡ་དང་རྒྱལ་ཁ་གཞན་ལ་འབུལ་ཐུབ་ཡ་ཅིག་འདི་ང་རང་ཚོ་ད་ལྟ་ནས་སྦྱང་དགོས་རེད། ཆུང་ཆུང་སྒང་ནས་ཆུང་ཙག་ནས་ཕར་སྦྱང་དགོས་རེད། ཆུང་ཙག་ནས། གལ་སྲིད་མ་བྱུང་ན་ཉི་མ་གཅིག་ཕར་ཆ་ཚང་བ་འདྲ་བོ་དེ་འདྲ་བྱེད་ཀྱི་ཡིན་བསམ་པ་བྱས་ནས་ད་རང་ཞོགས་ཀས་ནས་དགོང་དག་བར་དུ་ཕར་ད་ག་རེ་ཡིན་ནའི་དེ་རིང་ཉི་མ་གཅིག་ཁོ་རང་ཚོ་ག་རེ་ང་ལ་ག་རེ་སྡུག་པ་འདྲ་བོ་ག་རེ་བྱས་པ་ཡིན་ན་ད་ང་གྱོང་ཁུར་གྱི་ཡིན། རྒྱལ་ཁ་ཁོ་རང་ཐོབ་པ་ཤོག་བསམ་པ་འདྲ་བོ་ཅིག་ཉི་མ་གཅིག་ལ་བློ་སྦྱོང་གི་ཉམས་ལེན་ཡག་པོ་བྱེད་ཐུབ་སོང་ན། དེའི་གི་བྱིན་རླབས་ཀྱི་ནུས་པའི་སྟོབས་དེ་ཨ་ནི་ཉི་མ་གཉིས་པ་དེ་དང་གསུམ་པ་དེ་ནི་མ་དེ་བྱིན་རླབས་ཀྱི་རྒྱུན་དེ་མར་འགྲོ་ནས་བློ་གོམས་པའི་དབང་དུ་མར་ཕྱིན་ནས་ཉི་མ་གཅིག་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་དེ་བདག་གཞན་གྱི་བརྗེ་བའི་རེད། ད་འོ་ད་གྱོང་ཁ་རང་གིས་ལེན་པ་རྒྱལ་ཁ་གཞན་ལ་འབུལ་བའི་གི་བློ་སྦྱོང་གི་ཉམས་ལེན་མཐར་ཕྱིན་པ་ཞིག་བྱེད་ཐུབ་ཡག་གི་ད་དུས་ཅིག་ངེས་པར་དུ་ཤར་ཡོང་གི་རེད་གསུང་གི་ཡོད་རེད་བ། ད་འོ་ད་དེ་འདྲའི་ཞིག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད། དེ་ལ་དགེ་སྦྱོང་གི་ཆོས་བཞི་ཟེར་ཏེ་ང་རང་ཚོ་ད་ལྷག་པར་དུ་དགེ་སྦྱོང་ཚོ་བྱེད་དགོས་ཡ། ཉམས་ལེན་ཆོས་བཞི་ཟེར་དམིགས་བསལ་གྱི་ཡོད་རེད་པ། ད་གཤེ་ཡང་སླར་མི་གཤེ། དམ་པའི་གསུང་བ་དམ་པའི་ཞུ་བ་དང་། ད་གཤེ་ཡང་སླར་མི་གཤེ། སྡིགས་ཀྱང་སླར་མི་སྡིགས། ཟེར་ན་མི་གཞན་དག་གིས་སོ་སོ་གཤེ་གཤེ་རུ་བྱས་པ་ཡིན་ན་ཡང་ཨ་ནི་སྡིགས་རྡུང་རྡེག་རུ་བཏང་བ་ཡིན་ན་ཡང་སླར་ཕར་མི་རྡུང་བ། ཚུར་མི་ཞིག་ལ་ཚུར་ཁྲོས་ནས་པའི་ཚོགས་གཏམ་རུ་བཏང་བ་ཡིན་ན་ཡང་ཕར་ཁྲོས་ནས་ཚོགས་གཏམ་མི་གཏོང་བ། ཡང་མི་གཞན་གྱིས་སོ་སོ་གི་སྐྱོན་རེ་བ་ཡང་སྔོག་བྱས་ནས་སྐྱོན་མཚང་རེ་བ་ཡང་བྱས་ནས་མཚང་བྲུས་པ་ཡིན་ན་ཡང་ཨ་ནི་ཕར་འདི་འདྲ་བྱས་ནས་དེ་ནི་མཚང་མི་འབྲུ་བ། འོ་དེ་འདྲ་རེད། ད་དེ་གའི་དེ་ལ་ཉམས་ལེན་གྱི་གནད་འགག་དེ་ཤེས་པ་བྱས་ནས། ཡང་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཉམས་ལེན་གྱི་གནད་འགག་ཤེས་པ་བྱས་ནས་འོ་དེ་བྱེད་དགོས་རེད་མ་གཏོགས། དེ་ག་ཚོད་ད་ཅིག་རྡོ་དང་ཤིང་སོགས་དེ་འདྲ་ཡང་མ་རེད་ད་ཡང་། རྡོ་དང་ཤིང་དེ་འདྲ་ཡིན་ན་དོ་བ་གི་གེ་ཡིན་མིན་འགྱོ་སོགས་བྱེད་ཡོད་རེད་བ་ད། བསམ་ཡང་དྲན་ཡང་གང་རྡོ་ལ་ག་ཚོད་ལབ་ཤག་ན་རྡོ་རྡོ་རོགས་ན་བདེ་གི་ཡོད་རེད་བ། དེ་འདྲའི་མ་ཡིན་པ་ཡང་ཁོ་རྣམ་དཔྱོད་ཀྱིས་ཤེས་པར་བྱས་ནས་འོ་དེ་ཉམས་ལེན་བྱེད་ཡོད་དགོས་ཡ་དེ་ཡང་གནད་འགག་ཅིག་རེད་འདུག་བ། བྱས་ཙང་འདི་ཟེར། བྱས་ཏེ་ད་དེ་འདྲའི་དགེ་སྦྱོང་གི་ཆོས་ཞེས་བྱས་ཡོངས་སུ་གྲགས་པའི་དགེ་སྦྱོང་རྣམས་ཀྱང་ལྷག་པར་ཉམས་སུ་བླང་དགོས་པའི་ཆོས་ཡིན། འོ་དེ་ཕྱིར་ད་གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་གིས། ད་ད་གིན་ཞུས་པ་ནང་ལྟར་རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་མི་རིགས་གནོད་བྱེད་དང་བཤེས་གཉེན་དམ་པ་ལྟ་བར་ཤོག་ད་འདི་གི་ནི་འདི་རེད། ད་གིན་གོང་དུ་ཞུས་པ་ནང་ལྟར་བྱས་ནས་རང་གིས་ཕར་ཕན་བཏགས་པའི་ཨ་ནི་རེ་བ་ཆེ་བ་གང་ཞིག་གིས། ཨ་ནི་ཚུར་ནི་རང་ལ་ཤིན་ཏུ་མི་རིགས་པའི་གནོད་པ་བྱས་པ་ཡིན་ན་ཡང་དེའི་དེ་ལ་ཡང་ཨ་ནི་ཕར་ཁོང་ཁྲོ་མ་བྱེད་པའི་ཆེད་ནི་བཤེས་གཉེན་ལ་འདུད་པ་ཞིག་བྱ། བཤེས་གཉེན་དམ་པ་ལྟ་བར་ཤོག་ཅེས་པའི་དོན་ནི་སྐྱེ་བོ་སེམས་ཅན་གང་ཞིག་ལ་བདག་གིས་སྔར་ཡང་ཡང་ཕར་ཕན་བཏགས་པའི་ཚུར་ལན་དུ། ཚུར་ཡང་ཕན་འདོགས་རྒྱུའི་རེ་བ་ཆེན་པོ་བྱས་པ་གང་ཞིག་གིས། རེད་བ་ད། ཕན་འདོགས་རྒྱུ་དེ་ལས་ལྡོག་སྟེ་ཤིན་ཏུ་མི་རིགས་པའི་ལོག་སྒྲུབ་ལ་སོགས་པ་བྱས་ཏེ་རང་གཞན་གཉིས་ཕུང་གི་དེ་ནི་གནོད་པ་ཆེན་པོ་ཅི་འདྲ་ཞིག་བྱས་ནའང་། ཨ་ནི་ཁྲོ་སེམས་ཀྱིས་གནོད་ལན་གནོད་པས་མི་བྱེད་པ་བཟོད་པ་དམ་པའི་སེམས་ཀྱིས་དེ་དག་ལ་མཛའ་བཤེས་དང་ཉེ་དུ་དམ་པར་བསྟེན་ནས་ཕན་བདེ་ལྷག་པར་སྒྲུབ་དགོས་པ་ལྟ་བར་ཤོག་ད་ག་ད་ཕར་ཕན་ཐོགས་བྱས་བཞག་པའི་སེམས་ཅན་གྱིས་ཚུར་ལོག་སྒྲུབ་ར་བ་བྱས་ནས་བྱས་སོང་ན་ཡང་ད་སྔར་ངེད་མ་ཕར་ག་ཚོད་ཁོ་ལ་ཕར་ཕན་བཏགས་ཡོད་རེད། ད་ད་ལྟ་ཚུར་ལོག་སྒྲུབ་བྱེད་དགོས་འདུག་ད་གཡུག་ཤོག་ཁོ་ཟ་བ་བྱས་ཁོ་ལ་ཕར་ངན་པ་ར་བ་དང་ཁྲོ་བ་ར་བ་དེ་འདྲ་རྩ་བ་ཉིད་མ་བྱས་པའི་བྱས་ནས་དེ་བས་བཟོད་པ་སྒོམ་ས་གི་གཞི་དང་སྙིང་རྗེ་སྐྱེ་ས་གི་ཡུལ་ཡིན་ཙམ་པ་བྱས་ནས་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་འདྲ་བྱེད་ཐུབ་པ་དེ་ཡོང་བ་ཤོག་ཟེར་བའི་སྨོན་ལམ་བཏབ་པ་རེད། དེ་ཡང་དེ་ནི་བཀའ་གདམས་པའི་དེ་ནི་དགེ་བཤེས་འཆད་ཁ་རེད་གསུངས། བཀའ་གདམས་པའི་དགེ་བཤེས་འཆད་ཁ་རེད་ཀྱི་ཕན་འདོགས་ལན་དུ་གནོད་བྱུང་ན་ཡ་ལན་སྙིང་རྗེ་ཆེན་པོ་སྒོམ་ཟེར། ཕན་འདོགས་ལན་དུ་གནོད་བྱུང་ན་ཕར་ཕན་ཐོགས་པ་ནི་ཕན་ཐོགས་པོ་ག་ཚོད་བྱེད་པ་ཡིན་ན་དེ་ལ་ཚུར་གནོད་སྐྱེལ་གྱི་འདུག་ན་ཁོ་ལན་ག་རེ་རྒྱག་དགོས་རེད་ཟེར་ན། ཁོ་སྙིང་རྗེ་ཆེན་པོ་རྒྱག་ཟེར། ད་ཁོ་ལན། ཁོ་ལན་སྙིང་རྗེ་ཆེན་པོ་རྒྱག་ཟེར། སྙིང་རྗེ་ཆེན་པོ་རྒྱག་ཟེར་ཁོ་ལན། ཡ་ལན་སྙིང་རྗེ་ཆེན་པོ་སྒོམ་ཞེས་གསུངས་འདུག་བ། ད་ནང་བཞིན་གྱི་རྒྱལ་སྲས་ཐོགས་མེད་བཟང་པོས། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། བྱམས་པའི་དབང་གིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཁོས་ཕར་ཡོན་ཏན་བརྗོད། རང་ཚུར་ག་ཚོད་སྡུག་པོ་ལབ་བྱས་ནས་མཚང་འབྲུ་སྐྱོན་འཛུགས་དེ་ནས་སྒྲོ་བཏགས་ག་ཚོད་ཚོད་བྱས་སོང་ན་ཕར་ཁོ་ལ་ཡོན་ཏན་བརྗོད་ན་ཨ་དཔེ་མི་སྲིད་པའི་ཡོན་ཏན་ཡག་པོ་འདུག་ཨ། རང་དང་ཡོན་ཏན་ཡག་པོ་འདུག་ཨ་ཟེར། ངས་ཀྱི་གནས་ཚུལ་གང་ག་འོ་འདུག་ཟེར་ཅན་གོ། སྐྱོན་མི་ལྟ་བར་ཡོན་ཏན་བརྗོད་དགོས་རེད། ཡོན་ཏན་བརྗོད་ན་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་བ། འོ་ད་ཡོན་ཏན་བརྗོད་ན་རྒྱལ་སྲས་ལག་ལེན་ཡིན། འོ་ད་རྒྱལ་སྲས་ཐོགས་མེད་བཟང་པོས་གསུངས་པ་སྟེ། བྱམས་པའི་དབང་གིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་པ་དང་། དབུ་མ་འཇུག་པ་ལས་ཀྱང་འདི་ནི་བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། ཕངས་དང་ལྷུང་བ་ལུགས་ངན་ཤེས་པ་ལ། མཁས་པར་གྱུར་པས་དེ་ཡི་འོག་ཏུ་ནི། ལྷ་མི་སྐྱེ་དང་སྡིག་པ་ཟད་པར་འགྱུར། ཨ་ནི་སྡིག་པ་ཟད་འགྲོ་གི་རེད་གསུངས་བཞག་ཞེས་གསུངས་པའི་དོན་དེ་ལ་གཅིག་པ་ཡིན་ཟེར་མཉམ་མེད་འདི་རེད། འོ་དེ་བྱས། ད་འདི་ནི་མདོར་ན་དངོས་སམ་བརྒྱུད་པ་ཡིས། ད་མདོར་བསྡུས་ན་དངོས་སམ་བརྒྱུད་པ་ཡིས། ཕན་བདེའི་མ་རྣམས་ཀུན་ལ་འབུལ། ད་མདོར་ན་དེ་ང་རང་ཚོ་ཉམས་ལེན་བྱེད་ཡག་དེ་མ་རེད། སེམས་ཅན་དེ་གྱད་ལ་དངོས་སུ་ཡིན་ན་རེད། བརྒྱུད་ནས་ཡིན་པ་ཡིན་ན་ཕན་དང་བདེ་བ་དེ་འགྲོ་བ་སེམས་ཅན་ལ་ཕར་འབུལ་ཐུབ་ཡག་མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་མ་རྒན་སེམས་ཅན་དེ་རྣམས་ཀྱི་ནི་སྡུག་བསྔལ་དེ་གྱད་ཐམས་ཅད་པའི་གསང་བའི་སྒོ་ནས་ཕར་དངོས་ཆུང་ཆུང་གི་སྒོ་ནས་སོ་སོ་ཚུར་སོ་སོ་གི་སྟེང་དུ་ཚུར་ལེན་ཐུབ་པ་ཅིག་དགོས་པ་རེད། དེ་ལ་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་དག་པ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་བཏང་བ་ནི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་གསུངས་པ་དེ་གི་ཉམས་ལེན་དེ་རེད། ད་བློ་སྦྱོང་གི་ཉམས་ལེན་གྱི་སྙིང་པོ་དེ་རེད། འོ་དེ་ནང་ལྟར་བྱས་ནས་གསང་བས་བདག་ལ་ལེན་པར་ཤོག་ཅེས་པའི་དོན་ནི། གོང་དུ་གང་བཤད་པ་དེ་དག་ཐམས་ཅད་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་པར་འཛིན་པ་ལ་དེ་ནི་ཡོན་ཏན་དུ་བལྟས་ནས་གཏོང་ལེན་གྱི་དམིགས་པ་བྱ་ཚུལ་ཡང་མདོར་བསྡུས་ན། མདོར་ན་ཟེར་བའི་རྩ་བ་རེད་བ། རང་ལ་ད་ལྟ་དངོས་སུ་ཡོད་པ་དང་ཡོད་པ་ཡི་སྒོ་ནས་པའི་བྱུང་བའི་ཕན་དང་བདེ་བ་གང་ཡོད་པ་ཐམས་ཅད་ཕར་ད་སོ་སོའི་ལུས་པའི་བདེ་བ་འདྲ་པོ་གང་ཡོད་པ་དེ། དེ་ནས་འཕྲལ་ཕུགས་ཀྱི་བདེ་བ་གང་ཡོད་པ་ཐམས་ཅད་ཕར་མ་རྣམས་ཀུན་ལ་ཕར་འབུལ་ཐུབ་ཡ་དང་། མ་ཡིན་ཏེ་ད་མ་རྒན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་རྒྱུ་མ་རུངས་པ་གནོད་པ་དང་ད་ག་ནང་བཞིན་གྱི་དེ་ནི། རྒྱུ་མ་རུངས་པ་དེ་ལས་བྱུང་བའི་འབྲས་བུ་སྡུག་བསྔལ་ཡོད་རེད་བ། དེ་གི་ཐམས་ཅད་གསང་བའི་དེ་ས་མངོན་ཆུང་ཆུང་གི་སྒོ་ནས་རང་རྒྱུད་ཀྱི་བདག་འཛིན་མ་རུངས་པ་ལ་གནོད་པའི་ཕྱིར་དུ་རང་གི་སྙིང་གའི་དཀྱིལ་དུ་ཚུར་ལེན་ཐུབ་པ་ཅིག་ཡོང་བར་ཤོག་ད་ལེན་དགོས་ཅེས་པའོ། འོ་ད་དེའི་དོན་ཡང་འདི་ནི། རྗེ་བློ་བཟང་ཆོས་རྒྱན་གྱིས། འོ་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། རེད་ད་ང་རང་ཚོ་གསོལ་བ་བཏབ་ཡ་དེ་རེད་བ། ད་བླ་མ་དཀོན་མཆོག་ལ་ཡང་གསོལ་བ་བཏབ་ནས་གསོལ་བ་བཏབ་དུས་ག་རེ་དགོས་རེད་ཟེར་ན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་པ་ད་ལྟ་བདག་ལ་སྨིན་པར་ཤོག་གསོལ་བ་བཏབ་རེད། དེ་ལ་སྨིན་ཐུབ་ཡ་གི་བྱིན་རླབས་གནང་རོགས་གྱིས། དཀོན་མཆོག་ལ་གསོལ་བ་བཏབ་དུས་གང་ན། ཨ་ནི་ང་རང་ཚོ་དཀོན་མཆོག་ལ་གསོལ་བ་བཏབ་དུས་ན་བ་མེད་པ་ཚ་བ་མེད་པ་བ་ཚེ་ཡོང་བ་ཤོག་ཟེར་གསོལ་བ་བཏབ་རེད་བ། བློ་སྦྱོང་ཉམས་ལེན་དངོས་གནས་དྲང་གནས་བྱེད་མཁན་ཚོ་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་སྟེང་ལ་ཚུར་ཡོང་ཐུབ་ཡ་སྒོམ་ཐུབ་ཡ་འཇོག་ཐུབ་ཡ་ཡོང་རོགས་བྱེད། བྱིན་རླབས་གནང་རོགས་བྱེད། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་བདེ་བ་དང་དགེ་བ་གང་ཡོད་པ་དེ་གི་དེ་གཞན་ལ་བཏང་བ་ཡིན། ཕར་བཏང་ནི་ཡིན། ཕར་བཏང་བ་ལ་བརྟེན་ནས་ག་རེ་ཡོང་དགོས་ཟེར་ན། འགྲོ་བ་སེམས་ཅན་དེ་རྣམས་ལ་ནི་བདེ་བ་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། སྡུག་བསྔལ་དང་བྲལ་བར་བྱིན་གྱིས་བརླབ་ཏུ་གསོལ། འོ་ད་འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་བྱས་ནས་ཨ་ནི་གསོལ་བ་བཏབ་པ་རེད། ཅེས་ཇི་སྐད་གསུངས་པ་ལྟར་རོ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ད་དེ་ཐམས་ཅད་ལ་ང་རང་ཚོ་གི་དེ་ནི་བས་བློ་སྦྱང་ཡ་དང་སེམས་ཅན་ལ་བས་དེ་ནི་བས་བདེ་བ་ཕར་སྟེར་ཡ་དང་སྡུག་བསྔལ་ཚུར་བླང་ཡ་དེ་གི་དེ་ཚང་མ་ད་དངོས་གནས་ཡིན་པས་ཟེར་དྲི་མཁན་བྱུང་སོང་ན། ཁྱོད་ལོ་དེ་ཡ་དེ་གང་ག་ཏན་ཏན་ཡིན་པས་ཟེར་ན། འདི་ག་ལ་ལ་ཟེར། རྩེད་མོ་ལ་ཡིན་ཙང་། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་ཟེར། ད་རྟོག་པའི་དྲི་མས་མ་སྦགས་ཅིག་དགོས་རེད་ཟེར་ཏེ། ད་ཁྱེད་རང་གིས་ལབ་བྱས་པ་དེ་གི་དེ་གང་ག་དངོས་གནས་དྲང་གནས་དགོས་རེད་ད། དེ་ག་ཟེར་འཇིག་རྟེན་ཆོས་བརྒྱད་དེ་བས་དྲི་མས་སྦགས་པ་ནང་བཞིན་འདྲ་ཆགས་ཆགས་དེ་འདྲ་བྱས་ཏེ་ཡང་མ་རེད་ད། ད་ངས་ཏན་ཏན་བྱེད་ཀྱི་ཡིན་ད་ཟེར་བྱས་ནས་འོ་ད། འོ་དེ་འདྲ་བྱས་ནས། ད་ཏན་ཏན་རེད་ཟེར་ན་ད་ཁོ་ས་ཡིག་རྒྱབ་ཤོག་ཟེར་ནས་རྒྱབ་ཐག་ཆོད་སུ་ཁོང་། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཅེས་པའི་དོན་ནི་གོང་དུ་བཤད་པའི་གི་རྒྱལ་སྲས་ཀྱི་སྤྱོད་པའི་ཉམས་ལེན་དེ་དག་ཀུན་ཀྱང་རང་ལ་རྙེད་པ་བྱུང་ན་དགའ། མ་བྱུང་ན་མི་དགའ། སྙན་གྲགས་བྱུང་ན་དགའ། མ་བྱུང་ན་མི་དགའ། བདེ་བ་བྱུང་ན་དགའ། མ་བྱུང་ན་མི་དགའ། བསྟོད་ར་བྱུང་ན་དགའ། སྨད་ར་བྱུང་ན་མི་དགའ་བ་དེ་ད་འཇིག་རྟེན་ཆོས་བརྒྱད་དེ་རེད། དེ་འདྲའི་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་རང་རྟོག་པའི་དྲི་མས་མ་སྦགས་ཤིང་ཟེར་ཏེ་དེ་དང་མ་འདྲེས་ཤིང་། ཕྱི་ནང་གི་ཆོས་ཀུན་ཟེར། ད་ཕྱི་དང་ནང་གི་ཆོས་ཀུན་བདེན་སྟོང་སྒྱུ་མ་ལྟ་བུར་ཤེས་པས། ང་ཚོ་ད་བློས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་དང་རང་མཚན་གྱིས་གྲུབ་པ། འཛིན་པའི་ཕྱིན་ཅི་ལོག་གི་ཞེན་པ་རྡུལ་ཙམ་ཡང་མེད་ཅིང་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས་ཚོགས་གཉིས་ཡོངས་སུ་རྫོགས་ཏེ་སྒྲིབ་གཉིས་བག་ཆགས་དང་བཅས་པ་འཆིང་བ་ཀུན་ནས་ཡོངས་སུ་གྲོལ་ཏེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོ་མྱུར་དུ་ཐོབ་པར་ཤོག་ཟེར་བྱས་པའི་སྨོན་ལམ་རེད། ཅེས་པའོ། དེ་ནས་བློ་སྦྱོང་ཚིག་བརྒྱད་མ་དེ། དེ་ནས་བུ་གསུམ་པ་དེ། ཅེས་པ། འདི་དག་ཅུང་ཟད་བགྱིས་པའི་རྣམ་དཀར་གྱིས། རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་། བཤེས་གཉེན་དམ་པས་རྟག་ཏུ་འཛིན་གྱུར་ནས། བླ་མེད་བྱང་ཆུབ་ཐོབ་པའི་རྒྱུར་གྱུར་ཅིག་ཅེས་པ་སྟེ། འདི་བཞིན་རང་ཉིད་མི་བརྗེད་པའི་ཟིན་ཐོ་ཙམ་དང་། སྐལ་མཉམ་གཞན་ལའང་ཕན་སེམས་སྙམ་པའི། འདི་ནི་ལྷག་བསམ་བཟང་པོས་ཤཱཀྱའི་དགེ་སྦྱོང་སྙོམས་ལས་པ་སེམས་མེད་དྲི་བཟང་འགྲོ་བ་ལ་དྲིན་རྒྱལ་དཔལ་བཟང་པོས་ཕྱི་ལོ་ 2017 ཟླ་བ་10པའི་ཚེས་5། བོད་ཟླ་8པའི་ཚེས་14ཉིན་ཐེ་ཝན་དགྲ་ནག་དགེ་འདུན་ལྷུན་གྲུབ་གླིང་དུ་སྔ་དྲོའི་དུས་གྲལ་གསོ་སྦྱོང་གི། འདི་ནི་གསོ་སྦྱོང་གྲོལ་མཚམས་སུ་མཇུག་རྫོགས་པར་བྱའོ། དགེ་ལེགས་འཕེལ་ཟེར་ཏེ་མཆན་འདྲ་པོ་དེ་སོ་སོའི་བརྗེད་ཐོ་འདྲ་པོ་ཅིག་བཀོད་ནས་རེད་བ། ད་གཙོ་བོ་དེ་ད་ལྟ་འདི་ནི་རྩ་བ་དེ་རེད། རྩ་བ་དེ་བ་ད་དེ་ཉམས་ལེན་ཡག་པོ་ཡོང་ཚུལ་ཡ་རེད། ཚང་མ་ལོག་གི་ད་སྨོན་ལམ་ཚུལ་བཞིན་རྒྱབ་བྱས་ནས། འོ་ད་དེ་རིང་འདི་ནི་ང་རང་ཚོ་བློ་སྦྱོང་གི་ཉམས་ལེན་འདི་ནི་དེ་ནི་བྱེད་སྟངས་ཀྱི་དེ་ནི་བློ་སྦྱོང་ཚིག་བརྒྱད་མའི་ད་འདི་གི་རྩ་བ་བྱས། ཨ་ནི་མཆན་འགྲེལ་བྱས། དེ་གི་ལུང་དང་ཁྲིད་ལ་སོགས་པའི་ད་གོ་ཆོད་པ་འདྲ་པོ་བྱས་ནས། འོ་ད་དེ་གི་ཉམས་ལེན་རྒྱུན་མ་ཆད་པ་དེ་འདྲ་ཕུལ་དུ་བྱུང་བ་ཧ་ཅང་གི་ད་དགའ་པོ་བྱུང་། ཞེ་དྲག་གི་སོ་སོའི་བསམ་བློ་འདྲ་པོ་ཡིན་བསམ། ད་ནི་ཅིག་སེམས་ལ་སྐྱིད་སྣང་འདྲ་པོ་རེ་ཡོང་གི་འདུག་ད་ཅིག་དབང་དང་དེ་ནས་ རྗེས་གནང་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཅིག་ཆོ་ག་རང་མ་འགྲིག་ཙང་ནས་སོ་སོ་རོགས་པ་བྱས་ནས་བཤད་ཡག་འདོད་ཞེ་དྲག་ཡོང་གི་འདུག་ད་སློབ་སྦྱོང་འདི་ཚོ་བྱེད་དུས་ང་རང་ཚོ་སྐད་ཆ་བཤད་པ་སོགས་རེ་བྱས་ནས་ཉམས་ལེན་དངོས་གནས་རྡོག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 ་དེ་འདི་རེད་འདུག་འདི་ཚོ་རེད་འདུག་དེ་འདྲ་ཡིན་པ་ཡང་ནི་ཚང་མ་ལོ་གང་ཐུབ་ཐུབ་ཡོད་ཐུབ་ནས་སློབ་སྦྱོང་ཉམས་ལེན་ཡང་ཇི་སྲིད་རིང་པོར་མ་ཐོགས་པའི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཨ་ནི་རིང་པོ་མི་ཐོགས་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པའི་ད་དེ་འདྲ་ཡིན་ན་ཨ་ནི་ངས་སྨོན་ལམ་རྒྱག་གི་ཡིན། ཚང་མ་ལ་སྨོན་ལམ་སྐྱོར་རོགས། ད་དེའི་གཞུག་དེ་ལ་ནི་སྐུ་བསང་ཕུལ་ནས་གསོལ་ཇ་བཞེས། ཨ་ནི་ད་ཚོ་ད་ཨ་ནི་ང་ཚོ་ཡང་ལོག་འགྲོ།